རག་ནར་ལོར་བྲོག་ད་ང་གཉིས་དེ་ཡར་འགྲོ་འདུག་ཟིག་དོ། རེད་མ་ཟད་ད་ང་ར་བ་ཟེར་ན་ཕིང་ཀྱོག་ཀྱོག་ཅིག་སྤྲད་ཡོད་མ་རེད་ལས་གང་ལྟར། ཕ་གིར་སླེབས་ནས་ཟེར་ཟེར་ས་ར་མཐོ་སློབ་མ་ཐོན་བར་དུ་ད་གང་ལྟར་བོད་གཞུང་ཟེར་གི་ཡོད་ནའི་འདྲ་གང་ལྟར་མ་ལྟར་བོད་ཁྱིམ་ཟེར་གི་ཡོད་ནའི་འདྲ་གང་ལྟར་དེའི་འགྲོ་སོང་བཏང་བྱས་གསོལ་འཇོག་བྱེད་དུས་ཙང་ག་དེ་འདྲས་ཀྱི་མི་ལ་ཡ་སོ་སོའི་རྒྱལ་ཁབ་མེད་འགྱོག་གི་གཞུང་ཅིག་གིས་དེ་འདྲས་ལྟ་རྟོག་བྱེད་ཐུབ་པ་དེ་དངོས་གནས་ཧང་སང་ཡ་རེད་བསམ་གི། ད་ང་ཚོ་ལོ་ཡར་སླེབས་འགྲོ་ད་ལོ་ཡར་སླེབས་འགྲོ་དགོས་ཙང་ཡིན་ན་རང་བཞིན་གྱིས་བོད་ལ་ཕར་ཅིག་འགྲོ་ཐུབ་པ་ཆོག་པ་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་འདུག་ད་ང་མི་གཅིག་གི་སེམས་ཀྱི་སེམས་ཚོར་རེད་དེ་ལས་ད་ནས་ལས་ཅིག་ང་ཚོ་བོད་ནང་ལོགས་ནས་ཁ་བྲལ་ཕ་མ་སྤུན་མཆེད་མ་ཐུག་བྱས་ད་ལོ་མང་པོ་འདུག་ལྷག་བསྡད་འགྱོག་དེ་འདྲས་ཀྱི་ཚང་མ་ལོག་ལ་ཡ་དེ་འདྲས་ཀྱི་བོད་ལ་འགྲོ་གི་གོ་སྐབས་ཅིག་རག་ན། ཏན་ཏན་ད་མི་མང་པོ་ཅིག་མིག་ཆུ་བཏང་གི་རེད། མི་མང་པོ་ཅིག་ནི་ངུ་ཤ་རྒྱག་མི་མང་པོ་ཅིག་ནི་དགའ་ཐག་ཆོད་རེད་བ། ར་ད་འདི་སོ་སོའི་ཕ་ཡུལ་ལ་ཡ་ཆགས་པའི་ཞེན་ཁོག་ཟེར་ནས་མི་འདུག་སོ་སོའི་ཕ་ཡུལ་ལ་ཡ་ཆགས་པའི་སེམས་པ་དེ་འདི་རེད་བ། སོ་སོའི་ཕ་ཡུལ་དེ་ག་འདྲ་ག་རེ་མོ་ག་རེ་བྱས་ཡོད་ནའི་ལས་སོ་སོའི་ཕ་ཡུལ་གྱི་ས་ཆའི་ཚབ་དེ་ང་ཚོ་ཕྱི་ལོགས་ཀྱི་ལུང་པ་ག་འདྲ་ཅིག་ལ་བསྡད་ནའི་ལས་དེ་ས་ཆ་དེ་ཟིན་ཐུབ་ཀྱི་མི་འདུག་བ། 2012ལོ་ལ་ཡ་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་དུས་ཙང་ཀ་རྒྱལ་བ་རིན་པོ་ཆེ་གི་ཕྱག་ནས་འཇུ་བ་རང་སྐྱོང་གི་པར་ཅིག་ཡོད་རེད། ངས་དེ་རང་དེ་ངས་བརྙན་ཐུང་ཐད་གཏོང་ཆ་ཚང་བལྟས་ནས་དེ་ལ་ལབ་ཡིན། དེ་ལྟ་ཁོང་ཚོ་ཕ་གིའི་ལས་ཀ་བྱེད་མཁན་མི་གཅིག་ལ་ཡ་འབྱོར་ཤག་ད་ངས་ཁོ་རང་ཚོ་ལ་ཞུས་པ་ཡིན། གལ་སྲིད་སྐད་ཆ་དྲང་པོ་དྲང་བཞག་བཤད་བྱས་བྱས་ནས་དོན་དག་དེ་ལ་ཡ་ལམ་ཁ་ཞིག་མེད་པ་ཡིན་པ་ཡིན་ན་ངའི་ནོར་འཁྲུལ་མ་རེད། ང་ཚོ་ལ་ཡ་ལྐོག་ལྐོག་སུད་སུད་བྱས་སྦས་སྦས་ཐག་ཐག་བྱས་ཏེ་ནི་རྐང་གཅིག་མེད་ཟེར་དུས་ཙང་ཀ་གལ་སྲིད་ཁོང་ཚོས་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་སྐོར་ནས་ཏོག་ཙམ་དྲིས་པ་ན་སོ་སོས་ཤེས་དགོས་ན་དྲང་པོ་ཕར་བཤད་བཞག་ཤོག་ད་ཁོང་ཚོ་ལ་ཡ་གནས་ཚུལ་དྲང་པོ་ཞིག་ཕ་གིར་འབྱོར་རོགས་པ། བུ་མོ་ཆུང་ཆུང་དེ་འདྲ་སླེབས་སོང་། ད་ཕལ་ཆེར་ལོ་ལྔ་དྲུག་བདུན་དེ་འདྲ་མིན་འགྲོ། ཕྱུ་པ་སྙིང་རྗེ་པོ་ཞུ་དེ་འདྲ་གོན་ཤག་འོ་ད་གཅིག་བརྒྱབ་སོང་རྒྱ་སྐད། རྒྱ་སྐད་རྐྱང་རྐྱང་། རྒྱ་སྐད་རྐྱང་རྐྱང་བརྒྱབ་སོང་། བོད་སྐད་ཞིག་ད་རྒྱག་གི་མི་འདུག་བ། བོད་ནང་ལོགས་སྐད་ཡིག་གནས་སྟངས་ཛ་དྲག་རེད། སྐད་ཡིག་གནས་སྟངས་ཛ་དྲག་ད། ད་ལྟ་ཅིག་ག་རེ་ཅིག་མཐོ་རིམ་སློབ་གྲྭ་ལ་ཡ་བོད་ཀྱི་སྐད་ཡིག་གི་ཡིག་ཚད་བཏང་མ་དགོས་ཡ་བཟོ་བ་དང་བཏང་བའི་ནས་ལས་བོད་ཀྱི་སྐད་ཡིག་གི་ཡིག་ཚད་དེ་ལ་བྱུང་བའི་བརྒྱ་ཆ་དེ་ཡར་སློབ་གྲྭ་མཐོ་རུ་འཛུལ་ཡ་ལ་ཡ་དེ་ཁྱད་པར་བཟོ་མེད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་དེ་རྩ་འགོག་དེ་བཏང་ཚར་སོང་ན་ཨ་ནི་ང་ཚོ་སྒྲུང་རྫོགས་རེད། སྒྲུང་རྫོགས་རེད། སྤོ་ལགས་རྨོ་ལགས་སྒྲུང་བཤད་མ་བཤད་ཡོད་མ་རེད། ང་ཚོ་སྒྲུང་རྫོགས་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་རིག་གཞུང་སྲུང་སྐྱོབ་བྱེད་ས་ཞིག་འདུག་བོད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། ད་བོད་ནང་ལོགས་ཁག་མེད་པ་ཆགས་ཤག་དེ་དཔེ་ང་ཚོས་འཁྲབ་སྟོན་འཁྲབ་པ་ཙམ་རེད་མ་གཏོགས་ཅིག་ཁ་ཡོད་ལག་ཡོད་ལ་ཡ་མུ་གེ་མ་རྩ་བ་ལ་མ་འཛུལ་བྱས་བྱས་རྩ་བ་འཇུ་རྩིས་བྱེད་མཁན་མི་འདུག་ཨ། སྤོ་ལགས་རྨོ་ལགས་དེ་འདྲས་ཀྱིས་ང་རང་ཚོའི་ཕོ་གསར་མོ་གསར་ལ་ཡ་ཆང་ཨ་རག་སྤྱན་འབུལ་དུ་ལ་ཁོ་ཚོས་དགའ་སྣང་བྱེད་ཡ་དེ། སྤོ་ལགས་རྨོ་ལགས་ལ་ཁྱད་པར་ཡོད་མ་རེད་པ། ར་སྤོ་ལགས་རྨོ་ལགས་ཁ་ཐོར་དེ་ནས་འགྲོ་བཞག་རེད་པ། ད་ཡིན་ནའི་ལས་བསམ་བློ་གཞན་པའི་ཆ་ནས་བཏང་བ་ཡིན་ན་དེ་མི་རིགས་ལ་ཡ་ཁྱད་པར་བཟོ་དགོས། མི་རིགས་ལ། ང་འདུག་བྱས་བྱས་སོ་སོས་སོ་སོ་ག་རེ་བཅུན་མ་ཐུབ་བྱས་སོ་སོས་སོ་སོ་ལ་བདག་པོ་རྒྱག་མ་ཐུབ་བྱས་ང་ཚོ་འདུག་ཤི་བསྡད་པ་ཡིན་པས་ན་ད་ག་ཤི་ཕྱིན་པས་ན་ང་ཚོ་ཕངས་པོ་རེད་པ་ད། ང་ཚོ་ལ་ཡ་གང་ལྟར་ཕ་གི་ས་ཕ་གི་སྒང་ལ་ཡ་ཁོ་གང་ལྟར་རང་དབང་ཅིག་ཐོབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ་ག་རེ་ཡིན་ནའི་མིན་ནའི་བོད་པའི་མི་ས་འདིའི་སྒང་ལ་ཡ་རྐང་པ་བཙུགས་བྱས་བསྡད་མཁན་གྱི་མི་དེ་ག་ཚོད་མང་བྱུང་པ་ཡིན་ནའི་ལས་དེ་ཚོས་ང་ཚོ་ལ་ཡ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་རེད་པ། དུས་ཚོད་རིང་པོ་བསྡད་ན་སེམས་ལ་ཡ་འདི་ཞེ་དྲག་མི་འདུག་སེམས་ལ་འདི་མི་འདུག་ག་རེ། སེམས་པ་བུ་སུ་ཐོབ་བཞག་གི། ད་གང་འཚམ་དུ་ད་ཨ་ཙི་ད་ཕར་ལོག་ན་དགའ་ས་རེད་བསམ་པའི་བསམ་བློ་འདི་འདྲ་རང་བཞིན་སླེབས་ཀྱི། ད་དེ་ཁོ་ཁོར་ཡུག་གི་གནས་སྟངས་རེད་པ། ད་ཁོར་ཡུག་གནས་སྟངས་དེ་མ་གཏིང་རིང་པོ་འགྲོ་མ་དགོས་བྱས། ཁོ་ནང་ལོགས་ལ་ཡ་མ་དགའ་བོ་བྱེད་མཁན་ཡོད་རེད། ཡང་ཁ་ཅིག་ལ་ཡ་དགའ་མོས་ཞེ་དྲག་བྱེད་མཁན་ཡོད་རེད། ད་དེ་མིའི་འགྲོ་སྟངས་རེད། སྤྱི་ཚོགས་ཀྱི་འགྲོ་སྟངས་རེད། ད་དེ་ནས་ཐར་ས་ཡོད་མ་རེད། ད་དེ་ནས་ཐར་དགོས་བྱུང་ན་ཡག་ཤོས་འོ་ད། ནང་ལ་ཡ་མགོ་བཏུམ་རྒྱབ་ར་འཇམ་ཐིག་རེད་དེ། སྐྱེས་ཡོད་ད་ཤི་ཡོད་ད་ཧ་མ་གོ་ཡོད་མིན་ན་ཨ་ནི་ཧ་གོ་ར་གོ་མ་རེད་པ། ཨོ། ཧེ་ལོ། གཏམ་འདྲི་ད། སྐུ་གཟུགས་བདེ་པོ། བདེ་པོ། ཡག་པོ་མཐོང་དེ། ཡ། སྐད་ཡག་པོ་གོ་དེ། ཨོ་ཡག་པོ་གོ་འདུག་ཆེན་པོ། སྣང་དག་ང་རང་ད་ལྟ་ཁེ་ན་ཌ་ལ་ཡོད་པས། ང་དེ་ཊོ་རོན་ཊོ་དེ་བསྡད་པ་ཡིན། ཨ་ལེ་ཨང་ད་ཊོ་རོན་ཊོ་ཡིན་ཤག་ཊོ་རོན་ཊོ་གི་གཞིས་ཆགས། ཨོ་དེ། ད་བོད་པ་མང་ཤོས་ཆགས་བསྡད་ཀྱི་ཡོད་རེད་པ། ཨ་ལེ་ཨོ། དེ་སྔོན་ང་ཚོ་ཕལ་ཆེར་2024ཡིན་པ་ཡོད། ང་ཕར་རེད། ཡུ་རོབ་ཁུལ་ལ་ཡོད་པའི་སྐབས་སུ་ཇོ་ལགས་མཉམ་དུ་ཅིག་བཀའ་མོལ་ཞུ་ཡས་བྱུང་ན་ཟེར་བྱས་ང་ཚོ་གྲོས་བསྡུར་རེད། འགྲོ་བའི་བྱུང་ས་ཡང་ཞུ་སྒོ་ཅིག་དུས་ཚོད་ཀྱི་ཆ་ནས་རེད་ས་གནས་ཀྱི་ཐོག་ནས་མ་འགྲིག་པ་བྱས། ད་དེ་རིང་ལྷོད་ལྷོད་བྱས་ལྷོད་ལྷོད་བྱས་ཇོ་ལགས་མཉམ་དུ་བཀའ་མོལ་ཞུ་ཡས་གོ་སྐབས་བྱུང་བ་དགའ་པོ་བྱུང་སོང་། ཨོ་ཡིན་ཡིན། ཇོ་ལགས་ཀྱི་ཡང་དབུ་སྐྲ་དེ་ཡང་རྫིག་པོ་ཞིག་འདུག་ད་དེ། དེ་ཟེར་ཡས་བྱུང་ན་ཝའི་ཀིང་སི་གི་དེ་ཡོད་པ་ག་ས། རེག་ནར་ལོད་བྲོག་རེག་ནར་ལོད་བྲོག་ད་ང་གཉིས་དེ་སྤུན་ཀྱག་འགྲོ་འདུག་ཟིག་འདུག་ཨོ། བྱས་ཙང་ངས་ཁོའི་སྐྲ་ལ་ཡ་དེ་རེད། ལན་དུ་བྱེད་ཁུལ་རེད། ད་ནས་སྐྲ་དེ་འདྲས་བཟོས་ན་ཡ་འགྲོ་སོང་ཨོ་སུ་ད་དེ་མགྱོགས་པོ་སྐྱེ་གི་འདུག་ཨ་ནི་ཡང་ཉི་མ་ཉི་མ་འགྲོ་རོགས་མ་གི་སྐྲ་བཞག་ག་རེད་རེད། ད་འདི་རེད་པས། རེག་ནར་རང་ནས་ཅིག་ལན་འདེབས་བྱས་པ་འདྲ་ཞིག་རེད་པས། སེམས་ཤུགས་འཕར་བ་འདྲ་ཞིག་རེད་རེད། ག་ཡ་ཁོ་དམིགས་བསལ་ག་རེ་རེག་ནར་ནས་སེམས་ཤུགས་ལེན་དགོས་ཡ་རྒྱུ་མཚན་འདྲ་ག་རེ། ད་འདི་རྒྱུ་མཚན་ཟེར་ནས་ལས། ད་འདི་མི་ཐོག་ཚོ་འདི་འདུག་ཨ་ཡ། མི་ངར་མ་བྱས། ཨ་ནི་གང་ཞིག་ཁོ་ཚོས་སྐྲ་འདི་འདྲས་བཞག་འགྱོ་མི་ཐོག་ཚོ་ངས་འདི་ཞུ་མཐོང་གི་ཡ་ག་རེ་ཕོ་ཉམས་རེད་ཟེར་གི་མ་རེད་པས། ཨོ། བྱས་ཙང་ངས་ད་ཁོ་ཚོ་ང་ལ་མགོ་ལ་སྐྲ་ནི་ཡག་པོ་ཡོད། དེ་འདྲ་བཟོས་བཞག་ན་ག་འདྲས་བྱུང་ན་བསམ་བྱུང་ཨ། རེད་རེད། གཅིག་བཟོས་བཞག་ན་ད་མི་ཁ་ཤས་མིག་ནང་ལ་ད་བོད་པའི་སྤྱི་ཚོགས་ནང་ཕྱིན་ན་ད་མི་དེ་ཁྲེབ་ཏོ་ལུས་འདྲ་བོ་ཞིག་འདུག་བསམ། ད་ཡང་ང་དོ་ཨ་དེ་འཇར་མ་ནི་ལ་བསྡད་དུས་ཙང་ག་ཅིག་མགོ་སེར་པོའི་མི་སེར་དེ་འདྲས་ད་ཨ་ན་ཅིག་ལས་ཀ་ཆེད་དུ་མི་ཡོང་ཉེར་དེ་འདྲས་ཀྱིས་ཨ་རང་སྐྲ་ཡག་པོ་འདུག་ཟེར་ཡིན་དེ་རེད་དོ། སྐྲ་བཟོ་ལྟ་ཡག་པོ་འདུག་ཟེར་ཡིན་དེ་རེད་མི་འདུག་ཨ་ནི་ཁ་ཤས་ཡོད་དོ་སྐྲ་དེ་ད་དེ་གཡུ་དེ་ལེན་པོ་ཞེ་པོ་འདུག་ཟེར་ཡིན་དེ་རེད་དོ། ཨ་ནི་ཡང་བུ་མོ་དུ་མ་སོང་ན་ཧང་གོ་ཏིང་གི་ཙོག་ཙོག་ཞིག་ཁོང་དེ་ད། དེ་མཚན་འདིར་རེད། ད་ལྟ་རང་འདི་བྱེད་དགོས་རེད་པས། རི་ཀོར་ཌིང་བྱེད་དགོས་པས། ཡ་ཡ། བྱེད་དགོས་མ་རེད་པ། བྱེད་དགོས་རེད་ད། ལབ་དགོས་རེད་པ། འོ་ཡ་བྱུང་ང་ནི། ཇོ་ལགས་སྔོན་མ་དེ་འདྲ་ཡར་མར་ཕྱག་ལས་ལ་ཕེབས་པའི་སྐབས་སུ་དེ་འདྲ་རེག་ནར་ལོད་བྲོག་འདྲ་བོ་འདུག་ཅེས་ཀྱི་གསུང་ཡིན་འདི་བྱུང་ཡོད་ན། ཨོ་རག་ནར་ལོད་བྲོག་འདྲ་བོ་འདུག་ཟེར་ཡིན་མི་འདུག་ད་ཡིན་ནའི་ལས་ང་འདི་ག་རེ་ཡོད་འདི་བ། ཇོ་ནི་ཌེབ། ཨོ། ད་དེ་ངས་ངོ་དེབ་ནང་ལ་ཅིག་བྲིས་ཡིན་བསམ་སོང་ད། ད་ང་ལེགས་ཆེ་ཟེར་ལ་ག་རེ་དེ་ཕྱི་ལོགས་མི་འདྲ་མ་འདྲ་དེ་འདྲ་ཡོང་གི་རེད་པ། ཉིན་གཅིག་འོ་དེ་འདྲ་ཞིག་ལ། པཱ་ལགས་གཅིག་གི་བུ་མོ་ཆུང་ཆུང་ཞིག་འདུག་ཨ་ནི་ང་ལེགས་ཆེ་དེ་སླེབས་དུས་ཙང་ག་བུ་མོ་ཆུང་ཆུང་དེ་པཱ་ལགས་དེ་ལ་ཅིག་ལབ་བསྡད་ཀྱི་ཡ་བཟོས་ཐོག་ནས་ད་ང་ད་ཨིན་ཇི་རྒྱག་དགོས་ལ་དུས་དུས། ཨ་ནི་བུ་མོ་དེ་ག་རེ་ལབ་གི་ཡོད་དེ་པཱ་ལགས་དེ་ལབ་འདུག་ཨ་ནི་པཱ་ལགས་དེ་ཚུར་སྐད་བསྒྱུར། ཨིན་ཇི་སྐད་ལ་ཚུར་སྐད་བསྒྱུར་བྱས་ནི་ང་ལ་འོ་དེ་འདྲ་ལབ་སོང་། བུ་མོ་དེ་ཇོ་ནི་ཌེབ་འདྲ་བོ་འདུག་ཟེར་གི་འདུག་ད་ས། ངས་ད་ངོ་ཚ་གི་རེད་ད་ང་ཚོ་ཡིན་ན་ཨ་ནི་བྱེད་སྟངས་མ་ཤེས་བྱེད་མི་འདུག་ངས་ད་སེ་ཐུགས་རྗེ་གནང་ཟེར་ལབ་ཤག་ཡིན། ད་དུས་ང་འདི་རྫིག་མ་རྫིག་སྐད་ཆ་མ་རེད། ད་དུས་ངས་ལག་པ་ལ་ཕྲེང་བ་འདྲ་བོ་འདྲ་གོན། ཨ་ནི་དོ་ཧ་འདྲ་དམར་པོ་འདྲ་བཏགས། ཨམ་ཅོག་འདི་འདྲ་བཏགས། འདི་འདྲ་བྱས་ཙང་ག་རེ་འདི་ཇོ་ནི་ཌེབ་ཟེར་འདི་སེམས་ཅན་འདི་འདི་འདྲ་བཏགས་ཡག་དགའ་རུ་ཤོག་བས་ཅན་འོ་དེ་འདྲ་ཅིག་མཐོང་དེ་འདྲ་ལབ་མི་འགྲོ། ཨ་ནི་འོ་ལབ་མྱོང་ཡོད། ད་ཁོ་འདི་ང་ཁོ་ཆགས་མ་རེད། ད་ཁོ་ལ་ད་ང་ཏོག་ཙམ་བརྩི་གི་རེད། ཨ་ཙམ་ཙམ། བྱས་ནས་དེང་གི་ག་རེ་ཟ་མིག་དཔེ་ལྟ་ས་འགྲོ་དེ་རེག་ནར་ལོད་བྲོག་ཆགས་ཡོད་ར། དེའི་དབུ་སྐྲ་དེ། ད་དེ་འདིར་ད་ངས་དེ་ཝའི་ཀིང་ལ་དེ་ཁོ་ལེའུ་མང་པོ་འདུག་བ་ལྟད་མོ། རེད། ད་དུས་ཚོད་ངས་དེ་ག་ཆ་ཚང་བལྟས་ཡིན་པ་ཡ། ད་ངས་དེའི་གོང་དུ་ངས་སྐྲ་དེ་འདྲའི་བཟོ་ལྟ་དེ་འདྲའི་བཞག་རྒྱུ་དེ་འདྲ་མཐོང་མྱོང་མེད། ཨ་ནི་དེ་ལྟད་མོ་ཅིག་བལྟས་མ་ལྟད་མོ་དེ་འདྲ་ཡག་ཞིག་འདུག་ར། ད་གསལ་རེ་གཏུབ་རེ་རྒྱག་ཉག་རེད་དོ། ཨ་ནི་དེ་ག་དེ་ནས་ང་ལྟད་མོ་དེ་འདྲ་ལྟ་དགའ་བའི་ལྟས་སུ་རྙིང་པ་འདྲ་བོ་བྱས་རོ། ཨ་ནི་ཅིག་དུག་ལོག་སྤྱི་ཚོགས་རྙིང་པའི་དུག་ལོག་གོན་དེ་ཡིན་ར་བོ་དེ་འདྲ་ད་ཨ་ནི་དེ་འདྲ་ལྟ་ཞོན་ཆོས་གསལ་རེ་གཏུབ་རེ་མཛད་དེ་འདྲ་ཡོད་བ། Game of Thrones གཟིགས་མྱོང་ངས། Game of Thrones དུ་བལྟས་ཡིན་ན་འདི་ནང་ལོགས་ལ་ཡ་སྐྲ་དཔེ་ལྟ་ས་ར་བ་ཅེས་མི་འདུག་ད། ཨོ། ང་ཁྱེད་ཚ་ང་སྔོན་མ་འདི་དངོས་གནས་ཁྱེད་ཚོ་རེ་ཞིག་འདི་ངས་མང་པོ་ཞུས་མྱོང་། ད་ཇོ་ལགས་ང་ཚོ་བོད་ནས་སླེབས་པ་གཅིག་པ་ཆགས་བསྡད་ཀྱི་ཡོད་རེད་བ། ར་ར། ང་ཡ་བོད་ལ་ཡོད་པའི་སྐབས་སུ་ངའི་བརྩེ་བ་ཆེ་ཤོས་འདི་རྨོ་ལགས་ཆགས་ཀྱི་ཡོད་རེད། རྨོ་ལགས་བྱས་ཨ་ནི་མཇུག་མ་ཕར་བོད་ལ་ཅིག་འགྲོ་གི་ཡིན་ཟེར་ཅེས་ལབ་དུས་ཅིག་དེ་འདྲའི་རང་བཙན་དང་དེ་འདྲའི་སྐད་ཆ་ཟེར་ཡོད་མ་རེད། རྨོ་ལགས་ཐུག་ག་འགྲོ་གི་ཡིན་ཟེར་ཅེས་ཅིག་ཡོད་རེད་བ། རེད་རེད། བྱས་ནས་ལས་གཞུག་གུ་རྨོ་ལགས་གཤེགས་དུས་ཅིག་ཚོར་སྣང་ཟེར་མི་འདུག་ཨ། ཅིག་ཞུ་སྐྱོ་སྣང་ཟེར་མི་འདུག་གཞུག་གུ་ང་Games of Thrones ལྟ་བའི་སྐབས་སུ་ང་ཚོ་དེ་འདྲ་སི་ཛན་དང་པོ་འདི་ནང་ལོགས་ལ་འདི་ཡོད་པ། མཐའ་མའི་ལེའུ་མཐའ་མ་འདི་ལ་ལོར་ཌི་སི་ཊརཀ་མཇིང་པ་གཏུབ་བྱས་བསད་ཡས་བྱོས་པ། ཨ་མ་དེ་དུས་སེམས་པ་ཞུ་སྐྱོ་བྱེད་བྱས་པ་དེ་འཛིན་གྲྭ་ཡོད་པ་དེ་ངུ་ཡས་དེ་སེམས་གཏིང་ནས་པ་དེ་ཅིག་ངུ་ཡས་བྱོས་ར་འདི་འདྲ་ཡོང་གི་འདུག་མཚམས་མཚམས། རེད་རེད། ད་ང་ཡང་ལྟད་མོ་དེ་འདྲ་དགའ་བོ་ཡོད། ཕལ་ཆེར་ཤོ་གུན་ནས་གཟིགས་ཡོད་ཀྱི་རེད། ཤོ་གུན་གཟིགས་ཡས་བྱུང་ཡོད་ན། ཨོ་དེ་བལྟས་ཡོད་ས་མ་རེད། ཤོ་གུན་ཅིག་གཟིགས་གནང་ན་ཡག་པོ་རེད། ཌིས་ནི་ནང་ཡོད་རེད། དེ་འདྲ་ཤོ་གུན་གྱི་དེ་འདྲ་དེ་ནང་ལོགས་ལ་མི་སྣ་གཙོ་བོ་ཅིག་ཡོད་རེད་བ། ན་ཏོ་ར་ན་ག་སྔོན་མ་དེ་འདྲ་ང་ཚོ་གི་སྐུ་ངོ་རྒྱ་ལོ་དོན་གྲུབ་ལ་གཤེགས་ས་ད། སྐུ་ངོ་རྒྱ་ལོ་དོན་གྲུབ་སྔོན་མ་གཞོན་པའི་སྐབས་སུ་དེ་དུས་གློག་བརྙན་དེ་ཐོན་ཡོད་མ་རེད། དེབ་རང་ཐོན་ཡོད་རེད་བ། སྐུ་ངོ་རྒྱ་ལོ་དོན་གྲུབ་སྔོན་མ་གཞོན་གཞོན་སྐབས་སུ་མང་པོ་གི་མིང་འདོགས་འགྲོ་དེ་ཏོ་ར་ན་ག་ཟེར་བྱས། ཤོ་གུན་གྱི་དེ་འདྲ་འདི་རེད། འདི་ནང་ལོགས་ལ་ད་མི་སྣ་གཙོ་བོ་ཅིག་ཡོད་རེད་བ། རེད་རེད། ཤོ་གུན་འདི་ཇ་པན་གྱི་ཁོ་རང་ཚོས་ཀྱི་ད་ཡང་ད་ང་ཚོའི་Games of Thrones Vikings འདི་ནང་བཞིན་ཡང་ཇ་པན་གྱི་ཅིག་བཟོས་འདུག་ཨ་ལས་ཨང་། ཌིས་ནི་ནང་ལོགས། ཡ་དེ་གི་ཇོ་ལགས་དེ་རིང་ལྷོད་ལྷོད་བྱས་ཡང་ང་ཚོ་བཀའ་མོལ་ཞུ་ཡའི་གོ་སྐབས་བྱུང་བ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཉེ་ཆར་ངས་འབྲེལ་བ་བྱས་ཏེ་སྔོན་མ་ནས་ང་ཇོ་ལགས་མཉམ་དུ་ཅིག་བཀའ་མོལ་ཞུ་ཡས་བྱུང་སོང་ན་ཞེས་ཡང་སེ་བསམ་བསྡད་ཀྱི་ཡོད། ག་རེ་ཟེར་ན་གཅིག་ནས་ཇོ་ལགས་སོ་སོའི་བཀའ་མོལ་གནང་སྟངས་དེ་སྙན་པོ་ཞིག་འདུག་ར། འདི་ནང་ལོགས་ནས་བཀའ་མོལ་མང་པོ་ཅིག་ཡང་ཅིག་སེམས་ལ་ཟུག་པོ་འདྲ་བྱུང་གི་འདུག་ཅིག་མང་པོ་ཅིག་ཡང་བཀའ་མོལ་ཉན་བསྡད་པའི་སྐབས་སུ་ཐང་ཆད་མཁན་འདྲ་བྱུང་གི་འདུག་ཇོ་ལགས་དེ་ཡང་བཀའ་མོལ་དོན་དག་ཡོད་པ་བྱས་ནས་གསུང་སྟངས་དེ་སྙན་པོ་བྱས་ང་རང་སྔོན་མ་ནས་ཅིག་མཇུག་མ་ཇོ་ལགས་མཉམ་དུ་བཀའ་མོལ་ཞུ་དགོས་བསམ་བསམ་འདྲ་ཅིག་ཡང་སེ་ཡོང་གི་ཡོད། རེད་རེད། འདི་སྒང་ལ་ཉེ་ཆར་དེ་འདྲ་ཇོ་ལགས་བོད་ལ་ཕར་ཕེབས། ཨ་ནི་འདི་གི་གནས་ཚུལ་རེད། མྱོང་ཚོར་མང་པོ་ཅིག་དེ་འདྲ་ངོ་དེབ་ནང་ལ་བཞག་འདུག་ཐད་གཏོང་འདྲ་ཅིག་རེད་རེད། དེ་ང་རང་ཆ་ཚང་ཉན་བྱུང་སོང་། སོང་ཙང་ཁ་སང་འབྲེལ་བ་ཞུས་དེ་འདི་ཡིན། དེ་འདྲ་འདི་གཙོ་བོ་བོད་ནང་ལ་ཕེབས་པའི་མྱོང་ཚོར་ཕེབས་སྟངས། ད་ང་ཚོ་མང་པོ་ཅིག་རྨི་ལམ་ད་ག་རང་ཆགས་བསྡད་ཡོད་རེད་བ། ད་ང་ཡིན་པ་ཡིན་ན་བོད་ནས་སླེབས་ཀྱི་ཡོད་རེད། ད་ག་དུས་ནས་རྨི་ལམ་འགྲོ་དེ་ཅིག་ད་ཕར་བོད་ལ་ཅིག་འགྲོ་ཆོག་ག་བསམ་ཡིན་ནའི་ཡང་སེམས་ནང་ལོགས་ལ་ག་དུས་ནས་ཡང་ཅིག་ཁོ་གནས་ཚུལ་དངོས་གནས་ཡིན་ནའི་མིན་ནའི་ཅིག་ཞེད་དེ་བྱུང་གི་ཡོད་རེད་བ། ད་ག་འདྲས་འགྲོ་དགོས་རེད། ཅིག་བྱེད་མ་ཡོང་ངས་བསམ་བསམ་འགྲོ་བྱོས་རེད་བ། དེ་འདྲས་ཀྱི་ཐོག་ནས་དེའི་སྐོར་ལ་གླེང་མོལ་ཅིག་བྱེད་ཐུབ་ན་རེད་བ། དེ་ཅིག་བྱས་ཨ་ནི་ཡང་སྤྱིར་བཏང་གི་ཇོ་ལགས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་སྐོར་ལ་ནམ་རྒྱུན་ནས་དཔྱད་བརྗོད་འདྲ་ཞིག་གནང་བསྡད་ཀྱི་ཡོད་རེད། ཡང་དེ་འདྲའི་ཐོག་ནས་ཡང་ཡས་མ་ཟེར་བ། མ་རེད། རེད་ད། རེད་ད་དེ་ཚོ་ག་རེ། ཅིག་སྤྱི་ཚོགས་ལ་ཡ་ཅིག་ནུས་པ་ཐོན་པར་བཤད་ཐུབ་འགྲོ་ཡོད་ནའི་མེད་ནའི་ད་རང་གི་དྲི་བ་ག་རེ་བཏང་དེ་ལ་དཔག་པའི་ད་ངའི་བསམ་ཚུལ་རེ་བཤད་ཡོད་ན་ཡིན་དེ་ཡིན། ལགས་འོང་། རེད། དེ་གི་ཐོག་མར་ང་ཚོ་མ་གཞི་ནས་དེང་སང་ཇོ་ལགས་སོ་སོ་འཇར་མ་ནི་ལ་ག་རེ་ཞིག་གནང་གི་ཡོད་རེད། ག་རེ་གནང་ཞུ་ཅིག་དུས་ཚོད་བཏང་ཡ་དང་ཅིག་སོ་སོའི་གི་ཅིག་བསམ་བློའི་ནུས་པ་ཤུགས་ཆེ་ཤོས་བཏང་ཡ་ཅིག་ཡོད་རེད་བ། ད་བསམ་བློའི་ནུས་པ་ཤུགས་ཆེ་ཤོས་བཏང་ཡ་དེ་ད་སྤྱིར་བཏང་ཁོ་ལས་ཀ་དེ་བྱེད་དགོས་འདུག་བ། ད་ཅི་ང་ལས་ཀ་དེ་ཞེ་དྲག་བྱེད་སྙིང་བྲོ་གི་མི་འདུག་བ། སེམས་ཚེ་ལས་ཀ་བྱེད་དགོས་རེད། ཨ་ནི་དེ་འདྲའི་ལས་ཀ་ཆུ་ཚོད་8་ནས་བྱེད་དགོས་རེད། ཨ་ནི་ད་དེ་རྗེས་ལ་དུས་ཚོད་སྟོང་པ་ཡོད་འགྱོ་ད་མང་ཆེ་ཆེ་ང་འདི་ལ་འགྲོ་དགོས་རེད། དེ་ཇ་རྒྱག་ག་ད་ངས་གཙོ་བོ་དེ་ང་ཇ་རྒྱག་ག་འགྲོ་བ་དགའ་པོ་ཡོད། ད་ཉི་མ་སུ་ཇཱ་སློབ་གྲྭ་ལ་བསྡད་དུས་ནས་ང་ཚོ་ ཇ་རྒྱག་གསུང་དུས་དེ་འདྲ་འདི་གསུང་གི་ཡོད་ཇིམ། ལུས་སྦྱོང་ངོ་ལུས་སྦྱོང་ག་དེ་གཙོ་བོ་དེ་ཡང་སེ་ཡང་སེ་རྒྱག་ག་འགྲོ་གི་ཡོད། ཨ་ནི་དེ་མ་ཡིན་པའི་ད་དམིགས་བསལ་མཚམས་དང་དུ་དེབ་དེ་འདྲའི་ཏོག་ཙམ་ཀློག་གི་རེད། བོད་ཡིག་དེབ་ད་གཞན་པའི་གས་དམིགས་བསལ་ཀློག་མེད། ཨ་ནི་དེ་ནས་གཙོ་བོ་གཅིག་ཨ་ནི་དེ་བརྙན་ཐུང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 ་སྐར་མ་1་དང་2་ཙམ་ཡོད་འགྱོ་དེ་འདྲའི་ཅིག་བཟོས་ར། ཨ་ནི་སྤྱི་ཚོགས་དེ་ཏོག་ཙམ་བཏང་ད་ག་རེད། ད་ལས་ཀ་དེ་གཙོ་བོ་རེད། རེད། ཉེ་ཆར་དེ་འདྲ་དེ་རྒྱལ་བ་རིན་པོ་ཆེ་གི་ཉེ་ཆར་ཕྱག་དེབ་གསར་པ་དེ་དེ་ཡང་མར་ལྗགས་ཀློག་གནང་ཡ་དེའི་ཐུགས་ཕན་གསོས་པོ་ཡོང་གི་ཡོད་ཟེར་བ་དེ་འདྲས་བྱས་གནང་ཞུ་ད། ཨ་ལས་འདི་ང་ཏོག་ཙམ་ཧང་རེ་སངས་སོང་། ད་སྤྱིར་བཏང་ངའི་བསམ་པ་ཡ་ངས་ཚོགས་མི་50་ཙམ་བྱུང་ན་ངས་ལམ་སང་འགོ་བཙུགས་སུ་ལ་ཡིན་པ། ཨ་ནི་ཉིན་མ་གཅིག་ནང་ལོགས་ལ་ཚོགས་མི་200་300་འདི་འདྲ་སླེབས་ཤག་ད་700་འདི་འདྲ་སླེབས་ཤག་ད་འདི་མི་ག་ཚོད་མ་རེད་དེ་ལས། ད་ངས་སྔོན་མ་ཅིག་ཞུས་པ་ཡིན། ང་ལ་ང་རང་ང་རང་ཁྱད་ཆོས་རེ་ག་རེ་འདུག་ཟེར་ན། ངས་དེབ་ཀློག་སྟངས་དེ་ང་རང་ང་རང་འདུག་སེ་བལྟས་ནས་ལས་དམིགས་བསལ་ཞིག་ཀློག་གི། ད་ལྟ་ངས་སྔོན་མ་ག་འདྲ་ས་གོ་རེད་ཟེར་ལབ་ན། སྤྱིར་བཏང་སློབ་གྲྭ་ལ་བསྡད་དུས་ད་ང་ཚོ་དེབ་དེ་འདྲ་སྐད་རྒྱབ་ཀློག་མ་རེད་པ། ཨ་ནི་ང་དེ་ཚུར་ཕྱི་རྒྱལ་ཚུར་སླེབས་ཚར་བའི་རྗེས་ལ་ཡང་ངས་ཚོགས་པ་གཅིག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་ངོས་དང་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་བྱས་པ། འོ་འདི་དང་ཨ་ནི་དེ་འདྲས་བཙན་བྱོལ་ནང་གི་རང་དབང་ཟེར་གི་དེབ་དེ་གཉིས་ཆ་ཚང་ཅིག་ཀློག་པ་ཡིན། ད་ངོས་ཀྱི་མི་མང་ཟེར་དེ་ངས་མི་ཚེའི་ནང་ལོགས་ལ་ཡང་ཚོགས་པ་དེ་འདྲའི་ནང་ལོགས་ལ་དེབ་ཀློག་པ་ཐེངས་མ་དང་པོ་ཡིན། ད་དེབ་དེ་ཀློག་དུས་ཙང་ཀ་ཅིག་ང་རའི་འགོ་བཙུགས་སྟངས་དེ་དམིགས་བསལ་ཞིག་འདུག་ཨ་ནི་མེད་འདི་ནང་ལོགས་ལ་ཡང་ཚོགས་པའི་ནང་ལོགས་ལ་མི་ཏོག་ཙམ་ད་ཁོ་ཡོན་ཏན་ཡོད་མཁན་དེ་འདྲ་ཡོད་རེད། ད་ངས་དེབ་ཀློག་སྟངས་ལ་དོ་སྣང་བྱེད་མཁན་དེ་འདྲ་འདུག་ཡང་ཁོ་ཚོས་མེད་རང་གི་དེབ་ཀློག་སྟངས་དེ་དམིགས་བསལ་ཞིག་འདུག་མ་འདྲ་ཞིག་འདུག་ཉན་བདེ་བོ་འདུག་གོ་བདེ་བོ་འདུག་ཚིག་བཅད་མཚམས་བདེ་བོ་འདུག་ཞེས་དེ་འདྲ་བྱས་ཁོ་རང་ཚོས་དགའ་སྣང་རེ་བྱེད་ཀྱི་འདུག་དེ་འོ་དེ་ལྟས་ངས་ད་དེབ་ཀློག་སྟངས་རེ་ཏོག་ཙམ་ཡག་པོ་ཡོད་གཞི་ནས་ཧ་གོ་རེད། དེ་འདྲ་བྱས་ད་རེས་དེ་རྒྱལ་བ་རིན་པོ་ཆེའི་དེབ་གསར་པ་ད་བོད་དང་བོད་མིའི་མགྲིན་ཚབ་ཟེར་དེ་ཀློག་ཡག་གི་ཚོགས་པ་དེ་བཙུགས། ཚོགས་པ་དེའི་ནང་ལོགས་ལ་ངས་དེབ་རེ་ཏོག་ཙམ་ཀློག་ཡིན་པས་ནི་མི་མང་པོ་ལ་ཕན་ཐོགས་དགོས་ས་རེད། དམིགས་བསལ་ངས་ཡག་རང་ཅིག་ཞུས་པ་ཡིན། ཨ་ནི་ཁྱིམ་བདག་ཕ་མ་ཁ་ཤས་ཀྱིས་སྤུ་གུའི་ཆེད་དུ་ཡང་དེབ་དེ་ཉོས། ཨ་ནི་དེབ་དེ་སྤུ་གུ་ལ་ཀློག་བཅུག་དགོས་ས་རེད་པ། ད་དེ་ཀློག་བཅུག་དུས་ཙང་ད་ངས་ཀློག་གི་ཀློག་གི་འགྲོ་གི་ཡོད་དུས་ཙང་ཕ་མས་སྤུ་གུ་དེ་ཟུར་དེ་ལ་ཡ་དེབ་ལ་ལྟ་བཅུག་བྱས་ངས་ཀློག་ནང་བཞིན་ད་ཡོང་མ་རེད་ལ། ངས་མ་ཀློག་མགྱོགས་དེ་ཉན་མཁན་ཡིན་གྱི་སྤུ་གུ་དེབ་ལ་ཡ་བལྟས་བྱས་འདུག་ཀློག་བཅུག་དགོས་ས་རེད། ང་ཧྥ་རན་སི་ལ་ཡ་ཡོད་མཁན་གྱི་ཁྱིམ་ཚང་ཕ་མ་ཅིག་ལབ་སོང་། བྱས་ཙང་ད་དེ་དེ་འདྲའི་ཕན་ཐོགས་ཀྱི་ཡོད་ད་ནི་ཡག་པོ་ཞེ་དྲག་འདུག་བསམ་བྱས་བྱས། ཀློག་དུས་ཙམ་གྱི་དེ་བས་ཟབ་རུ་བཏང་ཡ་རེ་ཅིག་ང་རས་འགན་དུ་མ་སོང་ན་འདུག་སེ་ཁེལ་བ་ཡིན། འོ་དེ་འདྲས་རེད། ང་ཡི་སྔོན་མ་དེ་འདྲས་ཅིག་བསམ་གྱི་ཡོད། དེ་འདྲ་བར་སྐབས་ཅིག་ལ་སྨོན་ལམ་དེ་འདྲ་རིག་ནུས་ཁོང་ཚོས་ཀྱིས་དེ་ཐབས་ཤེས་ཤིག་གནང་ས། ད་དེང་སང་མི་མང་པོ་ཅིག་དུས་ཚོད་ཀྱི་ཆ་ནས་རེད་ཡང་ད་ཡ་ལ་སྤྲད་པ་འདྲ་ཞིག་ད་རེད། བྱས་ནས་ལས་ད་དེབ་ཀློག་ཡ་གི་དེ་གོམས་གཤིས་དེ་ཐག་རིང་པོ་ཆགས་ཀྱི་འདུག་དེ་འདྲའི་ཐོག་ནས་ཡང་ང་ཚོ་དེབ་ཉན་རང་བྱུང་སོང་ན་ཟེར་བྱས་ད་དེ་དབྱིན་ཇིའི་དེབ་དེ་འདྲ་མང་པོ་ཉན་མང་པོ་ཅིག་བཟོས་འདུག་ད་ཡིན་ནའི་བོད་པའི་དེབ་མང་པོ་ཅིག་ཉན་རང་སྒྲ་རང་སྒང་ལ་མེད་པ་ཡིན་དུས་ཡང་དེ་འདྲས་ཅིག་ང་ཚོ་ད་དེ་འདྲས་ཅིག་ཡོད་པ་ཡིན་ཟེར་ནས་མང་པོ་ཡག་པོ་འདུག་ཅིག་ང་ཚོ་སི་པོ་ཊི་ཕའི་ཡོད་རེད། ད་གོ་བ་བཞག་བཞག་རེད་བ། བཞག་ས་ད་མང་པོ་འདུག་དེ་འདྲས་ཀྱི་ཐོག་ནས་ཡང་ ལགས། དེ་དང་། རྒྱལ་བ་རིན་པོ་ཆེའི་ཕྱག་དཔེ་ཨིན་ཇིའི་ནང་ལ་ཐོན་རྒྱུ་འདི་ད་ངས་ཆ་ཚང་ཅིག་ཀློག་པ་ཡིན། ཨིན་ཇིའི་ནང་ལོགས་ལ་ཆ་ཚང་ཀློག་པ་ཡིན། ད་ཅིག་བོད་ཡིག་ནང་ལོགས་ན་ཁྱད་པར་ག་རེ་འདུག་ཟེར་ལབ་ན། ད་སོ་སོ་བོད་ཡིག་དེ་ཤེས་མཁན་ཡིན་ན་ད། ཁོ་ཚིག་དེ་ཡར་གོ་ཡོང་དུས་ཙང་ནས་སེམས་ལ་ཡང་དམིགས་བསལ་གྱི་སྤྲོ་སྣང་སྤྲད་ཡག་ཞིག་འདུག་བ། སེམས་ལ་སྤྲོ་སྣང་སྤྲད་ཡག་ཞིག་དང་སེམས་ལ་ཡང་ཚོར་བ་སྤྲད་ཡག་ཞིག་འདུག་དེ་རྦད་ལོགས་ཀ་རེད་ཤག་ད་ངས་ཨིན་ཇི་ཀློག་ཡིན་ཟེར་དུས་ཙང་ཡང་ངས་རྦད་ཨིན་ཇི་ཁྱ་ར་ཁྱོར་དེ་འདྲ་མ་རེད། ད་ང་ཨིན་ཇི་ཏོག་ཙམ་ཤེས་ཀྱི་ཡོད་རེད། ད་ཞེ་པོ་ཡག་པོ་ཤེས་ཀྱི་ཡོད་མ་རེད་ལས། གང་ལ་གང་འཚམ་ཤེས་ཀྱི་ཡོད་སོང་ཙང་ཨིན་ཇིའི་ནང་ལོགས་ལ་ཡང་གོ་བརྡ་འཕྲོད་པ་ནང་བཞིན། སེམས་ལ་ཡང་ཚོར་བ་སྤྲད་པ་ནང་བཞིན། ག་རེ་འདི་བོད་ཡིག་སྤྲད་པ་ནང་བཞིན་ཨིན་ཇི་འདི་སྤྲད་ཐུབ་མི་འདུག་ད་ང་ལ་ཟེར་དགོས་རེད། ད་གཅིག་བྱས་ན་འདི་རྒྱུ་མཚན་རེད་འདི་ཡིན་ཟེར་བསམ་གི་ཡོད། ད་ང་རའི་གཅིག་ཤེས་ཡོན་གྱི་གནས་ཚད་རེ་བྱས་པ་ཡིན་པས་ན་ཨིན་ཇི་དང་བོད་ཡིག་བྱེད་དུས་ཙང་ག་ངའི་བོད་ཡིག་གི་གནས་ཚད་དེ་ཨིན་ཇི་ལས་ཡག་པ་རེད། ད་རིགས་ཁག་ཅིག་ལ་ཡ། ཨིན་ཇི་གནས་ཚད་ཡག་ག་བྱས་བོད་ཡིག་དེ་ཚོའི་གནས་ཚད་ཡག་པོ་མེད་པ་ཡིན་ན་ཁོ་ཨིན་ཇི་ནང་ཀློག་དུས་གོ་བདེ་བ་ཡོད་རེད་བ། གོ་བརྡ་ཡག་པོ་འཕྲོད་ཀྱི་རེད་བ། ཨ་ནི་ཚོར་བ་ག་འདྲས་སྤྲད་ཀྱི་ཡོད་དམ་མེད་ཟེར་དེ་ཁོ་ཚིག་གི་གོ་དོན་རྟོགས་མ་རྟོགས་རེད་བ། ད་ང་རང་ཆ་བོད་ཡིག་ཀློག་པའི་སྐབས་ལ་ཡ། ངས་ཁྱད་ཆོས་ག་འདྲས་ཞིག་ཀློག་དགོས་ལབ་ན། ད་བོད་ཡིག་གི་མུ་གེ་ཚིག་གི་དོན་དག་དེ་ཧ་གོ་དགོས་རེད་བ། ཚིག་གི་དོན་དག་དེ་ཧ་གོ་བའི་རྗེས་ལ་ཡ་ཚིག་གི་དོན་དག་དེ་སོ་སོའི་ལུས་སེམས་ལ་ཡ་ཚོར་བ་ཞིག་སྤྲད་ཀྱི་རེད་བ། ད་ཚོར་བ་ཞིག་སྤྲད་པའི་དེའི་སྐབས་དེ་ལ་ཨ་ནི་སྐད་ཀྱི་གདངས། ད་ཀློག་དུས་ཟེར་དགོས་ད་སྐད་ཀྱི་གདངས་བཀྱག་དགོས་འདུག་སྤར་དགོས་འདུག་ངར་དགོས་འདུག་སྐྱོ་དགོས་འདུག་ངུ་དགོས་འདུག་འདི་ལྟ་བུ་ར། འདི་ལྟ་ཤེས་པ་ཡིན་པས་ན་ཨ་ནི་མར་སོ་སོའི་ཀློག་དུས་ཙང་སོ་སོ་ལ་སྙན་པོ། ཨ་ནི་སོ་སོའི་ཀློག་མགྱོགས་འདི་ལ་མི་གཞན་པས་ཉན་པ་ཡིན་ནའི་ལས་དེ་སེམས་ལ་ཡ་ཅིག་ལྟད་མོ་འཁྲབ་པ་ནང་བཞིན་གྱི་སྤྲོ་སྣང་སྤྲད་འདུག་ཏོ། ཨོ་དེ་འདྲས་ཀློག་ཐུབ་པ་ཡིན་པས་ན་འདི་ལ་མི་ལ་ཡ་ཕན་ཞེ་དྲག་ཐོགས་དགོས་ཟེར། ད་ཕན་ཐོགས་ཟེར་ནས་མི་ཉན་ཡག་ལ་ཡ་སྤྲོ་སྣང་ཡོང་དགོས་རེད་བ། རེད། ཡག་ལ་ཡ་མ་ཡོང་པ་ཡིན་པས་ན་ཅིག་མཁས་དབང་མོ་གི་བེད་ཁོ་རེ་བེད་ཞུ་ཅིག་གི་བཤད་མགྱོགས་ཡིན་ནའི་ལས་མི་ཞེ་དྲག་ཉན་མ་རེད་བ། མ་རེད། རེད་ཧ་རང་། ངས་འོ་དེ་འདྲས་བསམ་གི། ལགས། ད་སྤྱིར་བཏང་ད་ལྟ་འདི་ད་འདི་ཡང་བཀའ་མོལ་ཡང་མ་འཕྲོས་བྱས་སླེབས་འདུག་ད་ད་ལྟ་སྤྱིར་བཏང་ད་ལྟ་འདི་བོད་ཡིག་ནང་བསྒྱུར་བ་འདི་ཨིན་ཇི་འདི་མ་དཔེ་བྱས་བོད་ཡིག་ནང་ལོགས་འདི་ཚུར་བསྒྱུར་བཞག་རྒྱུ་ཆུང་ཚེ་རིང་ལགས་ཀྱིས་བསྒྱུར་རྒྱུ་འདི་ཆགས་བསྡད་ཡོད་ར། རེད་རེད་རེད། ཡིན་ནའི་འདི་ད་འདི་ཡང་མ་བཀའ་མོལ་འཕྲོས་འགྲོ་འདུག་འདི་ཞེ་དྲག་འཕྲོས་མ་དགོས་བྱས་ར། ཇོ་ལགས་སྔོན་མ་བོད་ཁྱིམ་རང་ལ་འཚར་ལོངས་བྱུང་རྒྱུ་ཡིན་ཟེར་བས། རེད་རེད། ད་ང་དེ་སུ་ཇཱ་སློབ་གྲྭ་ལ་ཡ་འཛིན་གྲྭ་10་བར་དུ་ཕྱིན་པ་རེད། ཨ་ནི་སུ་ཇཱ་ལོ་2000་ག་ཚོད་གཡས་གཡོན་ལ་རེད། ཨོ་ད་སློབ་གྲྭ་ཐོན་ཡ་དེ་ད་2003་མིན་འགྲོ། ཨ་ལ། ང་ཚོ་ཡང་མ་གླེང་བ་ལ་རེད་ད་ནི། འཛིན་གྲྭ་10་པ་སུ་ཇཱ་སློབ་གྲྭ་ལ་བྱས་ཨ་ནི་11་12་སྦེ་ལ་ཀོ་བི་ལ་ཕྱིན་པ་རེད། ང་སུ་ཇཱ་ང་ཡི་སུ་ཇཱ་ནི་རེད། སུ་ཇཱ་ལ་འཛུལ་ཡས་དེ་2004་ལ་ཡིན། ད་ང་ཚོ་ལ་རྒྱབ་ས་རེད། སུ་ཇཱ་ང་ཚོ་སློབ་གྲྭ་ཆུང་བ་མ་ར། ང་སློབ་གྲྭ་ཆུང་བ་རེད། ཨོ་ཁེ། བྱས་ནས་འདི་ཞིག་འདུག་ཨ་ཁར་ས། ནམ་རྒྱུན་ང་ཚོ་བོད་ཁྱིམ་ནས་ཐོན་པ་ཚོ་ལ་འཕྱ་སྨོད་བྱས་འགྲོ་དེ་དཔེ་དེ་བོད་ཁྱིམ་གྱི་སྐད་ཀྱི་གདངས་དེ། བོད་པའི་སྐད་ཀྱི་གདངས་དེ་དཔེ་སྐྱོ་བོ་ཞེ་པོ་ཞིག་འདུག་ཟེར་བྱས་ནམ་རྒྱུན་འཕྱ་སྨོད་བྱས། ཡིན་ནའི་ཇོ་ལགས་ཀྱི་སྐད་ཀྱི་གདངས་དང་ཅིག་དེ་དམིགས་བསལ་ཞེ་པོ་ཞིག་འདུག་དེ་སོ་སོའི་གི་མུ་མཐུད་ནས་དེ་སྒྲ་སྦྱར་བསྡད་སྟངས་དེ་རྒྱུ་མཚན་འགྲོ་ཁར་ཆགས་ཀྱི་ཡོད་ན། ད་འདི་ལ་རྒྱུ་མཚན་འདི་ཡིན་ཟེར་ང་བཤད་ཡ་མེད་ད། ང་རང་འདིར་སྐད་ལ་ཡ་འདུག་སེ་དོ་སྣང་བྱས་བྱས་ཉན་མགྱོགས་དེ་འདྲའི་སེ་ཁེ་རེད། ད་ཡིན་ནའི་ལས། གང་ཞིག་འདི་ང་རས་ག་འདྲས་བྱས་མེད་རྒྱུ་མཚན་སྐད་བཤད་ཡ་མི་འདུག་ཡིན་ནའི་ལས། གཅིག་ནས་ནི། སློབ་གྲྭའི་སྐབས་ལ་ཡིན་ནའི་རེད། གཉིས་ནས་ནི་ང་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཡ་ངས་འདི། ས་རཱ་མཐོ་སློབ་ལ་ཡ་འཛུལ་ཡོད་རེད་བ། ད་འདི་ང་འདི་སློབ་གྲྭའི་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ཡ་འདུག་སེ་མར་བལྟས་ཡོད་རེད་བྱིན་པ་ཡིན་ན། ང་སྤྱིར་བཏང་སློབ་གྲྭའི་ནང་ལོགས་ལ་ཡོད་དུས་ཙང་ག་ད་བོད་ཡིག་ཏོག་ཙམ་ཡག་ག་བྲིས་ཡིན། བོད་ཡིག་ཏོག་ཙམ་ཡག་ག་བྲིས་ཡིན། སྔོན་མ་ང་ཚོ་དེ་འཛིན་གྲྭ་ལྔ་པའི་སྐབས་ལ་ཞིག་ད་ཁྱེད་རང་གི་ཧ་གོ་ར་དེ་འཛིན་གྲྭ་ལྔ་པའི་བོད་ཁྱིམ་ཁྱོན་ཡོངས་ཡིག་ཚད་ཞིག་བཏང་གི་ཡོད་བ། ང་ད་འོ་དེ་ནང་ལ་ཞིག་ད་ངས་མེད་ད་དེ་འདྲ་ད་ང་ད་གླེང་གར་བསམ་ཨ་མ་ད་ང་བོད་ཁྱིམ་ཁྱོན་ཡོངས་ནས་ང་བོད་ཡིག་ཚད་ཨང་དང་པོ་རེད། དེ་འདྲ་བྱས། དེ་བྱས་ན་གཅིག་ནས་ང་བོད་ཡིག་གི་སྔོན་མ་བརྩམས་སྒྲུང་དེ་འདྲས་ད་དེ་འདྲས་ཀློག་ཡག་ལ་དགའ་བོ་བྱོས། དེ་སུ་ཇཱ་ལ། སུ་ཇཱ་ལ་སྤྱིར་བཏང་ནས་འདི་འདྲས་ལ་དཔེ་དང་དོད་དབྱིངས་ཞེ་པོ་ཅིག་ཡོད་པ་ཅིག་རྩོམ་བྲིས་དང་། བོད་ནས་ཕེབས་པ་མང་པོ་བྱས། ཨ་ནི་རེད་རེད། མཚམས་མཚམས་སློབ་མའི་ཕར་དགེ་རྒན་ལ་ཕར་བཟོ་བཅོས་རྒྱབ་དགོས་ཡ་དེ་འདྲས་ཡོང་གི་ཡོད་ཡང་སེ། རེད་རེད་རེད། འོ་དེ་འདྲས་བྱས་ཨ་ནི་སྐད་དེ་འདུག་ག་འདྲས་བསྡད་ཡོད་མིན་ང་རང་ལ་དམིགས་བསལ་གྱི་རྒྱུ་མཚན་འདི་རེད་ཅེས་ང་བཤད་མི་འདུག་བོད་པའི་དེ་འདྲ་བོད་པའི་ལ་ནས་བོད་སྐད་ནང་ལོགས་ལ་དེ་འདྲ་སྒྲ་བསྒྱུར་བཞག་པའི་དེ་འདྲ་གློག་བརྙན་དེ་འདྲ་མང་པོ་གཟིགས་ཀྱི་ཡོད་ན། ད་འདི་ད་སྔོན་མ་ད་ང་ཚོ་ཆུང་ཆུང་སྐབས་བོད་ལ་ཡོད་དུས་རང་ལྟ་མྱོང་ཡོད་ཀྱི་རེད་དེ། ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་དང་ད་བླ་མ་སྨྱོ་པ་དང་ཁོ་ཚོ་ད་དེ་རེད་དེ། ཆུང་ངུ་གཏམ་རྒྱུད། ཁོ་ཚོ་ང་ཚོའི་ཆུང་འདྲིས་ཀྱི་བྱམས་པ་རེད་བ། ཨ་ནི་རྒྱ་གར་ཚུར་སླེབས་ཚར་ནས་དེ་འདྲས་ལྟ་དགའ་བོ་ཡོད་ད། དེ་འདྲ་ད། ཕལ་ཆེར་འདི་ཡས་ཤུགས་རྐྱེན་ཞིག་ཡོད་འགྲོ་ར་ག་ལང་ཙམ་ཅིག་དེ་འདྲ་ཡོད་སྲིད། ལའོ། ད་ཕྱིས་སུ་དེ་འདྲ་ཐོག་མར་བོད་ནས་ཚུར་ཕེབས། རྒྱ་གར་ནང་ལོགས་ལ་བོད་ཁྱིམ་ནང་ལོགས་སློབ་སྦྱོང་གནང་། གཞུག་གུ་ཚུར་འཇར་མ་ནི་ལ་ར་ཡུ་རོབ་ལ་ཕེབས། དེ་ཡི་བརྒྱུད་རིམ་འདྲ་དང་དེ་གི་ཡང་ཅིག་རྒྱུ་མཚན་འདྲ་ག་རེ་ཆགས་ཀྱི་ཡོད་ན། ང་ཚོའི་སླེབས་ཡ་དེ། ད་འདི་འདིར་ད་བརྩེ་དུང་དང་འབྲེལ་བ་ཡོད་རེད། ད་འདི་བརྩེ་དུང་སྐོར་དུ་བཤད་ན་ཁྱད་མཚར་ཆེ་བ། ད་འདི་ག་འདྲས་ཆགས་རེད་ཟེར་ལབ་ན། ང་ས་རཱ་མཐོ་སློབ་ལ་ཡ་ཡོད་དུས་ཙང་ག་ཨ་ནི་དེ་འཇར་མ་ནི་ནས་ཡིན་རྒྱུ་བུ་མོ་ཅིག་སློབ་སྦྱོང་བྱེད་ག་སླེབས་རེད། བོད་ཡིག་སློབ་སྦྱོང་བྱེད་ག་འཇར་མན་རང་། ཨོ་འཇར་མན་རང་། ཨ་ནི་མོ་རང་ད་ངའི་མིང་ང་གཉིས་མིང་ངན་གཅིག་པ་རེད། མོ་རང་བོད་པའི་མིང་བྱས་ད་སྤྱིར་བཏང་མོ་རང་དེ་འདྲས་བྱས། ཕ་གིར་སློབ་སྦྱོང་བྱེད་ག་ལེན་རྒྱུ་དེ་འདྲས་རེད། ཨ་ནི་འོ་དེ་དུས་ཙང་ག་ད་དེའི་གོང་ལ་ཡང་ང་བུ་མོ་དང་དེ་བཅས་ཡོད་མ་རེད། དེ་དུས་ང་སྐད་ཆ་ཁ་ཐུག་བཤད་དེ་དུས་ང་ཤབ་གསར་རེད། ད་ཕྱིས་སུ་མོ་རང་དང་ང་གཉིས་འབྲེལ་བ་ག་འདྲ་ཅིག་ཆགས་མིན་ངས་ཧ་གོ་མ། ད་དུས་ངས་ཨིན་ཇི་བལྟས་ཤིང་། ཨ་ནི་དེ་དུས་ང་གཉིས་ཕར་ཚུར་མོ་རང་བོད་ཡིག་སྦྱང་ག་སླེབས་ཡོང་སོང་ཙང་ད་བོད་ཡིག་བསླབ་མཁན་འདྲ་བོ་ཅིག་རོགས་པ་དེ་འདྲས་བྱས་བྱས་ཕར་བྱས་ཚུར་བྱས་བྱས་ང་གཉིས་འདུག་བྱས་འདི་ཆགས་པ་རེད། བརྩེ་དུང་གི་མདུད་པ་དེ་མ་སོང་ན་ཐེབས་རེད། ས་རཱ་མཐོ་སློབ་རེད། དེ་བྱས་ང་འདུག་བྱས་ཕྱིས་སུ་མོ་རང་གིས་ང་འདུག་ཚུར་ཕྱི་རྒྱལ་ལ་ཚུར་འཐེན་རྒྱུ་དེ་འདྲས་རེད། འཇར་མ་ནི་ལ་ཕེབས་དགོས་རྒྱུ་མཚན་འདྲ་བོ་དེ་ད་རང་ཆགས་ཀྱི་ཡོད་རེད་བ། དེ་རེད། ད་སྤྱི་ཚོགས་གསུམ་ནང་ལོགས་ལ་ཞུགས་བྱས་བྱས་ཉམས་མྱོང་ག་ལ་གང་འཚམ་བསགས་ཡོད་དུས་སྤྱི་ཚོགས་གསུམ་གྱི་ཡང་ཁྱད་པར་འདྲ་བོ་དེ་ཆེ་ཤོས་ག་རེ་གཟིགས་ཡོད་ན། ད་སྤྱི་ཚོགས་གསུམ་ཟེར་དུས་ཙང་རང་ཟེར་ན་གཅིག་བོད་བྱས་ཨ་ནི་གཅིག་རྒྱ་གར་བྱས་གཅིག་ཕྱི་རྒྱལ་ཟེར་དགོས་པས། ལའོ། ད་བོད་ཀྱི་དེ་ཁྱད་པར་ཟེར་ན་ད་དེ་ཞུ་བཤད་ཡ་ཁྱད་མི་འདུག་ད་ཁ་ཅིག་ང་ཚོ་ཆུང་ཆུང་སྒང་ནས་བོད་དང་ཁ་བྲལ་བ་ཡིན་པ་སོང་ཙང་བོད་ནང་ལོགས་ལ་འཚར་ལོངས་བྱེད་ཡག་གི་དུས་ཚོད་ཇི་ལྟར་རག་ཡོད་མ་རེད་པ། རེད། ད་རྒྱ་གར་ནང་ལོགས་ལ་འཚར་ལོངས་བྱས་རེད། རྒྱ་གར་ནང་ལོགས་ནི་ང་རྒྱ་གར་ནང་ལོགས་ལ་སྤྱི་ཚོགས་དངོས་སུ་ཞེ་དྲག་འགྲིམ་མ་མྱོང་། ག་ཅི་ལབ་ན་ང་ས་རཱ་ཐོན་པ་དང་ལས་ཀ་རྐང་གཅིག་བྱས་མེད། ད་ས་རཱ་མཐོ་སློབ་རེད། དེ་དུས་ག་རེ་ཕྱི་རྒྱལ་གྱི་ཕྲུ་གུ་ལ་ཡ་ད་བོད་ཡིག་བསླབ་རོགས་བྱེད་ཟེར་དགེ་རྒན་གྱི་ལས་ཀ་བྱེད་བསྡད་བསྡད་པ་ཡིན། དེ་ནས་ང་ལ་ཡ་དེ་ལ་ཚུར་ཡོང་ཡག་གི་མཐོང་མཆན་རག་བྱས་ཚུར་སླེབས་ར། ཕྱི་རྒྱལ་སླེབས་རེད། ང་བྱས་ཙང་ད་སྤྱི་ཚོགས་དངོས་སུ་འགྲིམ་ཡག་གི་འཚོ་བའི་འགོ་བཙུགས་ཡག་དེ་ད་ཕྱི་རྒྱལ་སླེབས་ནས་འགོ་བཙུགས་པ་རེད། ཕྱི་རྒྱལ་ལ་ཕེབས་བྱས་བྱས་ཡང་ང་ཚོའི་བོད་པ་རེད། དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ལ་ཡང་གཟིགས་ཚུལ་འདི་ཅིག་འགྱུར་བ་འགྲོ་ཕྱིན་ཡོད་ན། བཙན་བྱོལ་སྤྱི་ཚོགས་ཕྱི་རྒྱལ་སླེབས་ནས་བཙན་བྱོལ་སྤྱི་ཚོགས་ལ་ཡང་ལྟ་སྟངས་ཅིག་མ་འདྲ་བ་འདྲ་བོ་དེ་དམིགས་བསལ་གྱི་དེ་གས་སླེབས་མ་སོང་། ད་ཡིན་ནའི་ལས་ག་རེ་བསམ་བློ་འཁོར་དགོས་ལབ་ན་ད་འདུག་བྱས་ཕྱིའི་རྒྱལ་ཁབ་ཀྱི་ལུང་པ་ཅིག་འགྲིམས་བསྡད་དུས་ཙང་ཀ་ད་འདི་ཀོ་སོ་སོའི་ལུང་པ་ཡིན་རྒྱུ་རེད། སོ་སོའི་ག་རེ་སྲིད་གཞུང་ཡིན་རྒྱུ་གི་རྒྱལ་ཁབ་ཅིག་ནང་ལོགས་ལ་བསྡད། དེ་ནས་སོ་སོ་ཉི་མ་ཕར་རྒྱ་གར་ལ་ཡང་འཚར་ལོངས་བྱེད་དུས་ཙང་ཀ་བཙན་བྱོལ་སྒྲིག་འཛུགས་ཀྱི་ད་ཆབ་སྲིད་ཀྱི་འགྲོ་སྟངས་ད་ཨ་ནི་བཙན་བྱོལ་སྒྲིག་འཛུགས་འདི་ད་ཡར་ནས་སྡུག་ནས་ཅིག་བོད་ནང་ལོགས་ནས་ལེན་རྒྱུ་གི་ད་བོད་མི་མང་པོ་ཅིག་ལ་ཡ་ད་གང་ཅིའི་ཐད་ནས་ད་ཁོ་དེ་བྱེད་དགོས་ར་ལྟ་རྟོག་བྱེད་དགོས་ར། དེ་ལྟ་རྟོག་བྱེད་དུས་ཙང་ཀ་བསམ་བློའི་ནང་ལོགས་ལ་ཡ་དངོས་གནས་ད་ལུང་པ་སོ་སོའི་རྒྱལ་ཁབ་ཡོད་རྒྱུ་ཅིག་གི་སྲིད་གཞུང་གི་མི་མང་ལ་ཡ་ལྟ་རྟོག་བྱེད་སྟངས་ཀྱི་ལམ་དང་ལུགས་སྲོལ་འགྲོ་སྟངས་གཅིག་པ་རེད་ཅིག་སྒང་ལ་ཡ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འགྲོ་གི་ཡོད་དེ་ལ་ཡ་མཚམས་མཚམས་ཡང་སོ་སོ་ཧང་ར་སང་གི། ང་རང་ཡིན་ནའི་ཧ་གོ་རེད། ང་ཡིན་ནའི་ལས་ཧ་གོ་རེད། ང་ཚོ་བོད་ནས་ཚུར་ཡོང་དུས་ཙང་ཀ་སོ་སོའི་སྦ་ཁུག་ནང་ཕིང་ཙག་རེ་ཞིག་འཁྱེར་ཡ་ཡོད་ན་ཡོད་རེད་མ་གཏོགས་པའི་ཅིག་གི་ཕ་གིར་སླེབས་ཚར་བའི་གཞུག་གུ་ང་ཚོས་ཕིང་ཀྱོག་ཀྱོག་ཅིག་སྤྲད་མེད་པ་རེད་བ། རེད་མ་ཟད་ད་ང་འདྲ་བ་ཞིག་ན་ཕིང་ཀྱོག་ཀྱོག་ཅིག་སྤྲད་ཡོད་མ་རེད། དེ་ལས་གང་ལྟར་ཕ་གིར་སླེབས་ནས་བྱས་བྱས་ས་རཱ་མཐོ་སློབ་མ་ཐོན་བར་དུ་ད་གང་ལྟར་བོད་གཞུང་ཟེར་གི་ཡོད་ནའི་འདྲ། གང་ལྟར་མ་ལྟར་བོད་ཁྱིམ་ཟེར་གི་ཡོད་ནའི་འདྲ། གང་ལྟར་དེའི་འགྲོ་སོང་བཏང་བྱས་གསོལ་འཇོག་བྱེད་དུས་ཙང་ཀ་དེ་འདྲས་ཀྱི་མི་ལ་ཡ་སོ་སོའི་རྒྱལ་ཁབ་མེད་མགྱོགས་ཀྱི་གཞུང་ཅིག་གིས་དེ་འདྲའི་ལྟ་རྟོག་བྱེད་ཐུབ་པ་དེ་དངོས་གནས་ཧང་སང་ཡ་རེད་བསམ་གི། དེ་དངོས་གནས་དེ་འདྲའི་གི་ཤེས་ཡོན་གྱི་གོ་སྐབས་རྒྱལ་ཁབ་ཡོད་མགྱོགས་ཅིག་གི་ནང་ལོགས་ཀྱི་མི་དེ་ལ་དེ་འདྲའི་ད་རག་གི་ཡོད་ན་མེད་ན་ས་དེ་རེད་བ། རེད་བ། འོ་དེ་འདྲའི་གི་བསམ་བློ་ཅིག་ཨ་ནི་ཡང་སོ་སོའི་སྤྱི་ཚོགས་གསར་པ་ཞིག་འགྲིམ་ཡོང་དུས་ཙང་ཀ་སོ་སོའི་སྤྱི་ཚོགས་དེ་ལ་ཕར་ཕྱིར་མིག་ཞིག་ལྟ་དུས་ཙང་ཀ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཡ་བསམ་པའི་ཚོར་བ་དེ་ང་ལ་ནི་དེ་འདྲའི་སླེབས་ཀྱི། ད་ཡང་ཁ་ཅིག་གིས་ནི་ཁོ་བསམ་བློ་གཞན་པའི་ཐོག་ནས་ཅིག་བཏང་བྱས་དུས་ཡག་པོ་ཞེ་དྲག་ཡོད་མ་རེད་ས་དེ་འདྲའི་ད་ལྟོ་ཡག་པོ་ཡོད་མ་རེད་ས་དེ་འདྲའི་ད་ཅི་ཅི་ཅི་མ་མ་མ་ཀོ་ཀོ་ཀོ་བྱས་སྐྱོན་རྐྱང་རྐྱང་རེ་འཚོལ་བསྡད་ཀྱི་འདུག་བ། ད་ནི་ལས་སྐད་ཆ་བཤད་མཁན་དེ་ཚོ་དེ་དང་དེའི་དུས་ལ་ཡང་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་འབྱོར་བས། དེ་དང་དེའི་དུས་ལ་ཡང་འཛམ་བུ་གླིང་གི་གནས་སྟངས་ག་འདྲས་འབྱོར་བས། ད་རྒྱ་ཆེ་ས་ནས་བཤད་ན་ད་དེ་ཅིག་ལ་ཡང་བསམ་བློ་བཏང་བྱས་བྱས་སོ་སོ་ལ་ཡང་ག་རེ་རག་འོ་དེ་ལ་ཡང་བསམ་བློ་ཞིག་བཏང་ན། ཨ་ནི་གཞི་ནས་ད་ དེ་དང་དེའི་དུས་ལ་ཡ་བཀའ་དྲིན་ཆེན་པོ་ཡིན་པ་དེ་ཚོར་གི་འདུག་བ། ཨ་རང་། ལགས་འོང་། ད་དེ་ནི་མར་འཕྲོས་བྱས་བྱས། ང་ཚོ་བཀའ་མོལ་ཞུ་ཡས་དེ་གཙོ་བོ་གཅིག་ཉེ་ཆར་ཇོ་ལགས་ཕར་བོད་ལ་རང་འཇགས་ལོག་ཡས་ཀྱི་གོ་སྐབས་བྱུང་རེད། འདི་སྔོན་ལ་ཐེངས་གཅིག་ལོག་ཡོད་ས་རེད་བ། གཅིག་ལོག་གཅིག་ལོག་2017་ལོར། སོང་ཙང་དེ་འདྲས་ཀྱི་ཐོག་ནས་དེ་ད་གིན་གོང་ལ་ཞུས་པ་ནང་བཞིན་ང་ཚོ་མང་པོ་ཅིག་སོ་སོའི་གི་ད་རེ་བ་ལབ་ནས་རྨི་ལམ་མང་པོ་ཅིག་གཅིག་པ་ཆགས་བསྡད་ཡོད་རེད་པ། ཅིག་ལོག་ཐུབ་ན་ཟེར་བྱས་རེད་བ། ཨ་ནི་ཡང་དེ་རེ་བ་དེ་མཉམ་དུ་ཞེད་སྣང་ཡང་ཏོག་ཙམ་ཡོད་བསྡད་པའི་བཟོ་འདྲ་ཅིག་ཡོད་ར། ཡང་ཅིག་གནས་ཚུལ་མ་ཤེས་པའི་ཐོག་ནས་རེད། ད་གང་ལྟར་འདུག་སེ་ཅིག་སླེབས་བསྡད་ཡོད་ར་ཚོར་སྣང་ཅིག་སོང་ཙང་ཇོ་ལགས་ཕར་དངོས་སུ་ཕེབས་མྱོང་བ་བྱས། དེ་ཐེངས་གཉིས་ཕེབས། ཉེ་ཆར་ཡང་ཕེབས་བྱུང་རེད། སོང་ཙང་དེ་འདྲའི་གི་ཐོག་ནས་དེའི་གྲ་སྒྲིག་གནང་སྟངས་དང་དེའི་མྱོང་ཚོར་ཉི་མ་གཅིག་འཕྲོས་བྱས་བྱས་བཀའ་མོལ་ཞུ་ཡས་བྱུང་ན། རེད་རེད། ད་དེ་མྱོང་ཚོར་དེ་ད་ངས་དེ་ག་རེ་དེ་ཐད་གཏོང་དེ་ནང་ལོགས་ག་ལ་གང་འཚམ་ཞུས་པ་ཡིན། ད་དེ་དུས་ཁོ་ཚོར་བ་སྐྱེན་པོ་བྱས་ང་རང་སེམས་པ་སྐྱོ་བོ་བྱུང་བ་རེད། ད་དེ་འགྲོ་སྟངས་འགྲོ་ལུགས་དེ་ངས་ཅིག་ཞིབ་ཕྲ་ཞུས་བཞག་ལས་ཡིན་ནའི་ལས་ད་ངས་ག་རེ་བཤད་ཐུབ་ཀྱི་རེད་ཟེར་ལབ་ན། དེ་ནས་ཕར་འགྲོ་དུས་ཙམ་ག་ང་རང་ཚོའི་གནས་ཚུལ་མང་པོ་ཅིག་ང་རང་ཚོའི་རྣམ་རྟོག་གི་སྒྲོ་བཏགས་རེད་བ། ཕྲུ་གུ་ལ་དེ་ཚོ་ཛ་དྲག་པོ་མེད་ནའི་ལས་སོ་སོས་དེ་ནས་ཛ་དྲག་པོ་བཟོས་བཞག་འདུག་བ། དེ་ངས་བྱས་ན་འདི་དཀའ་ངལ་ཅིག་ཡིན་ས་རེད་བསམ་གི། ད་སྤྱིར་བཏང་ཅིག་བོད་ནང་ལོགས་སླེབས་པ་ཡིན་པའི་ནའི་ལས་ད་ང་ཚོ་དེ་ནས་ཕར་ཕྱི་རྒྱལ་ནས་ཕར་ཡོང་མཁན་གྱི་ཨ་ནི་བོད་པ་ལ་ཡ་ལྟ་རྟོག་བྱེད་མཁན་གྱི་ད་ལས་ཁུངས་དེ་འདྲ་ཡོད་རེད་བ། དཔེ་བྱས་ན་དེ་སྣེ་ལེན་ཁང་ཟེར་མཁན་དེ་འདྲ་གི་ལས་ཁུངས་དེ་འདྲ་འདུག་ར། ད་ལས་ཁུངས་དེ་ཚོའི་ནང་ལོགས་ལ་ཡ་ལས་ཀ་བྱེད་མཁན་གྱི་མི་ང་ཚོ་དེ་ནས་ཕར་ཡོང་མཁན་དེ་ཚོ་ལ་ཡ་ད་ཁྱེད་རང་ཚོ་འདི་བྱེད་དགོས་རེད། ཕ་གི་བྱེད་དགོས་རེད། འདི་བྱེད་རྒྱུ་ཡོད་མ་རེད། ཡ་གི་བྱེད་རྒྱུ་ཡོད་མ་རེད་ཅེས་ཁོ་རང་ཚོས་འགན་ལ་ཡ་དཔག་པའི་སྐད་ཆ་བཤད་དགོས་ར། ང་ཚོ་ལ་ཡ་ལམ་སྟོན་བྱེད་དགོས་ར། ད་འདི་ང་རང་ཚོས་དེ་ནས་ཕར་འགྲོ་མཁན་གྱི་ངོས་ནས་ཡག་པོ་བྱས་བྱས་ཉན། ཨ་ནི་ཁོ་ཚོས་བྱེད་ས་བྱེད་མ་བྱེད་ས་དེ་མ་བྱས་པ་ཡིན་པས་ན། སྤྱིར་བཏང་གི་ཆབ་སྲིད་ཐད་ནས་ངས་བྱས་ན་དཀའ་ངལ་འཕྲད་ཀྱི་རེད་བསམ་མི་འདུག་ད་རྒྱུག་མ་རྒྱུག་ས་དེ་ཡང་སྐད་ཆ་ཅིག་ཡོད་རེད་པ། རེད། དེ་འདྲ་ཆེན་དཀའ་ངལ་འཕྲད་ཀྱི་མི་འདུག་དེ་ནས་ངས་ག་རེ་བསམ་གྱི་འདུག་ལབ་ན་ད་ང་རའི་ཉམས་མྱོང་ཡིན། ད་ང་གནས་ཚུལ་ག་འདྲས་ཐུག་པ་ཡིན་ནའི་ལས་ང་བློ་ཁོག་ག་རེ་ཡོད་ཟེར་ན་ང་ལ་སྐད་ཆ་བཤད་ཡག་དེ་བློ་ཁོག་ཡོད། ད་སྐད་ཆ་དྲང་པོ་བཤད་ཡག་བྱུང་དུས་ང་དེ་ཁྱོན་ནས་ཞེད་ཀྱི་མི་འདུག་དེ་འདྲ་ཡིན་སོང་ཙང་ངས་ག་རེ་བསམ་གྱི་འདུག་ལབ་ན་ད། རྒྱ་མི་ལ་ཡ་ང་ཚོས་ཕར་གཅིག་འཛུལ་བའི་གཞུག་གུ་སྐྱག་རྫུན་བཤད་བྱས་ལམ་ཁ་ཅིག་ཡོད་མ་རེད་ད། ད་རྒྱ་མི་ལ་ཡ་སྐྱག་རྫུན་བཤད་བྱས་ལམ་ཁ་མེད་དུས་ཙང་ཀ་ད་ག་རེ་བྱེད་དགོས་རེད། སྐད་ཆ་ཁོང་ཚོས་རང་སྐོར་ལ་ཡ་ག་རེ་དྲང་པོ་དྲང་བཞག་ག་རེ་བྲིས་པ་ཡིན་ནའི་ད་སོ་སོའི་སྐོར་ལ་ཟེར་དགོས་རེད་ད། དེ་མ་དྲང་པོ་དྲང་བཞག་བཤད་བཞག་ཞུ་ད་ཁོ་རྙོག་དྲ་ཟེར་མཁན་ཡོད་མ་རེད། དཔེ་ཆ་ང་འདྲ་བོ་ཆ་བཞག་ནའི་ལས་ད་རེས་དེ་ང་མི་གཞན་པས་བཙོང་ཡོད་དང་མེད་དང་ང་དེ་ལ་ཁུངས་སྐྱེལ་ར་སྤྲོད་བྱས་མེད་དེ་ལས་ང་དེ་2012་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་དུས་ཙང་ཀ་རྒྱལ་བ་རིན་པོ་ཆེ་གི་ཕྱག་ནས་འཇུ་བ་རང་སྐྱོང་གི་པར་ཅིག་ཡོད་རེད། ངས་དེ་རང་དེ་ངའི་བརྙན་ཐུང་ཐད་གཏོང་ཆ་ཚང་བལྟས་ན་དེ་ལ་ལབ་ཡིན། དེ་ལྟ་བུ་ཁོང་ཚོ་ཕ་གིའི་ལས་ཀ་བྱེད་མཁན་གྱི་མི་གཅིག་ལ་ཡ་འབྱོར་ཤག་ཨ་ནི་མི་དེ་ང་ལ་ཡ་དེ་འདྲ་རང་ཉི་མ་ཕབ་པ་དེ་དུས་ཙང་ཀ་རྒྱལ་བ་རིན་པོ་ཆེ་དེ་འདྲ་མཇལ་མྱོང་ཡོད་པས་ཟེར། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་པས་མ་ཚད་གསུང་ཆོས་ཞུ་མྱོང་ཡོད་ཟེར་ལབ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་ནས་དེ་འདྲའི་ལག་པར་དེ་འདྲའི་འཇུ་མྱོང་ཡོད་པས་ཟེར། ད་མི་དེ་ད་སྐད་ཆ་ད་ག་རང་ནས་མི་དེའི་ལག་པ་ལ་ཡ་ངའི་པར་ཡོད་གསལ་པོ་ཧ་གོ་འདུག་ངས་འཇུ་མྱོང་ཡོད་ལབ་ཡིན། ཁོ་རང་ང་ལ་ཚུར་པར་སྐོར་ཚུར་བསྟན་སོང་། དེ་རང་རེད་པས་ཟེར། དེ་ང་རེད་ལབ་ཡིན། ད་དེ་འདྲ་ཡིན་དུས་ཙང་ཀ་ཁོང་ཚོ་ལ་ཡ་སྐྱག་རྫུན་མ་བཤད་པ་ཡིན་པས་ན་རྡོག་རྡོག་ཨ་ནི། ལམ་ཁ་དེ་མ་སོང་ན་ལམ་ཁ་ཅིག་འགྲོ་ས་འབྱོར་བ་ད་དེ་ལ། ད་ངས་ཁོ་རང་ཚོ་ལ་ཞུས་པ་ཡིན། གལ་སྲིད་སྐད་ཆ་དྲང་པོ་དྲང་བཞག་བཤད་བྱས་ནས་དོན་དག་དེ་ལ་ཡ་ལམ་ཁ་ཞིག་མེད་པ་ཡིན་པས་ན་ཨ་ནི་ངའི་ནོར་འཁྲུལ་མ་རེད། ར་ངས་དེ་ཁོ་རང་ཚོ་ལ་ཞུས་པ་ཡིན། ད་ཡང་མིན་ཕ་བ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་མི་གཅིག་བཙོང་དགོས་རེད་མདོག་མདོག་འདྲ་བོ་དེ་འདྲས་ད་གཅིག་བྱེད་དགོས་རེད་མདོག་མདོག་འདྲ་བོ་དེ་འདྲས་ད་དེ་འདྲས་ལབ་པ་ཡིན་པས་ན་ཨ་འདི་གང་ཟག་སྒེར་གྱི་སོ་སོ་ལ་ལྟ་རེད་བ། ཡོད་དམ་མེད། སོ་སོ་ལ་ཡ་དེ་བྱེད་ཀྱི་མེད་ས་གི་བློ་ཁོག་ཡོད་དམ་མེད། སོ་སོ་ལ་དེ་བྱས་ན་ཁེ་ཕན་ག་རེ་འདུག་གྱོང་ག་རེ་འདུག་འདི་ལྟ་བ། ཤེས་མ་ཡིན་པའི་གང་ཟག་སྒེར་གཅིག་གི་ངོས་ལ་ཡ་སྐད་ཆ་བཤད་ག་རེ་བྲིས་པ་དེ་བཤད་པ་ཡིན་པས་ན། ངས་དེ་ཡི་སྡུག་ཅག་ག་རེ་བསམ་མི་འདུག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་བཀའ་ག་རེ་གནང་དགོས་ཞེས་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་འདི་ཕྱི་གསལ་ནང་གསལ་ཡིན་གསུང་གི་ཡོད་རེད་པ། ང་ཚོ་ལ་ཡ་ལྐོག་ལྐོག་སུད་སུད་བྱས་སྦས་སྦས་ཐག་ཐག་བྱས་དེ་འདྲ་རྐང་གཅིག་མེད་ཟེར་དུས་ཙང་ཀ་གལ་སྲིད་ཁོང་ཚོས་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་སྐོར་དེ་འདྲ་ཏོག་ཙམ་བྲིས་པ་ཡིན་ན་སོ་སོས་ཤེས་དགོས་ན་དྲང་པོ་ཕར་བཤད་བཞག་ཞུ་དང་ཁོང་ཚོ་ལ་ཡ་གནས་ཚུལ་དྲང་པོ་ཞིག་ཕ་གིར་འབྱོར་འགྲོ་དགོས། རེད། དེ་ནས་ཕར་འགྲོ་མཁན་མི་མང་པོ་ཅིག་ལ་ག་རེ་བཤད་དགོས་རེད་ཟེར་ལབ་པ་ཡིན་པས་ན། དེ་འདྲས་བཤད་པ་ཡིན་པས་ན་དྲང་པོ་བཤད་ནའི་འདྲ་རྫུན་མ་བཤད་ནའི་འདྲ་ཁོང་ཚོ་སྤུན་ཟླས་དེ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་སྐོར་བཤད་པ་ཙམ་གྱིས་འཇུས་མ་ཡོང་བསམ་གཏོར་མ་ཡོང་བསམ་བཅུག་མ་ཡོང་བསམ་པའི་ཞེད་སྣང་དེ་འདུག་བ། ལམ་ཁ་མང་པོ་ཅིག་འགག་འགྲོ་གི་ཡོད་ས་རེད་བསམ་གི། འོ་དེ་འདྲས་རེད། རེད། སྤྱིར་བཏང་དེ་ད་ལྟ་བི་ཟ་ཐོངས་མཆན་རག་མ་རག་གི་འདི་འདྲའི་དཀའ་ངལ་ཆེ་རང་མེད་འགྲོ་རོ། དམིགས་བསལ་ཡུ་རོབ་ཁུལ་ལ་ལས་སླ་ཡོད་པ་འགྲོ་ཅི་འདི་འདྲའི་གོ་ཡ་འདུག་དེ་ག་འདྲ་ཡིན་ན། ད་དེ་ཐོངས་མཆན་གྱི་རྩིས་གཞི་དེ་རག་མ་རག་ས་དེ་ཁོ་ ཏན་ཏན་ཡོད་ས་རེད། ད་མི་ཁག་ཅིག་པའི་ལོ་20 30འི་གོང་དེ་ར་ནས་ཞུས་འདི་ལས་ཡ་རྒྱག་མཁན་མི་འདུག་ཟེར་ཡིན་རེད་དོ། ཡ་རྒྱག་ཡ་ལ་ཡ་དེ་འདྲ་བྱེད་དགོས་ཟེར། ད་ལྟ་ང་ཚོ་དེ་ནས་ཕར་ཐང་གས་དེ་ཐད་གཏོང་ནང་ཞུས་ནང་བཞིན་ཕུ་ནས་ཚོས་གང་ལྟར་ཕ་གིར་ཁོང་ཚོ་ལག་པ་འཇུ་སའི་མགྲོན་ཤོག་ཟེར་གྱི་ནས་འདྲ་ཁ་རྒྱག་ཡི་གེ་ཟེར་གྱི་ནས་འདྲ་གཅིག་དགོས་རེད་བ། ད་འདི་གའི་བཏང་འདི་བཏང་མཁན་མི་ཅིག་མ་རེད། འདི་གའི་བཏང་མཁན་མི་དེ་ཁྱེད་རང་གི་ཡིག་ཆ་འདི་གའི་ཚང་མ་ལོག་འབྱོར་འདི་གའི་ཚང་མ་བྱས་རྒྱ་མིའི་གཞུང་ཚབ་ལ་ཡ་སྤྲད་ཚར་བའི་རྗེས་ལ་ཡ་ཟླ་བ་གཅིག་གཉིས་རྗེས་ལ་འགུལ་སྐྱོད་མ་ཐེབས་ཡིན་པས་ན་ཁྱེད་རང་ལ་ཡ་ཕུ་ནས་མགྲོན་ཤོག་བཏང་མཁན་གྱི་མི་དེ་ལ་ཡ་ཐད་ཀར་འཐབ་ཕྱོགས་གཅིག་གྱུར་པུའུ་ཟེར་དེ་ལ་གཅིག་འགྲོ་རོགས་བྱེད། ཨ་ནི་ངའི་ཡིག་ཆའི་སྐོར་ལ་ཡ་གོ་ཡ་ཚོར་ཡ་མི་འདུག་བྱས་ཕུ་ནས་ཏོག་ཙམ་དེད་པ་ཡིན་པས་ན། ཨ་ནི་ཁོ་ཚོས་ཡིག་ཆ་དེ་འདྲ་ག་འབྱོར་ཡོད་དམ་མེད་དམ་མི་དེ་ལ་སྤྲད་དགོས་ཀྱི་འདུག་དམ་མེད་དམ་ཨ་ནི་དེ་ནས་ཁོ་ཚོས་ཕལ་ཆེར་དེ་ཡིག་ཆའི་ལས་ཀ་ཏོག་ཙམ་མགྱོགས་པོ་བྱེད་ཀྱི་ས་རེད། ད་སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་ཡོད་མཁན་གྱི་བོད་པ་བོད་ཕྱི་ལོགས་ལ་ཡ་བསྡད་དེ་ཉིད་མི་མང་པོ་ཅིག་དེ་ཆོག་མཆན་ཞུས་ཡིག་ཆ་རྒྱང་ཡོང་དུས་ཙང་ཀ་ཨ་ནི་ཕ་གི་ལ་ཡ་ལས་ཁུངས་དེ་འདྲ་ཆེན་པོ་དེ་འདྲ་ཟེར་མཁན་ཡོད་ཀྱི་མ་རེད་པ། མེད་དུས་ཙང་ཨ་ནི་ཡིག་ཆ་ཚང་མ་ལ་ཕ་གི་ལ་ཡ་བས་འཚང་ཁ་ཐེབས་བསྡད་བྱས་ཨ་ནི་ག་རེ་སླེབས་ཡོད་དམ་མེད་དམ་དེ་འདྲ་ཧ་མ་གོ་བའི་དཀའ་ངལ་དེ་འདྲ་འཕྲད་ཀྱི་མི་འགྲོ་བསམ་གི། ད་ཡང་ཁག་ཅིག་ནི། དེ་ནས་ཕར་ཡིག་ཆ་བཏང་བ་ཙམ་གྱིས་ཁོ་ཚོས་ཕུ་ནས་མི་དེ་ག་འདྲས་ཡིན་དང་མིན་དང་མི་དེ་ག་རེ་བྱེད་ཀྱི་ཡོད་དང་མེད་དང་དེ་འདྲས་ལྟ་གི་ཡོད་ཀྱི་རེད། ཏན་ཏན་ལྟ་གི་ཡོད་རེད། དེ་འདྲས་ཡང་ཨ་ནི་ཁོ་བཀག་དགོས་ས་དེ་བཀག་བཞག་རེད་བ། ནི་ཁོ་གཅིག་ཉེན་ཁར་མཐོང་གི་ཡོད་ན་བཀག་བཞག་རེད་བ། དེ་ནས་རེད། རྦད་དེ་མ་རག་པ་ཅིག་དཀའ་ངལ་འཕྲད་དེ་འདྲ་གལ་ཡོད་ན་མེད་ན། ད་ནི་ངའི་ཚོད་དཔག་རེད། ཡང་འགའ་ཤས་ཀྱིས་དེ་འདྲའི་གསུང་མཁན་མང་པོ་འདུག་ག་རེ་ཟ། ཅིག་ཕ་གིར་ཕར་བོད་ནང་ལོགས་ཕེབས་ཀྱི་ཡོད་པ་ཡིན་ནའི་རེད། ཡང་ཚུར་ཕེབས་མཁན་ཡོད་པ་ཡིན་ནའི་ཁོ་ཁས་ལེན་མང་པོ་ཅིག་ཁས་ལེན་དམ་བཅའ་འདྲ་བོ་ཅིག་མང་པོ་ཞིག་ལེན་དགོས་ཀྱི་ཡོད་རེད་གསུང་མཁན་རེད་འདུག་དེ་འདྲའི་དམིགས་བསལ་ལེན་དགོས་ཀྱི་ཡོད་ན། ཁས་ལེན་དམ་བཅའ་དེ་ལས་ཁུངས་དེ་འདྲ་ནང་ལ། ཅིག་མཐོང་མཆན་ཞུ་བའི་སྐབས་སུ་ཡིན་པ་ཡིན་ནའི་རེད། ཅིག་མང་པོ་ཅིག་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ཅིག་མང་པོ་ཅིག་ཁས་ལེན་དགོས་ཡ་འདྲ་ཡོད་རེད་གསུང་གི་འདུག་ད། དེ་འདྲས་རང་ལ་དེ་སྐད་ཆ་ག་ནས་གོ་བ་ཡིན་ན། ད་ང་བོད་ལ་ངས་ཐེངས་མ་གཉིས་ཕྱིན་པ་རེད་བ། ང་ལ་ནི་དེ་འདྲས་ཀྱི་ཁས་ལེན་དམ་བཅའ་བྱེད་དགོས་རེད་ཟེར་དེ་འདྲས་ད་ཕ་གི་བྱེད་དགོས་རེད་རྙོག་བྱེད་དགོས་རེད་ཟེར་དེ་འདྲས་སྐད་ཆ་ཅིག་བཤད་མ་བྱུང་། རེད། ལའོ། དེ་ནས་མར་འཕྲོས་བྱས་བྱས་ད། ཅིག་ང་ཚོ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་སོ་སོ་ཅིག་ཡུལ་སྐོར་བ་བྱས་བྱས་འགྲོ་གི་ཡོད་ར་མང་པོ་ཅིག་ད་བོད་ལ་འགྲོ་བའི་སྐབས་སུ་སོ་སོ་ཕར་ཅིག་སེམས་ནང་ལོགས་ལ་ཚོར་བ་དེ་ཤུགས་ཆེན་པོ་ཡོད་ར་བ། ཅིག་སོ་སོ་སྔོན་མ་སོ་སོའི་ཕ་ཡུལ་བྱས་གང་ལྟར་ཅིག་ཚོར་བ་དེ་ཤུགས་ཆེན་པོ་ཡོད་དུས་ད་ལོ་མང་པོའི་གཞུག་གུ་ཡང་ཕར་ཅིག་འགྲོ་དུས་དེ་འདྲས་ཀྱི་ཚོར་སྣང་དང་དེ་འདྲས་འབྲེལ་བ་ཡོད་པའི་ཐོག་ནས་ཅིག་ག་རེ་འདྲ་བྱུང་ཡིན་ན། ད་དེའི་ཚོར་སྣང་དེ་ཁ་སང་ངས་ཐད་གཏོང་ནང་ལོགས་ལ་ཞུས་པ་ཡིན། ད་སྤྱིར་བཏང་ང་འདྲ་བོ་ཆ་བཞག་པ་ཡིན་ན་2017ལོ་ལ་ཡ་གཅིག་ཕྱིན་པ་རེད། ཨ་ནི་ད་རེས་གཅིག་འགྲོ་ཡ་རག་པ་དེ་ལས། ད་ང་ཚོ་ལོ་ཡར་སླེབས་འགྲོ་ད་ལོ་ཡར་སླེབས་འགྲོ་དགོས་ཙང་ཡིན་ན་རང་བཞིན་གྱིས་བོད་ལ་ཕར་ཅིག་འགྲོ་ཐུབ་པ་ཆོག་ག་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་འདུག་ད་དེ་སླེབས་དུས་ཙང་ཀ་ཨ་ནི་ག་རེ་དེ་ནས་ཕར་སོ་སོ་ལ་ཡ་ཅིག་སློབ་གྲྭར་རྒྱུགས་བྱས་བོད་ལ་ཕར་ཅིག་འགྲོ་ཡག་གི་ཆོག་མཆན་དེ་རག་དུས་ཙང་ཀ་སེམས་ལ་ཡ་དམིགས་བསལ་གྱི་དཔེ་སྤྲོ་སྣང་རེད། སེམས་ལ་དཔེ་དམིགས་བསལ་གྱི་སྤྲོ་སྣང་རེད། ཅིག་རང་བཞིན་གྱིས་ད་ག་རེ་ཡིན་ནའི་མིན་ནའི་ལས་ང་རའི་ལུང་པ་ལ་ཡ་ཅིག་ལོག་འགྲོ་གི་ཡོད་ཨ་བསམ་པའི་ཚོར་སྣང་ཞིག་སླེབས་ཡོང་ད། དེ་སླེབས་ཡོང་དུས་ཙང་ཀ་ང་འདྲ་བོ་ཆ་བཞག་ནའི་ལས་ཅིག་2017འདྲ་བོ་ཆ་བཞག་པ་ན་ངའི་ཨ་མ་ལགས་བཞུགས་ཡོད་རེད། ཨ་ནི་ཨ་མ་ལགས་མཇལ་བ་རེད། ད་ད་རེས་ང་འགྲོ་དུས་ཙང་ཀ་ཨ་མ་ལགས་བཞུགས་ཡོད་མ་རེད། ཨ་མ་ལགས་དགོངས་པ་རྫོགས་ཚར་བ་དེ་ལས་ད་ཁྱིམ་ཚང་ཅིག་ད་སྟོང་པ་འདྲ་བོ་ཆགས་ཡོད་རེད། དེ་ལས་ཡིན་ནའི་ལས་སོ་སོའི་སེམས་ལ་ཡ་ད་ག་རེ་ཡིན་ནའི་མིན་ནའི་ལས་ང་ང་རའི་སྐྱེ་སའི་ལུང་པ་དེ་ལ་ཅིག་ལོག་ཡ་རག་སོང་བསམ་པའི་སེམས་ཀྱི་སྤྲོ་སྣང་དེ་ཧ་ཅང་འདུག་དེ་དངོས་གནས་དེ་སེམས་ཀྱི་སེམས་ཚོར་ཁག་ཅིག་ང་ཚོས་འགྲེལ་བཤད་རྒྱག་ཐུབ་མི་འདུག་སེམས་ཀྱི་སེམས་ཚོར་ཁག་ཅིག་འགྲེལ་བཤད་རྒྱག་མི་འདུག་བྱས་ཙང་ང་ལ་ཟེར་དེ་རྒྱ་མིའི་གཞུང་ཚབ་ནས་རང་ལ་དེ་ཆོག་མཆན་དེ་རག་ཤག་ཟེར་གི་མྱུར་འཕྲིན་དེ་འབྱོར་བ་ཐག་ང་བེད་འཁོར་དེ་ང་རང་ང་དུས་དུས་ནང་ལ་བསྡད་དུས་ང་རང་ང་རང་དཀོན་མཆོག་ང་དེ་ནང་ལ་ཡོད་འཕག་འཚག་རེ་ཅིག་བརྒྱབ་ཡིན། དགའ་ཐག་རེ་ཆོད་བྱས། ང་དེ་དེ་འདྲས་མ་སོང་ད་ད་དེའི་སེམས་ཀྱི་སེམས་ཚོར་འདི་ག་རེ་མཚོན་དགོས་རེད་ཅེས་ལབ་ན། སྤྱིར་བཏང་ང་མི་གཅིག་གི་སེམས་ཀྱི་སེམས་ཚོར་རེད། དེ་ལས་ད་ནས་ལས་ཅིག་ང་ཚོ་བོད་ནང་ལོགས་ནས་ཁ་བྲལ་ཕ་མ་སྤུན་མཆེད་མ་ཐུག་བྱས་ད་ལོ་མང་པོ་འདུག་ལྷག་བསྡད་འགྱོ་དེ་འདྲས་ཀྱི་ཚང་མ་ལོག་ལ་ཡ་དེ་འདྲས་ཀྱི་བོད་ལ་འགྲོ་ཡག་གི་གོ་སྐབས་ཅིག་རག་ན། ཏན་ཏན་ད་མི་མང་པོ་ཅིག་གིས་མིག་ཆུ་བཏང་གི་རེད། མི་མང་པོ་ཅིག་གིས་ནི་ངུ་ཤག་རྒྱག་མི་མང་པོ་ཅིག་ནི་དགའ་ཐག་ཆོད་ཀྱི་རེད་བ། ར་ད་འདི་སོ་སོའི་ཕ་ཡུལ་ལ་ཡ་ཆགས་པའི་ཞེན་ཁོག་ཟེར་ནས་མི་འདུག་སོ་སོའི་ཕ་ཡུལ་ལ་ཡ་ཆགས་པའི་སེམས་པ་དེ་འདི་རེད་བ། སོ་སོའི་ཕ་ཡུལ་འདི་ག་འདྲ་ག་རེ་མོ་ག་རེ་བྱས་པ་ཡིན་ནའི་ལས་སོ་སོའི་ཕ་ཡུལ་གྱི་ས་ཆའི་ཚབ་འདི་ང་ཚོ་ཕྱི་ལོགས་ཀྱི་ལུང་པ་ག་འདྲ་ཅིག་ལ་བསྡད་ནའི་ལས་དེ་ས་ཆ་དེ་ཟིན་ཐུབ་ཀྱི་མི་འདུག་བ། ར། དེ་སོ་སོའི་མི་རིགས་དང་སོ་སོའི་ཕ་ས་ལ་ཡ་བཅངས་པའི་བསམ་བློའི་ཞེན་ཆགས་རེད་ཅེས་ལབ་པ་ཡིན་མིན་ན་མ་འགྲིག་པ་ཟེར་གྱི་ཡོད་མ་རེད། ད་རྫིག་པོ་བཤད་སོང་། བོད་ནང་ལོགས་ལ་ཕར་ཁ་སང་ཐད་གཏོང་ནང་ཡང་གསུང་གི་འདུག་ཅིག་གནམ་གྲུའི་ནང་ལོགས་ལ་མར་བབས་བྱས་བྱས་ཅིག་ཡོད་རེད་བ། ད་ཕྱི་རྒྱལ་ཁག་ལ་ཡིན་ན་དང་པོ་ལ་ཅིག་ ང་ཚོ་ལ་དྭགས་ཁུལ་ལ་དེ་འདྲའི་ཚོར་སྣང་བྱུང་གི་ད་ཡར་འགྲོ་བའི་སྐབས་སུ་ཚོང་ཁང་དང་དེ་ཚོའི་སྒོ་བྱང་དེ་ཚོ་བོད་ཡིག་ནང་ལོགས་བྱས་ཁོ་དག་ཆ་འགྲིག་ཡོད་ནའི་མེད་ནའི་ཁོ་ཅིག་བོད་ཡིག་མཐོང་བ་ཙམ་གྱིས་ཡང་ཨོ་ཅིག་ཐག་ཉེ་བོ་འདྲ་ཚོར་གི་ད། དེ་འདྲའི་གི་ཐོག་ནས་བོད་ནང་ལོགས་ལ་ཕར་མར་གནམ་གྲུ་མར་བབས་པའི་སྐབས་སུ་ཡང་ཚོར་སྣང་འདྲ་བོ་ཅིག་ག་འདྲ་བྱུང་ན། ད་དེ་ངས་ཁ་སང་ཅིག་ཞུས་ཚར་བ་ར། ད་དེ་ཡང་བསྐྱར་ཞུས་ན་ད་དེ་དུས་ཙང་ག་ད་དེ་སོ་སོའི་མི་རིགས་ཀྱི་ངོ་བོ་ས་དེ་གང་ཟག་སྒེར་གཅིག་ལ་ཡང་མཚོན་པ་ཡིན་ན་ཞེ་པོ་གལ་ཆེན་པོ་ཡིན་ས་རེད། ལྷག་པར་སོ་སོ་མི་རིགས་ཀྱི་ངོ་བོ་དང་ཁྱད་ཆོས་མཚོན་པའི་མཚོན་རྟགས་ཅིག་ཡོད་རེད་པ། འདི་དང་སོ་སོ་ཁ་རྒྱང་ཐག་བྲལ་བྱས་དུས་ཚོད་རིང་པོ་ཕྱིན་པ་ཡིན་ན། དེ་ནས་ཐོལ་རྒྱག་སྒོ་རྒྱག་ཅིག་ལ་ཡ་སོ་སོའི་མི་རིགས་ཀྱི་ཁྱད་ཆོས་མཚོན་པའི་སྐད་དང་ཡི་གེ་མཐོང་ཡག་ཡོད་མཁན་ས་ཆ་ཅིག་སླེབས་དུས་ཙང་དམིགས་བསལ་གྱི་ཚོར་སྣང་སྤྲད་ཀྱི་འདུག་དམིགས་བསལ་གྱི་ཚོར་སྣང་ཞེ་པོ་སྤྲད་ཀྱི། ད་འདི་ང་རའི་བསམ་ཚུལ་ཞུས་ན་ད་འདི་མི་ཚང་མ་ལོག་ལ་ཡང་སྤྲད་ཀྱི་ཡོད་དང་མེད་ས་དེ་ཐེ་ཚོམ་རེད་ད། ད་འདི་སུ་ལ་ཡང་སྤྲད་ཀྱི་ཡོད་ཟེར་ལབ་ཡིན་ན་ནམ་ཞག་རྒྱུན་དུ་སོ་སོའི་སྐད་དང་ཡི་གེ་ལ་ཡང་ཅིག་དམིགས་བསལ་གྱི་ཞེན་ཁོག་དང་དུང་བ་ཡོད་མཁན་མི་ཅིག་ཡིན་ན། ཁོ་ས་ཆ་དེ་འདྲས་སླེབས་དུས་ཙང་སོ་སོའི་མིག་ནང་ལོགས་ལ་ནམ་རྒྱུན་དེ་འདྲས་མཐོང་མྱོང་ཡོད་མ་རེད་པ། ནམ་རྒྱུན་དེ་འདྲས་མེད་དུས་ཙང་རང་བཞིན་གྱིས་སོ་སོའི་སེམས་པ་དེ་དང་ཕུ་ནས་ཚུར་མཐོང་ཡག་ཡོད་མཁན་ཡི་གེ་དེའི་བར་ལ་ཡང་འབྲེལ་བ་ཅིག་ཆགས་ཕྱིན་རྗེས་ཨ་ནི་ཅིག་སེམས་པ་སྐྱོ་ཡག་རེད། སེམས་པ་དགའ་ཡག་རེད། ཨ་ནི་དེ་འདྲས་ཅིག་དགའ་མོ་ཤོར་ཡག་རེད། དེ་འདྲས་ཀྱི་ཚོར་སྣང་དེ་ཡོང་གི་འདུག་བྱས་ཙང་ང་ལྷ་སའི་གནམ་ཐང་སླེབས་དུས་ཙང་གི་ངས་འདི་ག་རེ་ངས་ད་གནམ་གྲུའི་ནང་ལོགས་ལ་གཅིན་པ་བཏང་རག་མ་བྱུང་། དེ་ག་འདྲ་འཚང་ཁ་དང་བཅས་ར་རྐུབ་བཀྱག་པའི་མིའི་དཀྱིལ་ཟུར་དུ་སླེབས། ཨ་ནི་ང་གཅིན་པ་བཏང་ག་འགྲོ་ན་ལྕགས་སྲིན་པོ་འདུག་ཨ་ནི་རྒྱ་སྐད་མ་ཤེས་ཚང་མ་ལོག་རྒྱ་མི་བྱས་ཨིན་ཇི་རེ་བརྒྱབ་ན་ཡང་དེ་ཚོ་ག་རེ་བསམ་འགྲོ་ཡོད་ན་བསམ། ཨིན་ཇི་རྒྱག་མ་ཤེས་བྱས་ཨིན་ཇི་ཤེས་འདི་ཤེས་སྐོར་དང་རྒྱག་བདེ་བོ་མེད་པ་བྱས། ཨ་ནི་གཅིན་པ་བསྐུམ་བསྡད་ར་གནམ་ཐང་མར་བབས་དང་ཤར་རྒྱག་གསང་སྤྱོད་ནང་ཕྱིན་པ་ཡིན་ར། གསང་སྤྱོད་ནང་འདུག་སེ་ཕར་འགྲོ་དུས་ཙང་གི་ད་ཕ་གི་ལ་ཡ་བོད་ཡིག་དང་རྒྱ་ཡིག་བྱས་ཨ་ནི་ཨིན་ཇི་མཐོང་གི་འདུག་ཨ་ནི་གསང་སྤྱོད་ཟེར་བྲིས་འདུག་ད་རང་དེའི་སེམས་ལ་སྤྲད་པའི་ཚོར་སྣང་ཞིག་འདུག་དེའི་སེམས་ལ་སྤྲད་པའི་ཚོར་སྣང་དེ་དངོས་གནས་བརྗོད་དཀའ་བ་རེད་ཤག་དེ་ནས་བྱས་ང་དེའི་གཡས་གཡོན་ཐོག་ཅིག་ཚོང་ཁང་ག་རེ་ཡོད་དང་མེད་དང་དེ་འདྲ་གས་བལྟས་མེད་ད། ལམ་སང་ལམ་སང་ད་དེའི་ནང་ལོགས་ཡ་བོད་ཡིག་གི་ཐ་སྙད་འདྲ་མི་འདྲ་ག་རེ་ག་རེ་བྲིས་འདུག་དེ་ང་གཅིག་པའི་གནམ་ཐང་སླེབས་དང་ངས་ཁ་ཤས་ད་ལམ་སང་པར་རྒྱབ་ཡིན་ར། ལམ་སང་པར་རྒྱབ་བྱས་བྱས་ལམ་སང་ཉར་བ་ཡིན། ག་ཅི་ལབ་ན་བོད་ཡིག་མཐོང་དུས་ཙང་གི་སྐྱིད་པོ་ཞེ་པོ་འདུག་དངོས་གནས་སེམས་ལ་ཡ་བདེ་སྐྱིད་ཞེ་དྲག་སྤྲད་ཀྱི་འདུག་ད་ང་འདུག་ལ་ལོ་མང་པོ་བསྡད་ཡོད་རེད། ད་བོད་ཡིག་མཐོང་ཡ་ཡོད་དེ་ང་རའི་ནང་དང་ཅིག་དེབ་ནང་ཐོག་རེད་ན་ཁ་པར་ནང་ལོགས་རེད་མི་འདུག་ནང་གི་སྒོ་མར་ཅིག་ཐོན་ཚར་ན་བོད་ཡིག་དཀར་ནག་ཅིག་མཐོང་ཡ་ཡོད་མ་རེད་པ། འོ་དེ་འདྲས་ཡིན་དེ། ད་སོ་སོའི་སྐད་ཡིག་དེ་སོ་སོའི་ལུང་པའི་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་ཅིག་མཐོང་དུས་ཙང་ག་དེའི་སེམས་ལ་དངོས་གནས་ཚོར་སྐྱིད་པོ་ཞེ་པོ་སྤྲད་ཀྱི། རེད། གཞུག་གུ་འདི་ནང་ལོགས་ལ་ཁ་སང་འདི་ནང་ང་རང་དོ་སྣང་བྱུང་བ་གཅིག་ལྷ་སའི་གཡས་གཡོན་ལ་སྤོ་ལགས་རྨོ་ལགས་ཚོ་མཇལ་བའི་སྐབས་སུ་ཁོང་ཚོས་དེང་སང་གཞོན་སྐྱེས་ཚོ་རྦད་དེ་ཐ་མག་ཉལ་ཐ་འཐེན་མཁན་དེ་ཞེ་དྲག་ཉུང་རུ་ཕྱིན་ཡོད་རེད་ཟེར་བྱས་གསུང་གི་འདུག་གསུང་གི་འདུག་རེད་རེད། དེ་དེ་འདྲ་ཡིན་ས་རེད། ད་སྤྱིར་བཏང་ཅིག་ཁོ་འཛམ་བུ་གླིང་ཁྱོན་ཡོངས་ཀྱི་འགྲོ་སྟངས་རེད། ཅིག་ཕོ་གསར་མོ་གསར་རིགས་ཁོང་ཚོ་རང་བཞིན་གྱིས་ཅིག་ཐ་མག་དང་ཅིག་ཆང་ཨ་རག་བཏུང་ཡ་ལ་ཡ་ལོ་གཞོན་གཞོན་སྐབས་ལ་དགའ་བོར་འབྱོར་བ། ད་ཁྱེད་རང་ཚོ་སྐབས་ལ་ག་འདྲ་ཡིན་ན་ང་ཚོའི་སྐབས་ལ་ཡིན་ནའི་ལས་ད་བུ་མང་ཆེ་རེད། ད་མི་ཚང་མ་རེད་ལབ་ན་ཧ་མ་ང་རང་ཡིན་ནའི་ལས་དེ་འདྲ་ཅིག་ད་འཛིན་གྲྭ་12་མར་ཐོན་སོང་ན་ནི་དམིགས་ཡུལ་གཉིས་ར་ཅིག་ཡོད་རེད། གཉིས་ར་གསུམ་ར་ཅིག་དང་པོ་སྐྲ་རིང་པོ་བཟོ་ཡ་དེ་རེད། ད་སློབ་གྲྭའི་སྒང་སྐྲ་བཟོ་ཆོག་མ་རེད་པ། ཨ་ནི་གཉིས་པ་ཐ་མག་ཏོག་ཙམ་འཐེན་ཡ་དེ་རེད། ཨ་ནི་གསུམ་པ་ཞབས་དག་ཏོག་ཙམ་རྒྱག་ཡ་དེ་རེད། དེ་འཛིན་གྲྭ་12་ཐོན་པའི་རྗེས་ལ་དམིགས་ཡུལ་འདི་རེད་ད། ད་དེ་བོད་ནང་ལོགས་ལ་ཡིན་ནའི་ལས་ད་ད་ག་ཡོད་རེད་པ། ཁོ་སྤྱི་ཚོགས་འགྲོ་སྟངས་དང་མིའི་བསམ་བློའི་འགྲོ་སྟངས་གཅིག་པ་ཡིན་དུས་ཙང་ག་ད་ཡིན་ནའི་ལས་བོད་ནང་ལོགས་ལ་ཡ་ཚད་དང་ཚོད་མེད་པ་དེ་འདྲའི་ཐ་མག་འཐེན་མཁན་དང་ཨ་རག་བཏུང་མཁན་དེ་འདྲ་ཡོད་ས་རེད་པ། ཆང་ཨ་རག་བཏུང་མཁན། ད་དེ་ལ་ཡ་ཅིག་ད་རྒན་སྙན་གྲགས་ལགས་ད་རང་གིས་མཁྱེན་གྱི་ཡོད་རྒན་སྙན་གྲགས་ལགས་ཀྱིས་ད་གསུང་ཆོས་དེ་འདྲ་གནང་དུས་ཙང་ག་བཀའ་སློབ་ཞེ་དྲག་གནང་གི་ཡོད་རེད་ཟེར་གི། ཨ་ནི་དེ་ལ་ཡ་བརྟེན་བྱས་བྱས་ནས་བོད་ནང་ལོགས་ལ་ཅིག་ཐ་མག་དང་ཆང་ཨ་རག་ལོངས་སྤྱོད་བྱེད་མཁན་གྱི་གཞོན་སྐྱེས་ཀྱི་གྲངས་འབོར་དེ་ཉུང་རུ་ཕྱིན་པ་རེད་ཅེས་དེ་འདྲའི་དྲ་ལམ་ནང་ལ་ཡོང་མཁན་གྱི་སྤོ་ལགས་རྨོ་ལགས་དེ་འདྲས་ཟེར་གི། ད་དེ་འདྲས་ཟེར་དུས་ཙང་ག་ད་ངས་ཁ་སང་དེ་ཐད་གཏོང་སྐབས་ལ་ཡ་ཅིག་དེ་དུས་ང་སེམས་ཀྱི་སེམས་ཚོར་ཞེ་དྲག་སླེབས་ཡོད་རེད་ལ། སྐད་ཆ་ང་རས་རྗེས་ལ་ང་རས་ཅིག་བལྟས་པ་ཡིན། ང་རས་བཤད་རྒྱུ་དེ་ཆ་ཚང་ཅིག་བལྟས་པ་ཡིན། ལྟ་དུས་ཙང་ག་ང་རས་ལྟ་དུས་ཡང་ང་རང་ང་རང་ངུས་པ་ཡིན། ད་ཁྱད་མཚར། ང་རས་བཤད་ཀྱིན་བཤད་ཀྱིན་ཅིག་ངུས་ར། ང་རང་ང་རང་ལྟ་དུས་ཙང་ཡང་ཡང་བསྐྱར་ཅིག་ངུས་པ་ཡིན། བྱས་ཙང་དེ་དུས་ངའི་བསམ་བློ་ནང་ག་རེ་དྲན་འདུག་ཟེར་ལབ་པ་ཡིན་ན། ད་སྤོ་ལགས་རྨོ་ལགས་དེ་འདྲས་ཀྱིས་ང་རང་ཚོའི་ཕོ་གསར་མོ་གསར་ལ་ཡ་ཆང་ཨ་རག་སྤྱད་རྒྱུ་དེ་ལ་ཁོ་ཚོས་དགའ་སྣང་བྱེད་ཡ་དེ། སྤོ་ལགས་རྨོ་ལགས་ལ་ད་ཁྱད་པར་ཡོད་མ་རེད་པ། ར། སྤོ་ལགས་རྨོ་ལགས་ཧ་ཏོ་དེ་ནས་འགྲོ་བཞག་ར། ད་ཡིན་ནའི་ལས་བསམ་བློ་གཞན་པའི་ཆ་ནས་བཏང་བ་ཡིན་ན་དེ་མི་རིགས་ལ་ཡང་ཁྱད་པར་བཟོ་གི་འདུག་མི་རིགས་ལ། ང་ འདུག་བྱས་བྱས་སོ་སོས་སོ་སོ་ག་རེ་བཅུན་མ་ཐུབ་བྱས། སོ་སོས་སོ་སོ་ལ་བདག་པོ་རྒྱག་མ་ཐུབ་བྱས། ང་ཚོ་འདུག་ཤི་བསྡད་པ་ཡིན་པས་ན། ད་ག་ཤི་ཕྱིན་པས་ན་ང་ཚོ་ཕངས་པོ་རེད་ད། ང་ཚོ་ལ་ཡ་གང་ལྟར་ཕ་གི་ས་ཕ་གི་སྒང་ལ་ཡ་ཁོ་གང་ལྟར་རང་དབང་ཅིག་ཐོབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ག་རེ་ཡིན་ནའི་མིན་ནའི་བོད་པའི་མི་ས་འདིའི་སྒང་ལ་ཡ་རྐང་པ་བཙུགས་བྱས་བསྡད་མཁན་གྱི་མི་དེ་ག་ཚོད་མང་བྱུང་བ་ཡིན་ནའི་ལས་དེ་ཚོས་ང་ཚོ་ལ་ཡ་ཕུགས་རྒྱང་རིང་པོ་ལ་ཕན་ཐོགས་རེད་བ། རེད། རེད། དེའི་བསམ་བློ་ཙང་ཨ་ཁ་ཨ་དངོས་གནས་རྨོ་ལགས་དང་སྤོ་ལགས་ཚོ་ཚོས་དེ་འདྲས་ཀྱི་དགའ་སྣང་བྱེད་དུས་ཙང་དངོས་གནས་ཡག་པོ་ཞེ་དྲག་རེད་ཡ་བསམ་པའི་ང་དེ་སེམས་ལ་འོ་དེ་ཚོར་སྣང་དེ་བྱུང་། ད་དེ་བསམ་བློ་དེ་ང་རས་བཏང་བཞག་རྒྱུ་རེད། ད་སྤོ་ལགས་རྨོ་ལགས་ད་ངས་ད་ལྟ་བཤད་པ་ནང་བཞིན་ཤེས་ཀྱི་མ་རེད་པ། ཡིན་ནའི་ད་ངས་འདུག་ཚུལ་བསམ་བློ་སྐོར་ཅིག་བཏང་ཡོང་དུས་ཙང་དོན་དག་རྡོག་རྡོག་འདིའི་སྒང་ལ་མ་གཏོགས་ང་ཚོ་བབས་ས་མི་འདུག་འོ་དེ་འདྲས་ཅིག་རེད། རེད། ད་ཕ་གིའི་དེ་འདྲ་ལྷ་ས་དང་བར་སྐོར་གཡས་གཡོན་ལ་ཡར་མར་ཕེབས་པའི་སྐབས་སུ་སྤྱིར་བཏང་དེ་འདྲ་དེ་སྒོ་བྱང་རེད། དེ་ཚོ་མང་པོ་ཅིག་བོད་ཡིག་བྲིས་ཤག་ཟེར་གསུང་གི་འདུག་ད་དགུང་ལོ་བགྲེས་པོ་ཚོ་ཏན་ཏན་ད་བོད་སྐད་སྐྱོན་དང་དེ་ཚོ་གནང་སྟངས་མེད་འགྲོ། གཞོན་སྐྱེས་ནང་ལོགས་ལ་ག་འདྲས་གཟིགས་ཡོད་ན། དེ་འདྲའི་དོ་སྣང་དམིགས་བསལ་བྱུང་ཡོད་ན། ད་དེ་ང་ཚོས་དེ་སྤྱི་བཏང་ཨ་ནི་ཡང་ཉེ་ཆར་དུ་དེ་ཅི་ཡང་ངོ་དེབ་ནང་ལོགས་ལ་ད་དེ་འཕྲོས་བཤད་རེད། དེ་ལས་ནས་ངས་དེ་སྐད་ཡིག་དང་འབྲེལ་བ་འདུག་བསམ་གི། མི་ཁག་ཅིག་གིས་ཅིག་བོད་ནང་ལོགས་ལ་ཡ་ཅིག་བོད་མི་སྐད་ཡིག་སྐོར་ལ་ཡ་སྐད་ཆ་བཤད་མཁན་ཐོན་ཚོ་ཨ་ནི་དོ་ཅིག་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དྲ་ལམ་ཁག་ལ་ཡ་དེ་འདྲའི་མ་སྤེལ་ན་ཡག་པོ་རེད་སྐད་བཤད་མཁན་དེ་རེད་འདུག་ང་འདི་མོས་མཐུན་མེད་ད། དེ་ག་ཅི་ལབ་ན་རྒྱ་ནག་གི་ཁོ་རང་ཚོའི་རྩ་ཁྲིམས་ནང་ལོགས་ལ་ཡ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་ཁོ་རང་ཚོའི་རྩ་ཁྲིམས་ནང་ལ་ཡོད་རེད་བ། རེད་བ། རྩ་ཁྲིམས་ནང་ཡོད་མགྱོགས་ཅིག་བཤད་མགྱོགས་དེ་ང་ཚོས་འདི་ལ་ཡ་བདག་པོ་རྒྱག་ལ་འདི་གནོད་ག་རེ་འགྲོ་གི་རེད། འགྲོ་གི་མ་རེད་བ། དེ་གནོད་འགྲོ་གི་མ་རེད་ད། བྱས་ཙང་འདི་ངའི་བསམ་བློ་བཏང་ན་ཅི་བྱ་ང་ནོར་ཡོད་ནའི་ལས་ང་གལ་མི་འདུག་ར། ང་ནོར་ཡོད་ན་ང་ནོར་རེད། ཡིན་ནའི་ལས་ངའི་བསམ་བློ་བཏང་ན་དེ་འདྲ་ཡིན། དེ་འདྲ་ཡིན་མ་སོང་ཙང་ད་བོད་ནང་ལོགས་ཀྱི་སྐད་ཡིག་གི་གནས་སྟངས་དང་བོད་ཕྱི་ལོགས་སྐད་ཡིག་གནས་སྟངས་སྐོར་བཤད་མ་དགོས། བོད་ནང་ལོགས་སྐད་ཡིག་གནས་སྟངས་ཛ་དྲག་རེད། སྐད་ཡིག་གནས་སྟངས་ཛ་དྲག་ད། ད་ལྟ་ཅིག་ག་རེ་ཅིག་མཐོ་རིམ་སློབ་གྲྭ་ལ་ཡ་བོད་ཀྱི་སྐད་ཡིག་གི་ཡིག་ཚད་བཏང་མ་དགོས་ཡ་བཟོ་ད་བཏང་བ་ཡིན་ནའི་ལས་བོད་ཀྱི་སྐད་ཡིག་གི་ཡིག་ཚད་དེ་ལ་བྱུང་བའི་བརྒྱ་ཆ་དེ་ཡ་སློབ་གྲྭ་མཐོ་རུ་འཛུལ་ཡ་ལ་ཡ་དེ་ཁྱད་པར་བཟོ་གི་མེད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་དེ་བཤད་ཡོང་དུས་ཙང་གི་ད་རྡོག་རྡོག་ག་རེ་བྱེད་དགོས་ལབ་ན། ང་རང་ཚོའི་བོད་པའི་མི་རིགས་བོད་པའི་སྤུ་གུ་སློབ་གྲྭར་འགྲོ་མཁན་ཚོ་སྐད་ཡིག་ལ་ཡ་རང་བཞིན་གྱི་དགའ་སྣང་དང་སྤྲོ་སྣང་མེད་པ་བཟོ་ཡོང་གི་འདུག་བཟོས་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་ལབ་ན་ད་རྩ་འགོག་བཏང་རྩིས་བྱེད་དགོས་རེད། འོག་ནས་རྩ་འགོག་བཏང་རྩིས་བྱེད་དགོས་རེད། དེ་རྩ་འགོག་དེ་བཏང་ཚར་སོང་ན་ཨ་ནི་ང་ཚོ་སྒྲུང་རྫོགས་རེད། སྒྲུང་རྫོགས་རེད། སྤོ་ལགས་རྨོ་ལགས་སྒྲུང་བཤད་མ་བཤད་ཡོད་མ་རེད། ང་ཚོ་སྒྲུང་རྫོགས་རེད། ལྷག་པར་ཅིག་བོད་ནང་ལོགས་ཀྱི་གཞོན་སྐྱེས་སྤུ་གུ་ཆུང་ཆུང་དེ་ཚོ་ད་ངས་དཔེ་ཅིག་ཞུས་པ་ཡིན་ན་ང་ཕ་གི་ལ་ཡ་སླེབས་པའི་ཉི་མ་དང་པོ་དེ་དགོང་དག་དེ་ལ་ཡ་ངའི་གནས་ཚང་གི་ཨ་ནི་སྤུ་གུ་སློབ་གྲྭ་ནས་ལེན་ག་འགྲོ་གི་ཡིན་ཟེར། དེ་དུས་ང་མཉམ་དུ་འགྲོ་ལབ་སོང་། ང་མཉམ་དུ་ཕྱིན་མེད། དེ་དུས་དེ་རེད། དྲུག་གཅིག་བྱིས་པའི་དུས་ཆེན་ཧ་གོ་གི་ཡོད། དྲུག་གཅིག་བྱིས་པའི་དུས་ཆེན་བཏང་གི་རེད་པ། དྲུག་གཅིག་བྱིས་པའི་དུས་ཆེན་ལ་ཏག་ཏག་ང་ཕ་གིར་སླེབས་ཤག་འདི་ནས་སློབ་གྲྭའི་དགོང་དག་དེ་ལ་ཡ་ཟ་ཁང་ཆུང་ཆུང་ཞིག་འདུག་ཟ་ཁང་དེ་ནང་ལོགས་ང་དེ་སྒུག་བསྡད་པ་ཡིན། ངའི་གནས་ཚང་ཡར་སྤུ་གུ་ལེན་ག་འགྲོ་སོང་། ང་སྒུག་བསྡད་དུས་ཙང་ད་དེ་དུས་བོད་ཐུག་ཞིག་བཏུངས་པ་ཡིན། བོད་ཐུག་ད་དུས་ལྷ་སར་སླེབས་ནས་བོད་ཐུག་ཐེངས་མ་དང་པོ་ཟ་ཁང་དེ་ནང་ལ་བཏུངས་པ་ཡིན། བོད་ཐུག་ཞིག་བཏུངས་ཆང་ཨ་མོ་ཅིག་ང་དེ་ནས་ཏོག་ཙམ་བསྡད་བསྡད་མི་ནས་ཨ་ནི་བུ་མོ་ཆུང་ཆུང་དེ་འདྲ་སླེབས་སོང་། ད་ཕལ་ཆེར་ལོ་ལྔ་དྲུག་བདུན་དེ་འདྲ་མིན་འགྲོ། ཕྱུ་པ་སྙིང་རྗེ་པོ་ཞུ་དེ་འདྲ་གོན་ཤག་འོ་ད་གཅིག་བརྒྱབ་སོང་རྒྱ་སྐད། རྒྱ་སྐད་རྐྱང་རྐྱང་། རྒྱ་སྐད་རྐྱང་རྐྱང་བརྒྱབ་སོང་། བོད་སྐད་ཞིག་ད་རྒྱག་གི་མི་འདུག་བ། དེའི་འཁྲིས་ལ་ཡ་ཁོ་རང་ཚོའི་ཕ་མར་དེ་འདྲ་འདུག་དེ་ལས་ད། འཛམ་བུ་གླིང་ཚང་མ་ལོག་དེ་འདྲས་ཟེར་བ་ཚང་མ་ལོག་ཁ་བ་ལས་སྒོར་ཞིག་འཁོར་བསྡད་མ་གཏོགས་ཅིག་གི་ཕ་མས་རྒྱ་སྐད་མ་རྒྱག་བོད་སྐད་རྒྱབ་དེ་འདྲས་ཟེར་གྱི་མི་འདུག་ད་གཅིག་ནས་དེའི་ཐད་ལ་ངས་བསམ་ཚུལ་གཞན་པ་ཅིག་བཤད་ན་མི་འདུག་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་པོ་ཅིག་དེ་འདྲས་ཟེར་གྱི་འདུག་སྤུ་གུའི་འགན་ཕ་མས་འཁྱེར་དགོས་རེད་ཟེར་གྱི་འདུག་ང་སྐད་ཆ་དེ་ལ་མོས་མཐུན་མེད། ག་རེ་བྱས་ལབ་ཡིན་ན། ཕ་མས་འགན་འཁྱེར་དགོས་རེད་དེ་ལས་ཕ་མས་ཆུ་ཚོད་24་སྤུ་གུའི་རྐུབ་ལ་ཡ་རྒྱག་པ་འཁྱེར་བྱས་ད་ཡིན་བོད་སྐད་རྒྱག་དགོས་ཟེར་དེ་ཐུབ་མ་རེད་པ། རེད་པ། ད་ང་ཚོ་དཀའ་ངལ་དེ་ག་པར་འཕྲད་དགོས་རེད། ཁོར་ཡུག་ལ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པའི་ནའི་རེད། ཁོར་ཡུག་དེ་འདྲས་ཆགས་ཚར་དུས་ཙང་ག་སྤུ་གུ་ཨབ་སུ་སྡོད་ཀྱི་ཡོད་མ་རེད། བོད་ནང་ལོགས་ལ་ཡིན་པའི་ནའི་ལས་ཁོར་ཡུག་དེ་འདྲས་ཆགས་ཚར་དུས་ཙང་གཡས་ལ་བལྟས་ན་རྒྱ་མི། གཡོན་ལ་བལྟས་ན་རྒྱ་མི། སྒང་ལ་བལྟས་ན་རྒྱ་མི། འོག་ལ་བལྟས་ན་རྒྱ་མི་ཡིན་དུས་ཙང་ག་རྒྱ་སྐད་མ་བརྒྱབ་ན་ཁོ་ལམ་ཁ་ཡོད་མ་རེད། ད་ཁོར་ཡུག་དེ་འདྲས། ད་ཁོར་ཡུག་དེ་འདྲས་ཆགས་ཚར་དུས་ཙང་ག་ཕ་མ་ལ་དཔེ་འགན་ཚང་མ་ཕ་མའི་སྒང་ལ་གཡོགས་བཞག་པ་ཡིན་པས་ན་ང་དེ་འགྲིག་གི་མ་རེད་བསམ་གི། འགྲིག་མ་རེད། དེ་འདྲ་ཡིན་དུས་ཙང་ག་ད་དེའི་དཀའ་ངལ་དེ་སེལ་ཡག་ལ་ཡ་ལམ་ཁ་གཅིག་རང་གཅིག་ཡོད་དེ། ད་བོད་དང་རྒྱ་མིའི་བར་གྱི་དཀའ་ངལ་དེ་སེལ་དགོས་ད་དེ་རེད། དེ་མ་སེལ་བ་ཡིན་པས་ན་འོ་ད་ག་རེ་མོ་ག་རེ་བྱས་པ་ནས་ཁོ་མི་མང་ཉུང་ཤོར། སྐད་ཡིག་བཀོལ་སྤྱོད་བྱས་ཏེ་བེད་སྤྱོད་ཆེ་ཆུང་ཤོར་ཚར་དུས་ཙང་ག་ང་ཚོ་ག་གེ་བྱེད་ཐུབ་ཡག་མི་འདུག་རེད། ར། དེ་འདྲ་ཡིན་དུས་ཙང་ནང་ལོགས་སྐད་ཡིག་གནས་སྟངས་དེ་འདྲ་རེད། ད་ཉི་མ་གཅིག་ག་རེ་ཉི་མ་གཅིག་ད་ང་དེ་གཙུག་ལག་ཁང་ལ་ཡང་ང་རང་གཅིག་པོ་སྐོར་ར་ཕྱིན། སྐོར་གསུམ་ཙམ་བརྒྱབ། དེ་ནས་ད་ང་གྲོང་གསེབ་སྤུ་གུ་ཡིན་སོང་ཙང་ལྷ་སའི་ཀྲང་ལང་སིང་གི་ས་ཆ་ཚོ་ངས་ཞེ་དྲག་ཧ་གོ་མེད། ནི་ནས་འཛུལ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 ་ལ་ཅིག་ཐོན་བྱས་དེ་ནས་ཕར་འཛུལ་ཕྱིན་ཡིན་པ་ཡ། ཨ་ནི་ཕུ་ཆོ་དེ་ལ་ཡ་ཅིག་སྒོར་ཅིག་ནང་ལོགས་ལ་ཡ་བུ་མོ་ཆུང་ཆུང་ཞིག་དང་བུ་ཅིག་ད་ཁོ་རང་གཉིས་ཅོ་ཅོ་འོག་མ་ཡིན་ས་རེད། སྤོ་ལོ་རྩེད་བསྡད་དེ་ཤག་སྙིང་རྗེ། སྤོ་ལོ་རྩེད་བསྡད་དུས་ཙང་སྤོ་ལོ་དེ་ག་འདྲས་བྱས་ན་སྤོ་ལོ་ཕྱི་ལོགས་ཚུར་གཞུས་སོང་ང་བུ་དེ། ཨ་ནི་ང་ལ་རྒྱ་སྐད་རྒྱབ་སོང་། ཀ་ཀ་ཟེར། ད་ཀ་ཀ་ལ་ཅོ་ཅོ་ཟེར་གི་ཟེར། ཀ་ཀ་ཀ་ཀ། རྒྱ་སྐད་ཁོ་རྒྱབ་སྤོ་ལོ་ཚུར་གཡུག་འདུག་ལབ་གི་ཟེར། ད་ངས་མགོ་ཚོས་ཁོ་ར་གོ། ངས་རྒྱ་སྐད་གོ་མ་སོང་། སྤོ་ལོ་ཚུར་གཡུག་འདུག་ལབ། ངས་སྤོ་ལོ་ཕར་གཡུག་པས། སྤོ་ལོ་ཕར་གཡུག་དུས་ཙང་ཀ་ནི་སྤུ་གུ་དེ་སྙིང་རྗེ་ང་ལ་ཡ། ཤེ་ཤེ་ཀ་ཀ་ལབ་སོང་། ཐུགས་རྗེ་གནང་ཅོ་ཅོ་ལབ་སོང་ར། ད་འདི་སྤུ་གུ་ཆུང་ཆུང་ཅིག་བསམ་བློར་ད། སྤུ་གུ་ཆུང་ཆུང་ཅིག་བསམ་བློའི་ནང་ལོགས་ག་རེ་སླེབས་འདུག་ལབ་ན། གང་ལྟར་ལུང་པ་འདིའི་ནང་ལ་བསྡད་མཁན་གྱི་མི་ཚང་མ་ལོག་གིས་རྒྱ་སྐད་ཤེས་ཀྱི་ཡོད་ཤག་བརྩི་དགོས་རེད་ད། འདི་ག་རེ་ལབ་ན་རྒྱ་སྐད་ཟེར་འདི་བོད་ནང་ལོགས་ལ་ཁྱབ་ཆེ་ཆུང་ག་ཚོད་ཆགས་ཡོད་མེད་འདི་རེད། ད་འདི་གནས་སྟངས་འདི་འདྲ་ཆགས་ཚར་དུས་ཙང་ཀ་ང་ཚོའི་མི་རིགས་ལ་ཡ་གལ་སྲིད་བོད་དོན་གྱི་བདེན་མཐའ་གསལ་ཅིག་གསལ་ཡག་གི་ལམ་ཁ་ཅིག་མ་བྱུང་པ་ཡིན་ན། སྐད་ཡིག་སྲུང་སྐྱོབ་བྱེད་ས་དེ་ཁག་པོ་ཞེ་དྲག་ཆགས་རེད། འདི་རེད། ཨ་ནི་ང་རང་ཚོ་ཚོད་དཔག་ཅིག་ཞུས་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་སྐད་ཡིག་སྲུང་སྐྱོབ་ག་འདྲས་བྱེད་དགོས། ད་མི་གཅིག་ལྟ་རྒྱ་མཐོང་རྒྱ་ཆེན་པོ་ཡིན་མདོག་མདོག་བྱེད་ཡིན། ད་མཁས་དབང་ཡིན་མདོག་མདོག་བྱེད་ཡིན། ཁག་ཅིག་ནི་བོད་ཀྱི་སྐད་ཡིག་གནས་སྟངས་ཛ་དྲག་རུ་ཕྱིན་ཡོད་མ་རེད། གནས་སྟངས་ཡག་རུ་ཕྱིན་ཡོད་རེད་སྐད་ཆ་དེ་འདྲ་བཤད་ཡིན་དེ་འདྲ་འདུག་ང་ནི་དེ་ཚོ་ལ་མོས་མཐུན་མེད། ད་མི་དེ་ཚོ་ང་ཚོ་ལས་ད་མཁས་དབང་ཆེ་རེད། དེ་ལ་ང་དེར་མོས་མཐུན་མེད་ད། དངོས་གནས་མེད། སྐད་ཡིག་གནས་སྟངས་ཛ་དྲག་ཆགས་ཚར་བ་རེད། ལྷག་པར་དུ་ང་རང་ཚོ་སྐད་ཆ་དེ་བཤད་ན་འགྲིག་གི་ཡོད་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་རིག་གཞུང་སྲུང་སྐྱོབ་བྱེད་ས་ཞིག་འདུག་བོད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། ད་བོད་ནང་ལོགས་ཁག་མེད་པ་ཆ་བཞག་འདི་དཔེ་དེ་ང་ཚོས་འཁྲབ་སྟོན་འཁྲབ་པ་ཙམ་རེད་མ་གཏོགས་ཅིག་ཁ་ཡོད་ལག་ཡོད་ལ་ཡང་མུ་གེ་མ་རྩ་བ་ལ་མ་འཛུལ་བྱེད་བྱེད་རྩ་བ་འཇུ་རྩིས་བྱེད་ཉིན་མི་འདུག་ཨ། ད་འདི་དེ་ཅིག་སྒོར་གཞས་འཁྲབ་མཁན་ཚོ་ཟེར་ད་མི་ལྷག་དཀར་སྒོར་གཞས་རེད་ཅིག་བྱས་དམག་གཞས་རེད་ཟེར་གི་འདུག་ཨ། མི་ང་དེ་ལ་དགག་པ་མེད་ད། ང་རང་སྒོར་གཞས་ལྟ་ག་འགྲོ་བ་དགའ་བོ་ཡོད། མཚམས་མཚམས་ཡང་བུ་མོ་སྙིང་རྗེ་འདི་ལྟ་མི་འགྲོ་རེད་བསམ་ཨ་སེམས་ཚེ་ག་རེ་ཡིན་ནའི། ང་ཚོས་ད་ལྟ་ཅིག་བོད་ནང་ལོགས་ཡིན་ནའི་རེད། ད་དཔེ་ཆ་བཞག་ན་རང་འདྲ་བོ་ཆེ་རང་བསམ་བློ་ཞིག་བཏང་དང་། གལ་སྲིད་ང་ཚོ་ད་ལྟ་བོད་མི་ས་ཡ་དྲུག་ཡིན་ན་ག་ཚོད་ཡིན་ན་བདུན་ཡིན་ན་བརྒྱད་ཡིན་ན་འདི་གས་ཚང་མ་ལོག་གི་ཕྱུ་པའི་སྒང་ལ་ཟེར་དགོས་རེད་ད། ཉི་མ་རྟག་པར་ཕྱུ་པ་དགོས། ཕྱུ་པའི་སྒང་ལ་ཡ་གསལ་བྱེད་30་ཆ་ཚང་ལོག་བྲིས། ང་ཚོ་མི་ཚེ་གང་ཚང་གོན་བསྡད་ནས་ལ་བོད་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་མ་རེད་བ། བོད་སྲུང་སྐྱོབ་ག་འདྲས་བྱེད་དགོས་རེད། ཁ་གཡུག་དགོས་རེད། ལག་པ་གཡུག་དགོས་རེད་བ། ར། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཡིན་ནའི་རེད། བོད་ནང་ལོགས་ལ་ཡིན་ནའི་རེད། གང་ལྟར་ཁ་གཡུག་ལག་པ་གཡུག་གཉིས་ཉིན་རེའི་སོ་སོའི་འཚོ་བའི་ཁྲོད་ལ་ཡ་བོད་ཀྱི་བོད་སྐད་གཙང་མ་རྒྱག་ལ་ཐབས་ཤེས་བྱེད། བོད་ཡིག་བྲིས་ཡ་ལ་ཐབས་ཤེས་བྱེད། མ་མཐའ་ས་ལ་དག་ཆ་ནོར་འོ་དེ་དབྱངས་བཞི་འཁྲུག་པ་ཡིན་ནའི་ལས་བོད་ཡིག་བྲིས་ཡ་ཐབས་ཤེས་བྱེད་མཁན་མི་ག་ཚོད་ཡོད་རེད། ཡོད་མ་རེད་བ། ར། མི་མང་གི་ལག་པ་ལ་ཨའི་ཕོན་འཁྱེར་ཡ་ཡོད་རེད། ཡི་གེ་བཏང་ག་འགྲོ་དུས་ཙང་ཡང་ན་མིན་ན་ཨིན་ཇི་བྲིས་ཀྱི་རེད། ཡང་ན་མིན་ན་སོ་སོ་ག་པར་བསྡད་ཡོད་ན་ལུང་པ་དེའི་སྐད་བྲིས་ཀྱི་རེད་མ་གཏོགས་ཅིག་བོད་ཡིག་བཟོས་ཏེ་ཤི་བ་འདྲ་བོ་རེད་བ། ར། དེ་མེད་དུས། བྱེད་ད་བྱེད་སྐོར་དེ་ལས་ང་རའི་མཐོང་སྣང་ལ་དེ་བྱས་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ས་དེ་འཁྲབ་སྟོན་ཙམ་རེད་མ་གཏོགས་ཅིག་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཡག་གི་གནས་སྟངས་ཤིག་མི་འདུག་བསམ་གི་ང་ནི། ཨོ་དེ་རེད་ཅེ། རེད། ཨང་གྲངས་མ། གོ་གོ། འདི་རེད། བོད་ནང་ལོགས་རེད། ད་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ད་གནས་སྟངས་འདི་ཕལ་ཆེར་ད་རང་ཆགས་བསྡད་ཡོད་དེང་སང་། རེད། དེ་ནས་མར་འཕྲོས་བྱས་བྱས། ད་ང་རང་ཚོ་བོད་ཇོ་ལགས་ཉེ་ཆར་བོད་ལ་ཕེབས་པ་སོང་ཙང་ད་བོད་ནང་ལོགས་ཕེབས་པ་བོད་ནང་ལོགས་འདི་ད་འཚོ་བ་རེད་བ། འཚོ་བ་ཆགས་བསྡད་ཡོད་རེད་བ། རེད་རེད། འཚོ་བ་ཅིག་བྱས། དོན་དངོས་ཀྱི་གནས་སྟངས་ཅིག་བྱས། མ་འོངས་པ། དེ་ཚོ་གསུམ་བར་དུ་ལ་ཅིག་སོ་སོའི་གི་ངོས་ནས་འགྲེལ་བཤད་རྒྱབ་སྟངས་ཅིག་ག་འདྲས་གནང་ས་རེད། བོད་ཀྱི་གནས་སྟངས་ཡ། ད་བོད་ནང་ལོགས་ཕར་ཕེབས་པའི་ཚོར་སྣང་ད་དེ་ང་རང་ཚོ་ཅིག་ཕར་བོད་འདི་བོད་ལ་ཇོ་ལགས་ཡིན་པ་ཡིན་ན་ཕར་བོད་ལ་ཕེབས་དེ་བོད་ནང་ལོགས་ལ་ཞེ་པོ་དམིགས་བསལ་ཡོད་རེད་ཟེར་བྱས་ཅིག་དེ་མེད་པ་དེ་འདྲས་ཕ་གིར་ཡོད་རེད་ཟེར་བྱས་ལྟ་ག་འགྲོ་རྒྱུ་དེ་འདྲས་ཕལ་ཆེར་ཆགས་ཀྱི་ཡོད་མ་རེད་བ། དེ་ཁོ་ཚོར་སྣང་ཤུགས་ཆེན་པོ་ཆགས་ཀྱི་ཡོད་ར། ཚོར་སྣང་འདི་བྱས་ཨ་ནི་དངོས་ཡོད་ཀྱི་གནས་སྟངས་འདི་བྱས་ཨ་ནི་མ་འོངས་པ་དེ་ཚོ་བར་དུ་ལ་ཅིག་ཨ་ནི་ཚོར་བ་རྒྱག་སྟངས་འདི། ཨ་ནི་གོ་ཐོས། ད་དེ་འདྲ་ཅིག་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་སྐོར་ང་དམིགས་བསལ་གྱི་ཞུ་བཤད་ས་གང་ཡང་མེད། རང་གི་འདི་ལ་ཡ་གཅིག་བྱས་ན་མེད་ལྟ་མཁན་མང་པོ་ཡོད་སྲིད་པ་རེད། ཨ་ནི་ཡང་ཁོ་བརྙན་ཐུང་དེ་ཚོ་ག་པར་འགྲོ་གི་ཡོད་དམ་མེད་གོ་སྐད་འཚོལ་ཡ་ཡོད་མ་རེད་བ། ད་ཡིན་ནའི་ལས་ད་བོད་ནང་ལོགས་ལ་ཡ་ཕྱིན་པའི་ཚོར་སྣང་དེ་ངས་གོང་ལ་ཞུས་ནང་བཞིན་རེད། ད་སོ་སོའི་ལུང་པ་སླེབས་དུས་ཙམ་དཔེ་ཆ་བཞག་ན་ང་འདྲ་བོ་ཆ་བཞག་ན་ད་ང་རང་ཆུང་ཆུང་སྒང་ལ་ཡ་གོས་ཐུང་རྟ་ཁ་རལ་འགྱོ་གོན་བྱས་བིང་བིང་ཁྲུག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 ་ལ་ཡ་ཐལ་ཙི་ཙི་ཟེར་སོ་སོའི་ལུང་པ་དེ་ལ་ཡ་ཕར་ལོག་འགྲོ་དུས་ཙམ་ག་ད་ལུང་པ་རྦད་དེ་ཁོ་ར་གང་ཞིག་ང་རང་ལོ་ལོན་གཟུགས་པོ་ལོན་པ་ཡིན་ན་འདྲ་ད་ཆུང་ཆུང་སྐབས་ལ་ཡིན་ན་གྲོང་གསེབ་ལ་ཡ་ཡོད་འགྱོ་རི་མཐོང་ཚོ་མཐོ་པོ་རྒྱབ་ཅིག་ཡོད་རེད་ད། དཔེ་མཐོ་པོ་ཡོད་རེད་ད། ད་འཛེག་དགོས་བྱུང་ན་ག་ལ་གང་འཚམ་འགོར་ཉེར་འབྱོར་དེ་ལས་དེང་སང་འགྲོ་དུས་ཙམ་གང་ཞིག་རི་ཚང་མ་ལོ་དམའ་བོ་འདྲ་ཁྱད་མཚར་ཆགས་ཏེ་ཤག་ད་ཆ་རྦད་དེ་ཁོ་ར་ད་མིག་ནས་ དུས་ཚོད་རིང་པོ་ཞེ་པོ་ཅིག་ཁ་བྲལ་ཕྱིན་པ་རེད་བ་ཡ། ཨ་ལས་གྲོང་གསེབ་ལ་ཕྱིན་ཡིན་ད་དུས་ག་ལ་ཅིག་རི་འཛེག་ག་འགྲོ་ས་འདྲ་བོ་དེ་འདྲ་ད་དེ་འདྲ་གང་འགྲོ་དུས་ཙང་ག་ཐ་མ་ཡི་སོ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 འི་བསམ་བློ་བཏང་དགོས་ར། སུ་ཡིན་ནའི་ལ་སོ་སོའི་ལུང་པ་སླེབས་དུས་ཙང་ག་ཆུང་ཆུང་སྐབས་ལ་ཡ་སོ་སོ་ག་རེ་བྱས་ཡོད་དམ་མེད་དེ་སུ་ཡིན་ནའི་བསམ་བློ་བཏང་དགོས་ར། བསམ་བློ་འཁོར་དུས་ཙང་ག་ཅིག་ཆུང་ཆུང་སྐབས་ལ་མཉམ་དུ་ཤི་མགྱོགས་ཀྱི་མི་རེ་དེ་འདྲའི་སེམས་ལ་འཁོར། ཨ་ནི་ཅིག་བ་ཕྱུགས་དང་ར་ལུག་དེ་འདྲའི་འཚོ་ག་ཕྱིན་མགྱོགས་དེ་འདྲའི་སེམས་ལ་འཁོར། ཨ་ནི་ཆུ་བཞི་ས་འབྱོར་བ་ད་རང་ཧ་གོ་ཡོད་ན་མེད་ན་ཅིག་ཆུ་བཞི་ལ་འབྱོར་ཤ་མོ་ཅིག་ནག་པོ་ཅིག་འོ་དེ་འཁོར་བ་ཕྱིན་མགྱོགས་ར་དེ་འདྲའི་སེམས་ལ་འཁོར། ཨ་ནི་ཅིག་བྱ་དང་བྱིའུ་བསད་ཟ་ག་ཕྱིན་མགྱོགས་དེ་འདྲའི་སེམས་ལ་འཁོར་བྱས་ར། སེམས་པ་སྐྱོ་བོ་ཞེ་དྲག་འདུག་དངོས་གནས་སེམས་པ་སྐྱོ་བོ་འདུག་ད་དེ་གང་ལྟར་མ་ག་རེ་ལབ་ན་ག་རེ་ལབ་ན། ང་ཚོ་ཕྲུ་གུ་ལ་ཡ་དངོས་གནས་བྱས་ན། ང་འདྲ་བོ་ཆ་བཞག་ན་ཕྲུ་གུ་ལ་ཡ་ཅིག་བསྡད་ཡག་གི་ཐོབ་ཐང་རེད་ད་ཆོག་མཆན་རེད་ད་ར་ཅིག་རང་དབང་རེད་བརྗོད་ན་ང་ཚོ་ཕྲུ་གུ་བསྡད་ཀྱི་རེད་བ། ད་དེ་ང་ཚོ་ལ་ཡ་རང་དབང་མེད་པ་བྱས་བྱས་ད་ཁྱུག་ཙམ་ཞིག་སྐོར་ར་རྒྱག་ག་ཅིག་ཕར་ཁ་བྲལ་དགོས་དུས་ཙང་ག་དེ་སེམས་ལ་ཡ་ཡང་སྐྱོ་སྣང་ཞིག་སྤྲད་ཀྱི་འདུག་ད་ཅིག་ག་དུས་ཅིག་སླེབས་འགྲོ་ཡོད་ན་བསམ། ར། ད་དེ་ང་སླེབས་མཁན་མི་གཅིག་གི་སེམས་ཀྱི་སེམས་ཚོར་རེད། ད་མ་སླེབས་མཁན་ཐོག་ས་ཨ་ལི་ཕྲུ་གུ་ལ་ཅིག་སླེབས་ཆོག་པའི་བསམ་བློ་དེ་ཡོད་རེད་བ། ད་ཅིག་ད་ལྟའི་གནས་སྟངས་ནི་འོ་དེ་འདྲ་ཅིག་ད་ཕྲུ་གུ་ལ་བསྡད་དུས་ཙང་ག་ཏོག་ཙམ་ཅིག་དུས་ཚོད་རིང་པོ་བསྡད་ན་སེམས་ལ་འདི་ཞེ་དྲག་མི་འདུག་སེམས་ལ་འདི་མི་འདུག་ག་རེ། སེམས་པ་བུ་སུ་དོག་བཞག་གི། སེམས་ད་གང་འཚམ་དུ་ད་ཨ་ཙི་ད་ཕར་ལོག་ན་དགའ་ས་རེད་བསམ་པའི་བསམ་བློ་འདི་འདྲ་རང་བཞིན་སླེབས་ཀྱི། ད་དེ་ཁོ་ཁོར་ཡུག་གི་གནས་སྟངས་རེད་བ། ད་ཁོར་ཡུག་གནས་སྟངས་འདི་མ་གཏིང་རིང་པོ་འགྲོ་མ་དགོས་བྱས། ད་མ་འོངས་པ་ལ་ཡ་ཅིག་ག་རེ་ག་རེ་ཆགས་ཀྱི་རེད་མ་རེད་ཟེར་དུས་ཚོ་སྐད་ཆ་ཆེན་པོ་རེད། ཁོ་སྐད་ཆ་ཆེན་པོ་རེད། ཅིག་མ་འོངས་པའི་ཅིག་བོད་ཀྱི་གནད་དོན་དང་གནས་སྟངས་དང་དེ་འདྲའི་ཐོག་ལ་ཡ་ང་ལ་ཡ་སྐད་ཆ་དྲིས་ག་རེ་ཆགས་ཀྱི་རེད་ཟེར་ལབ་ན་ངས་དེ་ཞུ་ཚུལ་སྐོར་ཐུག་ཐིག་གི་མ་རེད་བ། འོ་དེ་འདྲས་རེད། རེད། ད་ཉེ་ཆར་ཇོ་ལགས་སོ་སོ་ཕར་བོད་ལ་ཕེབས་པའི་ཉམས་མྱོང་དང་དེ་ཚོ་ནི་མར་འཕྲོས་བྱས་བྱས། ཁ་སང་དེ་འདྲ་བརྙན་ཐུང་ཐད་གཏོང་འདི་ནང་གསུང་གི་འདུག་བོད་ནང་ལོགས་ལ་བཞུགས་མཁན་དང་དེ་ཕྱི་རྒྱལ་ཁག་ལ་ཡོད་པ་ཚོ་ལ་བུ་རུ་ལ་ཇོ་ལགས་ངོས་ནས་དེའི་ཉམས་མྱོང་འདིར་གཞི་བཞག་བྱས་བྱས་བརྡ་ལན་འགྲོ་ག་རེ་ཡོད་ན། ཨ་ལས། ད་བོད་ནང་ལོགས་ལ་ཡ་ངས་ཁ་སང་དེ་ཐད་གཏོང་དེ་ནང་ལོགས་ལ་ཡ་དངོས་སུ་ད་འབོད་སྐུལ་ཞུས་པ་ཡིན། ད་དེའི་འབོད་སྐུལ་དེ་ཁོ་བསམ་བློ་བཏང་ཤེས་མཁན་ཅིག་ད་དེ་ཡིན་ས་རེད། ད་ང་རང་ཚོ་ད་ལྟ་གང་ལྟར་མི་རིགས་ལ་ཡ་དཀའ་ངལ་ཞིག་འཕྲད་བསྡད་དུས་ཙང་ད་ང་རའི་བསམ་ཚུལ་ཞུ་གི་ད། ཁོ་རང་བཞིན་གྱིས་ཕ་གིའི་བོད་ནང་ལ་བསྡད་མཁན་གྱི་མི་དེ་ཚོ་ལ་ཡ་སེམས་ཐག་ཉེ་བོ་ཞེ་པོ་ཆགས་ཀྱི། སེམས་ཐག་དཔེ་ཉེ་བོ་ཆགས་ཀྱི། དེ་འདྲ་ཡིན་དུས་ཙང་ད་རང་བཞིན་གྱིས་ཨ་ཙི་གཅིག་ནས་ནི་ཁོ་བསམ་བློ་རྒྱ་ཆེན་པོ་བཏང་ཙང་ཡིན་ན་འདྲ། གང་ལྟར་ད་ང་ཡི་ང་རང་སྒེར་གྱི་བསམ་བློ་ཁྱེར་བཏང་མེད་པ་བྱས། ཁོ་ད་སོ་སོའི་མི་རིགས་དེ་དེ་འདྲ་ཆགས་འགྲོ་དུས་ཙང་ག་ད་མི་རིགས་དེ་ལ་ཨ་ཙི་སོ་སོའི་ངོས་ནས་ཅིག་ཕན་ཐོགས་ཡ་རེད་ཅེས་ག་རེ་བྱེད་ཡ་ཡོད་ན་བསམ་པའི་བསམ་བློ་དེ་ཁོ་ཧོབ་ཁ་སླེབས་པ་ཡིན་པ་སོང་ཙང་དེ་འདྲས་ཆགས་ཡོད་ན་འདྲ། གང་ལྟར་མ་ལྟར་ངས་འབོད་སྐུལ་ཞུ་བ་དེ་ད་བོད་ནང་ལོགས་ཀྱི་ཅིག་ད་བོད་ནང་གོམས་གཤིས་སྡུག་ཤོས་ཅིག་འདི་འདུག་ཐ་མག་འཐེན་ཡ་དེ། ད་ཐ་མག་འཐེན་ད་ང་དགག་བྱ་མེད་རེད་བ། མི་ང་ཡི་ཐ་མག་མ་འཐེན་བཅད་དགོས་རེད་ཅེས་དེ་འདྲས་ལབ་ཡ་ཡོད་མ་རེད་ལ། དམིགས་བསལ་གྱི་ང་རང་ཚོའི་བོད་པའི་མི་ཟེར་འདི་བླ་མ་དང་ཅིག་སྐྱེས་ཆེན་དམ་པ་དེ་འདྲས་ཀྱི་ཅིག་གཅུན་ཐུབ་ན་ཐུབ་རེད་མ་གཏོགས་ཅིག་གི་མི་སྐྱ་གཅུན་ཟེར་འདི་ཁག་པོ་རེད་དོ། རེད། དངོས་གནས་ད་ང་ཚོ་ཁོ་སྲོལ་རྒྱུན་གྱི་སྤྱི་ཚོགས་སྐོར་དེ་འདྲས་ཀྱི་སྒྲོམ་གཞི་ཆགས་ཚར་དུས་ཙང་ག་མི་སྐྱ་ཅིག་བཤད་ག་རོགས་ཟེར་ཁྱེད་རང་བེར་རོགས་ཟེར་ཚུར་གཏོར་ཡག་ཉེན་ཁ་རེད་བ། བྱས་ཙང་ཨ་ནི་ཐ་མག་བཅད་ཡག་དང་དེ་འདྲ་ཚོ་ལབ་ཡོད་མ་རེད་ལས། ཡིན་ནའི་ལས་ཐ་མག་འཐེན་ས་དེ། ད་ཟ་ཁང་ནང་ཐ་མག་འཐེན་གྱི། རྒྱག་ས་ག་རེ་གསང་སྤྱོད་ནང་ཐ་མག་འཐེན་གྱི། སྤྱི་སྤྱོད་རླངས་འཁོར་བབས་ཚུགས་ལ་ཐ་མག་འཐེན་གྱི། ད་བས་ཚོང་ཁང་ནང་ལ་ཐ་མག་འཐེན་མ་འཐེན་དེ་འདྲ་རེད་ཤག་བྱས་ཙང་ད་དེ་ཐ་མག་འཐེན་སའི་ཁོར་ཡུག་དེ་ཏོག་ཙམ་འགྱུར་བ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན། ད་ཁོ་ཚོ་གང་ནས་དེ་བཏང་གི་མ་རེད། དེ་ལས་ང་རང་ཚོའི་ད་མི་རིགས་ལ་ཡང་བསམ་བློ་བཏང་། ཨ་ནི་དེ་གཡས་གཡོན་ལ་ཡོད་མཁན་སྤུ་གུ་ཆུང་ཆུང་དང་ཕ་མ་དང་བུད་མེད་དང་བུད་མེད་གྲོགས་མོ་ལ་སོགས་པ་དེ་ཚོ་རིགས་ལ་བསམ་བློ་བཏང་ཅིག་ཐ་མག་འཐེན་སའི་ས་ཆ་ཏོག་ཙམ་འགྱུར་བཏང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གི། དམིགས་བསལ་སྐད་ཡིག་ལ་འཕྲད་པའི་དཀའ་ངལ་དེ། འོ་ད་མཐོ་རིམ་སློབ་གྲྭ་ལ་ཡང་ཡི་གེ་སྦྱང་བོད་ཡིག་གི་ཡིག་ཚད་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་མཐོ་རིམ་སློབ་གྲྭ་ལ་ཡང་མ་ཐོན་བར་དུ་སློབ་གྲྭའི་ནང་ལོགས་ལ་ཡང་བོད་ཡིག་ཡོད་དུས་ཙང་ཀ་ང་རང་ཚོས་ད་སོ་སོའི་ད་མི་རིགས་ཀྱི་འགན་འཁྱེར་བྱས་ཆབ་སྲིད་སྐོར་མ་བཤད། ཆབ་སྲིད་སྐོར་བཤད་མ་འདྲ། སོ་སོའི་མི་རིགས་ཀྱི་ངོ་བོ་རེད་བ། ད་ལྟའི་ང་དེ་ང་བསམ་གཏན་ཟེར་དེ་བོད་པ་ཡིན་ཟེར་དེ་ངའི་ཨམ་ཅོག་ལ་གཡུ་རེ་ཞིག་བཏགས་ཅིག་སྐྲ་རེ་ཞིག་དེ་འདྲས་བཟོས་གདོང་པ་འདི་མ་རེད་བ། ངས་དེ་ཁ་ནས་མར་གཡུག་ཡག་དེ་རེད་བ་དེ། བོད་པ་ཡིན་ས་ངོ་བོ་དེ། ངས་ཁ་ནས་གཡུག་ཡག་དེ་དང་ནམ་རྒྱུན་ངས་ལག་པས་བྲིས་ཡག་དེ་བོད་པ་ཡིན་པའི་ངོ་བོ་དེ་རེད་བ་ད། ད་འདི་གཉིས་མ་བརླག་ཡག་ཆེད་དུ་ཡིན་གཅིག་མིན་གཅིག་ང་ཚོ་བའི་མཐོ་སློབ་ནང་ལོགས་ལ་བོད་ཡིག་རྒྱུགས་ཡོད་དང་མེད་དང་ཟེར་དེ་བའི་རྩོད་པ་ཆེན་པོ་དེ་ང་ཚོས་རྩོད་ཡག་ཟེར་མཁན་ཡོད་མ་རེད། ཁོ་གང་ནས་མ་དེ་འདྲའི་བཀའ་ཤག་བཏང་ཚར་བ་ཡིན་པ་ཡིན་ན། ཡིན་ནའི་ལས་དེའི་འོག་ལ་ཡ་དེ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཞིག་དུས་ཙང་ཀ་རིག་པ་སྒྲིམ་ར། ད་ཞོར་མི་རྒྱ་ཡིག་སྦྱང་དགོས་རེད། རྒྱ་ཡིག་སྦྱང་དགོས་དང་དགོས། ད་རྒྱ་ཡིག་མ་ཤེས་ན་ལྟོ་གོས་རག་གི་ཡོད་མ་རེད། དེ་ནས་བཟུང་རྒྱ་ཡིག་སྦྱངས་པའི་ཞོར་ལ་ཡ་གང་ལྟར་འཛིན་གྲྭ་12་མ་ཐོན་བར་དུ་བོད་ཡིག་ཡོད་ཡིན་པ་ཡིན་ན། གང་ལྟར་བོད་ཡིག་འབྲི་ཀློག་དང་ཅིག་འབྲི་ཡག་དང་ཀློག་ཡག་བྱང་ཆུབ་ཅིག་བྱུང་བ་ཡིན་པ་ཡིན་ན་ཡ་ཅིག་ཅག་ད་ག་རང་འགྲིག་པ་རེད་བསམ་གི། འོ་ན། ད་འདི་ངས་ཅིག་བོད་བཞུགས་ཀྱི་གཞོན་སྐྱེས་ཚོར་དང་ཁོ་རང་རྣམ་པ་ཚོ་ལ་ད་འབོད་སྐུལ་ད་ག་རང་རེད། ལའོ། ད་འདི་ང་ཚོ་ཇོ་ལགས་སོ་སོ་ཕ་ཡུལ་ལ་ལོག་པའི་རྣམ་ཐར་འདི་དང་འདི་གི་མྱོང་ཚོར་འདི་ཚོ་མར་འཕྲོས་བྱས་བཀའ་མོལ་བྱུང་ས། ད་ལྟ་ཇོ་ལགས་དུས་ཚོད་ཡོད་ན། དུས་ཚོད་ང་ཚོ་དུས་ཚོད་ཡོད། དུས་ཚོད་ཡོད། ཡང་དུས་ཚོད་ཡོད་པ་ཡིན་ཟེར་ན་ཇོ་ལགས་ནམ་རྒྱུན་ནས་སྤྱི་ཚོགས་ཀྱི་དེ་འདྲའི་ད་དཔྱད་བརྗོད་ནང་ཞུགས་ཀྱི་ཡོད་པ་ཡིན་དུས་ཡང་དེ་འདྲའི་གི་ཐོག་ནས་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་འདྲའི་སྐོར་ལ་བཀའ་མོལ་ཞུ་ཐུབ་ན་བསམ་ས། རེད་རེད། རེད་བ། དེ་འདྲའི་གི་ཐོག་ནས་ད་ཇོ་ལགས་ནམ་རྒྱུན་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཅིག་གཟིགས་ཚུལ་ད་ག་རེ་ཡིན་པ་ཡིན་ནའི་ལས་དེ་འདྲའི་ཡོད་པའི་སྐབས་སུ་སོ་སོས་ཀྱི་ག་རེ་དྲན་པ་མ་གསུང་གི་ཡོད་རེད། དེ་འདྲའི་སྐབས་སུ་ཡང་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་མོས་མཐུན་གནང་གི་རེད། འགའ་ཤས་ཀྱིས་མོས་མཐུན་གནང་གི་མ་རེད། འགའ་ཤས་ཀྱིས་དགའ་གི་རེད། མ་དགའ་བ་ཡོད་རེད། ཡང་འགའ་ཤས་ཀྱིས་མགོ་ཚོས་ལ་མ་ཚོས་ལ་མང་པོ་ཅིག་གསུང་ཅིག་པ་འདྲ་མི་འདྲ་བཟོས་ཅིག་བྱས་དེ་འདྲའི་སྣང་བརྙན་མང་པོ་ཡོད་ར། དེ་འདྲའི་ལ་ཇོ་ལགས་སོ་སོའི་ངོས་ནས་དགོངས་ཚུལ་ག་རེ་ཡོད། ད་དེ་མེད་དོན་ཚོ་རིགས་དེ་ད་རང་ཡིན་ནའི་ལས་དེ་འདྲའི་ག་རེ་ད་རང་ག་ལ་ཅིག་སྐད་ཆ་ཅིག་འགྲིག་མ་འགྲིག་དེ་འདྲའི་བཤད་མཁན་ཕལ་ཆེར་ཡོད་ཀྱི་རེད། ད་རང་གི་ ཡོད་དེ་ཡོད། ཡ་བཅར་འདྲི་དྲིས་དུས་བཅར་འདྲི་ཞུ་དུས་ཙང་ག་ད་མི་ཁག་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་མ་དགའ་བོ་བྱེད་མཁན་ཡོད་རེད། ཡང་ཁག་ཅིག་ལ་ཡ་དགའ་མོས་ཞེ་དྲག་བྱེད་མཁན་ཡོད་རེད། ད་དེ་མིའི་འགྲོ་སྟངས་རེད། སྤྱི་ཚོགས་ཀྱི་འགྲོ་སྟངས་རེད། ད་དེ་ནས་ཐར་ས་ཡོད་མ་རེད། ད་དེ་ནས་ཐར་དགོས་བྱུང་ན་ཡག་ཤོས་འོ་ད། ནང་ལ་ཡ་མགོ་ཏུམ་རྒྱབ་ར་འཇམ་ཐིག་རེ་བསྡད། སྐྱེས་ཡོད་ད་ཤི་ཡོད་ད་ཧ་མ་གོ་ཡོད་མིན་ན་ཨ་ནི་ཧ་གོ་ར་གོ་མ་རེད་པ། ད་ཡིན་ནའི་ང་འདྲ་བོ་ཆ་བཞག་ན་ངས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ག་རེ་ཅིག་འགྱུར་བ་ཐེབས་ཡག་འདྲ་བོ་དེ་འདྲས་ད་ཅིག་དཀྲུག་ཡག་འདྲ་བོ་དེ་འདྲས་དམིགས་ཡུལ་མེད། ངས་ད་ལྟ་བར་དུ་སྐད་ཆ་བཤད་མགྱོགས་ཐོན་ཚོ་ཡག་པོ་རེ་ཞིག་ཉན་པ་ཡིན་ན་ར། ད་མི་ཁག་ཅིག་གི་ཨམ་ཅོག་ནང་ལོགས་ད་རྦད་ཁོ་ར་ཅིག་རང་རྦད་སངས་རྒྱས་བཅོམ་ལྡན་འདས་དང་སྤུན་ཀྱག་འགྲོ་དགོས་ཟེར་ལབ་ནའི་ལས་ཁོས་ང་རྦད་ད་འགྲོ་གི་མེད་ཟེར་ཁྱེད་ར་ཇུས་གཏོགས་བྱེད་ཡང་ཚུལ་ཤེས་ཤེས་བཏང་གི་རེད་པ། དེ་འདྲ་ཡིན་དུས་ཙང་ཀ་ཁོ་ལམ་ཁ་ཁེ་ཡོད་མ་རེད། ད་ཡིན་ནའི་རྡོག་རྡོག་དེ་ང་རའི་ཀུན་སློང་དེ་ད་ང་ལ་སྡུག་ཅག་དྲན་གྱི་དེ་འདྲས་འདུག་ཁ་ཅིག་ད་སྔོན་མ་ཐོག་ད་བརྙན་ཐུང་བཟོ་དུས་ཙང་ཀ་ཟུར་ལ་ཡ་ཅིག་གྲིའི་པར་དེ་འདྲས་ཡོད། གྲིའི་པར་ཆུང་དེ་འདྲས་ཡོད། དེ་འདྲས་བཏང་གི་དེ་འདྲས་འདུག་ད་རྡོག་རྡོག་ལོས་ཟེར་དགོས་ས་རེད། ཨ་ནི་ཁུ་ལོས་ཟེར་དགོས་ཟེར་ལས་ཨ་ནི་ཡ་རྒྱག་གི་མེད། ཡ་མ་རྒྱབ་ན་ནི་ཡག་ཤོས་རེད་ཤག་ཡ་མ་རྒྱབ་འདི་རེད་བཞག་བཞག་ཤོད། ད་གལ་སྲིད་དངོས་གནས་ངས་སྐད་ཆ་བཤད་པའི་སྐབས་ལ་ཡ་སྤྱི་ཚོགས་དངོས་སུ་བའི་དཀྲུག་རྒྱག་དེ་འདྲ་བཤད་གི་ངས་སྐད་ཆ་བཤད་དུས་ཙང་ག་ད་ང་ར་བའི་དཀྱིལ་དེ་ལ་བསྡད་བྱས་བཤད་གི་ཡོད་ད་ཁུལ་ཡིན། དངོས་གནས་ཡིན། ད་ང་ཡག་ན་སྡུག་ནའི་ལས་བོད་ཁ་བྲལ་མགྱོགས་ཀྱི་མི་ཅིག་ཡིན། ཨ་ནི་སོ་ཉེ་ནི་བོད་ཁྱིམ་རེད། ད་བཀའ་དྲིན་ནི་ཆེ་ཤོས་ནི་ད་བཙན་བྱོལ་སྤྱི་ཚོགས་ད་རྒྱལ་བ་རིན་པོ་ཆེ་བཤད་མ་དགོས་ཞེས། དེ་འདྲས་བྱེད་མགྱོགས་ཀྱི་མི་ཅིག་ཡིན་རུང་ང་བོད་པའི་སྤྱི་ཚོགས་དཀྲུག་དགོས་ཡག་གི་བསམ་བློ་མེད་རེད་བ། བ་ཀུན་སློང་མེད། ར། ང་ཆབ་སྲིད་པ་ནི་མེད། ང་ར་ང་དེ་ཉི་མ་གཅིག་ལ་ཆུ་ཚོད་8་ལས་ཀ་བྱས་ལྟོ་གོས་ཟས་དུ་སྤང་རྒྱམ་ལས་དེ་ཉིན་མི་གཅིག་ཡིན། ང་ཡི་བ་རེ་འགྲོ་གི་རེད་ར། ད་ཡིན་ནའི་ལས་མི་ཁ་ཅིག་ལ་ཁྱོན་ནས་སྣང་བ་འགྲོ་གི་མ་རེད་ད། ཨ་ནི། ད་ག་རང་རེད། ཡ་རང་ཡིན་ནའི་ལས་ག་རེ་བྱུང་ན་རང་ངས་ག་རེ་བྱུང་ཅི་བྱུང་རང་ག་རེ་ཧ་གོ་ཕ་བའི་ཁ་བརྡ་ཞུ་བཅའ་གི་འགྲོ། ཤེས་ད་ཁྱོད་ར་ད་ད་ད། ང་ནི་ཡ་ཧོར་རྒྱག་མེད། བྱས་ཙང་ཨ་ནི་ཁ་ཅིག་ལ་དམིགས་བསལ་གྱི་པར་དང་དེ་འདྲའི་རིགས་ལ་གང་བྱུང་མང་བྱུང་བཟོ་མཁན་མི་ཞིག་འདུག་ཁོ་ཚོ་མང་ཆེ་ལ་གདོང་པ་ཡོད་མ་རེད། གདོང་པ་ཡོད་མ་རེད། ད་གདོང་པ་མེད་དུས་ཙང་ཀ་ད་མི་དེ་བསམ་ཉུལ་ཟིག་ན་འདྲ་དེ་འདྲའི་རིགས་དེ་ཁོ་ག་ས་ག་ལ་ཡོད་དུས་ཙང་ཀ་ཁོ་ཚོའི་དམིགས་ཡུལ་ག་རེ་ཡིན་ད་མི་མགོ་ཚོས་ཡག་མ་རེད་ད། ང་རང་ཚོས་ཅིག་མི་གདོང་པ་བསྟན། ཨ་ནི་ཅིག་སྤྱི་ཚོགས་དྲ་ལམ་ཁ་ལ་དོན་བསྟན་ཡོད་དུས་དངོས་གནས་རིག་པ་སྒྲིམ་རོ། ཡ་བྱེད་མ་དགོས་བྱུང་པ་ཡིན་ན་ཡ་མ་བྱེད་ད་ཡག་ཤོས་རེད། དངོས་གནས་ཡིན། ང་ནི་འཇམ་དེ་རིང་བསྡད་བསྡད་ཡོད། འོ་ད་ཁ་སང་དུ་ཨ་ཤི་ད་མི་གཅིག་གིས་ད་ནི་ང་དེ་ག་རེ་བོད་ལེན་རྒྱུ་ངས་པར་ཅིག་དེའི་ངོ་དེ་ན་བཞག་ཡིན་པས་ནི་མི་གཅིག་ང་ལ་ཡ་ཟུར་དང་ཁྱེར་བེད་ཁོ་ར་དར་ནག་ཡིན་ན་ཟེར་རེད། རྒྱ་མིའི་སོ་ན་མར་རྟགས་ཁོ་ར་རྒྱབ་ར་ཁས་ནག་ལ་ཤི་ད་གཅིག་གྱང་བྱས་པར་རྒྱབ་པ་བཀྲམ་བཞག་བཞག་ཡ་ཁོ་ར་བྱས་མེད། དེ་སོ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 ་ཁ་ཁུ་སིམ་ནི་དེ་སྐྱིད་པ་རེད། ཡ་བྱེད་ཀྱི་ཡོད་མ་རེད། དངོས་གནས་ཁྱེད་རང་ཚོ་སུས་ནས་ད་ཁ་ཅིག་ཏོ་ནང་ལོགས་ལ་ཡ་ཅིག་ག་རེ་ད་དེང་སང་མ་ཤེས་དེ་རང་ཡུ་ཊུབ་པར་རང་ཧ་གོ་ར་པས་ད་ཉེ་མང་བའི་ནས་ལས་ཅིག་ཅིག་ཅིག་རེད་བྱས་ཨ་སྤྱི་ཚོགས་ནང་ལོགས་ནས་རྙོག་དྲ་ཆུང་ཆུང་དེ་འདུག་ར་དེ་བེད་བཏང་ར་ཨ་ནི་བེད་ཁོ་ར་ག་ཇུ་མ་ཇུ་བྱེད་ཀྱི་འདུག་ད་དེ་འདྲའི་ཤེས་མ་འདུག་པ་ཅིག་གིས་གཞན་ངའི་རྩིས་གཞི་དེ་ད་དཀོན་མཆོག་ང་ནི་ཡག་པོ་རྒྱག་མེད། རེད། མི་རེད། དེ་འདྲ་ཇོ་ལགས་ཀྱིས་ཇོ་ལགས་ལ་འདི་འདྲས་ཁྱེད་རང་དར་ནག་རེད་ཅིག་དར་དམར་རེད་འདི་འདྲས་གསུང་མཁན་འདི་འདུག་གསུང་གི་འདུག་ང་ཚོ་སྔོན་མ་བོད་ཁྱིམ་ལ་འཚར་ལོངས་བྱུང་སྐབས་སུ་འདི་འདྲས་ད་ཇོ་ལགས་ད་ཇོ་ལགས་རྒན་པ་སོང་དུས་ འདི་འདྲས་ཡོད་ན་མེད་ན། ང་ཚོ་སྐབས་སུ་འདི་འདྲས་དམིགས་བསལ་གོ་ཡས་གང་ཡང་མེད། དེ་དུས་སོ་སོའི་དང་པོ་ཆོས་བརྒྱུད་ག་པར་ཡིན་མིན་ཤེས་ཀྱི་མེད་ར། དེ་དུས་ཁྱིམ་ཚང་ག་ནས་རེད། འཛིན་གྲྭ་ག་པར་རེད་ཟེར་འདི་འདྲས་མ་ཤེས། ཅིག་ཞུ་ཞུ་སྐད་ཆ་འདི་འདྲས་ང་ལ་ཞུ་དྲིས་ཅིག་དབྱེ་བ་ཕྱེ་བྱས་ང་ཁྱོད་མཉམ་དུ་གྲོགས་པོ་སྒྲིག་གི་མེད། ཁྱེད་རང་འདི་ནས་རེད་ཤག་ཟེར་འདྲས་གསུང་མཁན་མེད་པ། ད་དེ་གཞུང་རང་ལ་ཡ། ད་ང་རང་ལས་ལོ་རྒན་པོ་ཡོད་སོང་ཙང་ངས་སྤྱི་ཚོགས་ཏོག་ཙམ་མང་བ་འགྲིམས་ཡོད་རེད། ད་དེའི་ཐད་ལ་ངས་རང་ལ་སྐད་ཆ་བཤད། ད་དེ་འདུག་སེ་རེད། ང་ཚོ་སྔོན་མ་ཆུང་ཆུང་སྒང་ལ་ཡ་དཔེ་ཆ་ང་འདྲ་བོ་ཆ་བཞག་ན། ཆུང་ཆུང་སྒང་ལ་འཚར་ལོངས་བྱུང་དུས་ཙང་གི་ཁམས་པ་དང་ཨ་མདོའི་སྤུ་གུ་ཡིན་པོ་རྐང་གཅིག་འགྲིག་མྱོང་ཡོད་མ་རེད། ད་ང་དབུས་ལ་སྐྱེས་འབྱོར་བ། ད་ནི་ལ་ང་ཚོ་ས་ཆ་གཅིག་ལ་འཛོམས། སུ་ཇཱ་སློབ་གྲྭ་ལ་འཛོམས། ང་ཞིག་ད་ཁྱིམ་ཚང་དྲུག་པ་རེད། ཁྱིམ་ཚང་དྲུག་པའི་ནང་ལོགས་ལ་ཁམས་པ་ཨ་མདོ་དབུས་གཙང་ཆ་ཚང་ཡོད་རེད། ད་ང་ད་ལྟ་བསམ་བཏང་དུས་ཙང་དེ་དང་དེའི་དུས་ལ་ཡ་ཁམས་པ་དང་ཨ་མདོ་ཚོ་སྐད་དེ་ཚོ་ངས་ག་འདྲ་ཞིག་གོ་ཚོད་མེད། ང་གོ་བར་ཚོད་མེད། ད་ང་ཚོའི་བར་འབྲེལ་བ་ཅི་འདྲ་བྱེད་དགོས་རེད་བ། རེད། ཡིན་ནའི་ལས་ད་དེ་གོ་བརྡ་དེ་འཕྲོད་བསྡད་ཡོད་རེད་བ་ད། རེད། གཅིག་ནས་དེ་དུས་ཙང་ག་ང་ཚོ་ཆུང་ཆུང་བྱས་བསམ་བློ་སྨིན་མེད་པ་བྱས། སྤྱི་ཚོགས་ཀྱི་ཁོར་ཡུག་ནང་ལོགས་ལ་ཅིག་སློབ་ཕྲུག་རྐྱང་རྐྱང་ཡིན་པ་ཡིན་དུས་ཙང་ག་ཅིག་ཆོལ་ཁ་ཟེར་དང་ཆོས་ལུགས་ཟེར་དེ་འདྲའི་ད་དེའི་བསམ་བློ་དེ་ཡོད་མ་རེད་བ། ང་ཚོ་བསམ་བློ་གཙང་མ་ཞུ་བ་རེད་ད། སྤུ་གུའི་སེམས་པ་ཟེར་དེ་གཙང་མ་ཡིན་ཟེར་གི་འདུག་ད་དེ་རྙོག་དྲ་དེ་ག་དུས་སླེབས་འདུག་ཟེར་ན། ལོ་ཡག་ཙམ་ཞིག་ལོན་རེད་བ། ཨ་ནི་སྤྱི་ཚོགས་འགྲིམ་དུས་ཙང་ག་རང་བཞིན་གྱིས་ཁམས་པ་ཡིན་ན་ཁམས་པའི་སྤྱི་ཚོགས་འགྲིམ། ཨ་མདོ་ཡིན་ན་ཨ་མདོའི་སྤྱི་ཚོགས་འགྲིམ། དབུས་གཙང་ཡིན་ན་དབུས་གཙང་སྤྱི་ཚོགས་འགྲིམ་འགྲོ་དུས་ཙང་ག་ཨ་ནི་སྤྱི་ཚོགས་ནང་ལོགས་ནས་ཕན་ཚུན་ཅིག་ཆོལ་ཁ་ཆོས་ལུགས་བར་ལ་ཡང་ཅིག་འགྲིག་མ་འགྲིག་གི་སྐད་ཆ་སླེབས་ཡོང་དུས་རང་བཞིན་གྱིས་སོ་སོའི་ཕྱོགས་གཏོགས་དེ་ལ་ཡང་ཞེན་ཁོག་སླེབས་འགྲོ་གི་འདུག་དེའི་ཞེན་ཁོག་དེ་སླེབས་འགྲོ་དུས་ཙང་ག་ཨ་ནི་གཅིག་གིས་གཅིག་ལ་ཡང་འདོད་མ་འདོད་ཆགས། དེ་འདྲ་ཆགས་འགྲོ། དཔེ་བཞག་ང་ཞིག་ད་ངས་ད་ལྟ་བར་དུ་སློབ་གྲྭ་ཨོ་སི་འགྲིམས་པ་རེད། ས་རཱ་མཐོ་སློབ་བྱས་པ་ཡིན། སློབ་གྲྭའི་སྐབས་ལ་ཡང་ཅིག་ཆོལ་ཁ་དང་ད་ཆོས་ལུགས་དང་ང་ཚོ་ཕར་བཞག་ཞུ་ང་ཚོ་མི་རྒྱུད་འདི་ཚོ་འབྲེལ་བ་གང་ཡང་མི་འདུག་ད་ཆོལ་ཁའི་འདུ་ཤེས་དེ་ཆོལ་ཁའི་ཞེན་ཁོག་བྱེད་དགོས་བསམ་པའི་ཀུན་སློང་ད་ལྟ་བར་དུ་གཉིད་ལམ་ལ་བཏང་མྱོང་མེད་ལ། ཆོལ་ཁའི་ཞེན་ཁོག་བྱེད་ཅིག་དེ་འདྲའི་ཚིག་གཅིག་དེ་འདྲ་བཤད་མྱོང་མེད། ཡིན་ནའི་ལས་ད་མཚམས་མཚམས་ཅིག་འདོད་མ་འདོད་རུ་ཆགས་ཕྱིན་རྗེས་སྔོན་མ་ང་རང་འཛིན་གྲྭ་གཅིག་པ་ཡིན་མཁན་གྱི་སྤུ་གུ་དེ་འདྲས་ད་ངའི་སྐད་ཆ་བཤད་སྟངས་ཟེར་ནས་མི་འདུག་བྲིས་སྟངས་གཅིག་གཉིས་ལ་ཡང་རྣ་བ་མ་འགྲོ་ནས་འབྲེལ་བ་ཆད་མཁན་དེ་འདྲས་ཡོད། ད་དེ་ཚོ་ག་རེ་བྱེད་དགོས་རེད་ད། ད་དེ་ཚོ་སྲོག་ག་འདྲ་ཞིག་སྐྱབས་དགོས་རེད་ད། ད་སྲིད་སྐད་བཏང་ནས་ལས་སྲོག་སྐྱབས་ཡ་ཡོང་། དེ་ན་ད་དེ་ག་འདྲས་ཆགས་དགོས་རེད་ཟེར་ན། སོ་སོའི་སྤྱི་ཚོགས་འགྲིམ་འགྲོ་དུས་ཙང་ག་སྤྱི་ཚོགས་དེའི་ནང་ལོགས་མི་ཟེར་དགོས་རེད་ད། སྤྱི་ཚོགས་དེའི་ནང་ལོགས་མི་སྐད་ཆ་འདྲ་མ་འདྲ་བཤད། ཁོ་གཅིག་རེད། ག་རེ་དབུས་གཙང་ཡིན་ན་དབུས་གཙང་ཡིན་ན་ཁམས་པ་ལ་དགའ་རྒྱུ་ཡོད་མ་རེད། ཁམས་པ་ཡིན་ན་ཨ་མདོ་ལ་དགའ་རྒྱུ་ཡོད་མ་རེད། ཨ་མདོ་ཡིན་ན་དབུས་གཙང་ཡག་པོ་ཡོད་མ་རེད། འདི་འདྲས་ལབ་བསྡད་དུས་ཙང་ག་ཨ་ནི་རང་བཞིན་གྱིས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་ཡར་ལོན་འགྲོ་དུས་ཨ་ནི་རང་བཞིན་གྱིས་དེ་འགལ་ཟླ་ཆགས་འགྲོ་གི་ད། འགལ་ཟླ་ཚང་མ་ལོག་མི་ལོན་མཁན་རྐྱང་རྐྱང་རེད། དེ་ལྟ། བསམ་བློ་ལོན་མཁན་དང་མི་ལོན་མཁན་རྦད་ལོ་ཡར་སླེབས་མཁན་དེ་འདྲས། ཕོ་གསར་མོ་གསར་ལོ་གཞོན་གཞོན་ཚོ་ཁོ་ཚོའི་བསམ་བློའི་ནང་ལོགས་ལ་དེ་འགལ་ཟླ་དེ་ཆེན་པོ་ཡོད་མ་རེད། ཨ་ནི་ལ་ཁོ་ཚོ་ལོ་ཡར་ཡར་ལོན་འགྲོ་དུས་ཙང་ག་ཨ་ནི་ཁྱིམ་ཚང་། ཁྱིམ་ཚང་གི་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ། འདི་འདྲའི་ནང་ལོགས་ནས་ཤུགས་རྐྱེན་ཐེབས་བྱས་ཨ་ནི་སྤུ་གུའི་བསམ་བློ་འགྱུར་འགྲོ་གི་འདུག་དེ་བསམ་བློ་འགྱུར་བ་ཡིན་པ་ན་ང་ཚོ་གྱོང་ག་རེ་རག་རེད་ཟེར་ལབ་ན། ང་རང་ཚོའི་མི་རིགས་འདི་ལ་ཡང་གྱོང་རག་གི་འདུག་མཐུན་སྒྲིལ་ལ་ཡང་གནོད་གི་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བོད་མི་འབུམ་གཅིག་དང་ཏོག་ཙམ་ལས་མེད་ཟེར་ག་གེ་མ་རེད་པ། ཉུང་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 རེད་པ། ད་དེའི་ནང་ལོགས་ལ་ཡང་ང་ཚོ་མཐུན་སྒྲིལ་དེ་འདྲ་བྱེད་ཐུབ་ཀྱི་མེད་པ་ཡིན་པ་ཡིན་ན། ད་རྒྱ་གུང་ཁྲན་ལ་ཡང་ཁ་གཏད་བཅག་ས་དེ་ད་རྦད་ཁོ་ཆུ་ནང་གཏོར་བཏང་དང་གཅིག་པ་རེད། སྐད་ཆེན་པོ་འབྱོར་དེ་ལས་བུ་ལུག་བརླག་འགྲོ་ད། དེ་འདྲ་ཡིན་དུས་ཙང་ག་མིའི་བསམ་བློ་འགྱུར་ཡག་དེ་ག་དུས་འགྱུར་འདུག་ཟེར་ན་སྤྱི་ཚོགས་འགྲིམ་ཡག་འགོ་བཙུགས་སོང་ན། ཡང་ན་མིན་ན་མི་དེ་བཟང་རུ་འགྲོ་གི་རེད། ཡང་ན་མིན་ན་མི་དེ་སྡུག་རུ་འགྲོ་གི་རེད། ལམ་ཁ་དེ་གཉིས་མ་གཏོགས་ཡོད་མ་རེད་ད། ད་ག་རང་རེད། རེད། དེ་འདྲའི་ཐོག་ནས་ཉེ་ཆར་ཕལ་ཆེར་འདིའི་ཐོག་ཞིག་ལ། གཞོན་སྐྱེས་ཁག་ཅིག་གིས་དེ་འདྲ་དེ་སྙན་ཐོ་བཅས་བཏོན་དང་དེ་འདྲའི་ད་ང་ཚོ་མ་གཞི་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་འོས་བསྡུ་དེ་སླེབས་ལ་ཉེ་བ་ར། དེ་འདྲའི་གི་ཐོག་ནས། དེ་འདྲའི་ཐོག་ནས་ད་སྤྱིར་བཏང་འགྱུར་བ་ཞིག་དགོས་འདུག་ཟེར་བྱས་དེ་འདྲའི་སྙན་ཐོ་དེ་འདྲའི་ཁ་ཤས་ཤིག་བཏོན་དང་ཉེ་ཆར་དེ་འདྲའི་སྙན་ཐོ་གཅིག་ནང་ལོགས་ལ་གཅིག་འདི་རེད་ཤག་ག་རེ་ཟ། དེ་འདྲའི་གི་སྒྲོམ་གཞི་འདི་ནང་ལོགས་ལ་ང་རང་ཚོ་མི་སྐྱ་དང་དགེ་འདུན་པ་ཡིན་པ་ནི་ད་དགོན་སྡེ་ཁག་ཞུ་དགོས་རེད་པ། བཙུན་མ་ཡོང་ཆོག་གི་རེད་པ། དེ་འདྲའི་གི་ཐོག་ནས་རེད། ཡང་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་དང་དེ་འདྲ་ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་འདྲའི་གི་ཐོག་ནས་ང་ཚོ་ཐོབ་ཐང་གཅིག་པོ་གི་སྐད་ཆ་གང་ཡང་མ་རེད། འགན་འདྲ་མཉམ་ཞིག་རག་མི་འདུག་འགན་གྱི་ཐོག་ནས་འདྲ་མཉམ་མི་འདུག་ཟེར་བྱས་དེ་འདྲའི་ཡང་དགོངས་ཚུལ་འདུག་ཨ། དཔེར་ན་ཆ་བཞག་ན་ང་རང་ཚོ་དགོན་སྡེ་ཁག་ལ་ཡིན་པ་ཡིན་ཟེར་ན་ཁོ་འོས་12་བླུག་ཡ་ཡོད་པ་བྱས་རེད་པ། མི་སྐྱ་ཡིན་པ་ཡིན་ཟེར་ན་ད་རྒྱ་བལ་འབྲུག་གསུམ་ཡིན་པ་ཡིན་ན་འོས་10། ཨ་ནི་ཇོ་ལགས་ཁྱེད་རང་ཚོ་ཡིན་པ་ཡིན་ན་འོས་གཉིས་རེད་པ། ང་ཚོའི་དེ་འོས་གཉིས་ཆགས་ཀྱི་ཡོད་རེད། ཨོ་སི་ཀྲོ་ལེ་ཤི་ཡ་ཡིན་ལ། ང་ཚོ་འོས་གཅིག་རེད་པ། ཁྱེད་རང་ཚོ་གཉིས་མ་རེད་པས་ཡུ་རོབ་ཁུལ་ལ། གཉིས་ག་འདྲས། ཨ་ལས། སྤྱི་འཐུས་ཡོང་། རེད་རེད། སྤྱི་འཐུས་གཉིས་རེད་རེད། སྤྱི་འཐུས་ལ་འོས་གཉིས་བྱས། ཨོ་སི་ཀྲོ་ལི་ཤ་ཡ་འདི་ཁུལ་ལ་ཡིན་པ་ཡིན་ན་འོས་ཤོག་གཅིག་ལས་བླུག་ཡ་མི་འདུག་ད་དེ་འདྲའི་ཐོག་ནས་ང་ཚོ་ཁོ་ཐོབ་ཐང་གཅིག་པོའི་སྐད་ཆ་མ་རེད། འགན་འདྲ་མཉམ་མི་འདུག་ཟེར་བྱས་དེ་འདྲས་གསུང་མཁན། ཨ་ནི་གཅིག་ནས་ཡང་ཆོལ་ཁའི་གི་ཐོག་ནས་རྒྱ་བལ་འབྲུག་གསུམ་ལ་ཡིན་པ་ཡིན་ན་ཆོལ་ཁའི་གི་ཐོག་ནས་འོས་ཤོག་བླུགས་པའི་སྐབས་སུ། ད་རང་བཞིན་གྱི་དབྱེ་བ་ཞིག་ཡོང་བསྡད་འདུག་རེད་རེད། ཨ་གཅིག་ནས་ད་ང་ཚོ་སྔོན་མ་བོད་ཁྱིམ་ནས་འཚར་ལོངས་བྱུང་བའི་སྐབས་སུ་ད་དེ་འདྲའི་གི་གོམས་གཤིས་གང་ཡང་མེད་དུས། མཚམས་མཚམས་སོ་སོའི་གི་ཨོ་འདི་འཇོན་ས་རེད་བསམ་ནས་འདི་ལ་བླུག་ཡ་མེད་པ་བྱས། ཡང་སོ་སོའི་གི་ཁུངས་རོ་ཅིག་ནང་ལོགས་ཅིག་འཚོལ་ག་འགྲོ་དགོས་ཡ་འགྲོ་ཅིག་དེ་འདྲའི་གི་ཅིག་དཀའ་ངལ་བྱུང་གི་འདུག་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ལ་ག་པར་ཡིན་པ་ཡིན་ནའི་རེད། དེང་སང་གཞོན་སྐྱེས་འདི་འདྲས་ཡོད་རེད་བ། དཔེར་ན་ཆ་བཞག་ན། པཱ་ལགས་ཆོལ་ཁ་གཅིག་ནས་བྱས། ཨ་མ་ལགས་ཆོལ་ཁ་གཞན་དག་གཅིག་ནས་བྱས། འདི་ཆོལ་ཁ་ག་རེ་ཁུངས་ནང་ལོགས་ཚུད་དགོས་ཀྱི་ཡོད་རེད་བ། ཡིན་གཅིག་མིན་གཅིག་པཱ་ལགས་ཀྱིས་འདི་ཁྱེད་རང་འདི་བྱེད་དགོས་ཀྱི་རེད་ཟེར་ནས་འདི་མ་འགྲིག་ངེས་རེད་བ། དེ་འདྲའི་གི་ཐོག་ནས་ཇོ་ལགས་སོ་སོའི་དགོངས་ཚུལ་ག་རེ་ཡོད་ན། ད་སྤྱིར་བཏང་གཅིག་དེ་འོས་ཤོག་བླུག་ཡག་དེ། ད་གཅིག་ནས་ནི་ད་ལྟ་ང་རང་ཚོའི་གནས་སྟངས་ལ་ཡ་བལྟས་བྱས་བསམ་བློ་ཅིག་བཏང་དགོས་ཀྱི་རེད། བཏང་དགོས་ཡོད་ཀྱི་རེད་བསམ་གི། ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་བཙན་བྱོལ་སྒྲིག་འཛུགས་ཟེར་དགོས་ན་འདྲ། བཙན་བྱོལ་གཞུང་ཟེར་དགོས་ན་འདྲ། གང་ལྟར་དེ་གནས་སྐབས་ཙམ་རེད་བ། རེད་བ། ད་མ་འོངས་པ་ལ་ཅིག་ང་རང་ཚོའི་བོད་དོན་བདེན་མཐའ་དེ་ག་འདྲའི་ལམ་ཁ་ཐོག་ནས་སེལ་གྱི་ཡོད་ཡིན་པ་ནི་འདྲ། དེ་དང་དེའི་དུས་ལ་ཡ་ཨ་ནི་ཡང་ཅིག་ང་རང་ཚོའི་ཅིག་འོས་བླུག་མཁན་མིའི་གྲངས་ཀ་དེ་མང་རུ་འགྲོ་གི་རེད། གནས་སྟངས་ག་རེ་ཆགས་ཀྱི་ཡོད་དམ་མེད་དེ་ལོགས་ཀ་རེད་བ། ད་ད་ལྟ་ང་རང་ཚོ་འདིའི་ནང་ལོགས་ལ་ཡ་ཅིག་ད་སྦྱོང་བརྡར་ཡིན་པའི་ཁུལ་བརྩི་གི་ན་ག་རེ་བརྩི་གི་ན་གང་ལྟར་མ་ལྟར་ང་རང་ཚོ་འདིའི་ནང་ལོགས་ལ་རྦད་དེ་འདྲའི་རྦད་ད་ཁོ་རྒྱལ་ཁབ་ཡོད་མཁན་ཅིག་གི་སྒྲོམ་གཞི་ནང་བཞིན་རྦད་ཁོ་ར་རྦད་ཁོ་ར་རྦད་ལུག་རྒྱབ་ལབ་ན་ཧ་གོ་ཡོད་པས། ལུག་རྒྱབ་ས་ཞུ་བ། ལུག་རྒྱབ་ས་སྐད་ཆ་ཞོར་ཚིག་ཅིག་རྦད་གཅིག་གཅིག་ལ་ལུག་རྒྱབ་ནང་བཞིན་ང་ཚོ་བྱེད་དགོས་ཡོད་མ་རེད་ཟེར་གི། ང་ཡིན་ན་ད། ད་ལྟའི་དེ་ཅིག་འོས་ཤོག་འགྲོ་སྟངས་དེ་ད་ལྟ་རང་དེ་ཁྱིམ་ཚང་དཔེ་བཞག་སོང་། ཁྱིམ་ཚང་གི་དཔེ་དེ་གནད་འགག་ཞེ་དྲག་རེད་ད། ད་འདི་ག་འདྲས་ཆགས་རེད་ལབ་ན། ཕ་མ་གཅིག་ཆོལ་ཁ་གཅིག་ནས་བྱས། ཕ་མ་གཞན་པའི་དེ་ཆོལ་ཁ་གཞན་པའི་ཞིག་ནས་ཡིན་པ་བྱས། ད་སྤུ་གུ་དེ་འོས་ལ་ཡ་བླུག་སའི་མི་དེ་སུ་ལ་ཡ་བླུག་དགོས་དང་མ་དགོས་དཀའ་ངལ་དེ་འཕྲད་དུས་ཙང་ཀ། ད་འདི་ཞེན་ཁོག་གི་ལམ་ཁ་དེ་མ་སོང་ན་གཉིས་ཐོན་ཡོང་གི་འདུག་ཕ་མ་ངོ་ཕྱོགས་དེ་ལ་པཱ་ལགས་ངོ་ཕྱོགས་དེ་ལ་གཅིག་དང་ཨ་མ་ངོ་ཕྱོགས་དེ་ལ་གཅིག་རེད་བ། ད་ཕ་མ་གཉིས་ཀ་ལོ་གཅིག་བསམ་བློ་གུ་ཡངས་པོ་བཏང་མཁན་རེད། ད་རང་བུ་རང་འདོད་པ་བྱས། རང་གིས་སོ་སོའི་བསམ་བློ་བཏང་ཤེས་ཀྱི་རེད། རང་ནས་ལོ་ན་ལོན་ཡོད་རེད། ག་པར་བླུག་དགོས་ན་བླུག་ཟེར་བྱས་དེ་འདྲས་ཀྱི་གུ་ཡངས་ཀྱི་བསམ་བློ་ཡོད་མཁན་གྱི་ཕ་མ་བྱས་ན། སྤྱི་ཚོགས་འདི་བརྟན་པོར་འགྲོ་གི་རེད་བ། ད་དེ་མིན་པ་བྱས་བྱས་ཕ་མས་སྤུ་གུའི་རང་དབང་འཕྲོག་ཨ་ནི་སྤུ་གུ་ལ་ཡིན་གཅིག་མིན་གཅིག་ཁྱེད་རང་འདིར་བླུག་དགོས་རེད། འདི་མ་བླུག་པ་ཡིན་པས་ན་གཅིག་གཅིག་གཅིག་འགྲིག་གི་མ་རེད། ཉོ་ཉོ་ཉོ་འགྲིག་གི་མ་རེད་གཅིག་ལབ། ཨ་མས་བུ་ཆུང་དེ་ནས་གཅིག་ལབ་ཡོང་དུས་ཙང་ཀ་ད་སྤུ་གུའི་རང་དབང་འཕྲོག་སྤུ་གུ་བསམ་བློ་འཁྲུག་བསྡད་ཀྱི་འདུག་ཨ་ནི་སྤུ་གུ་ལ་ཡང་དྲང་པོ་བཤད་པ་ན་ང་ཚོའི་དམངས་གཙོའི་གཅིག་འགྲོ་སྟངས་ཀྱི་སྦྱོང་བརྡར་སྤྲད་ཀྱི་ཡོད་ས་དེ་སྦྱོང་བརྡར་ཁོ་རེད་མི་འདུག་བཙན་བཀའ་བཏང་གི་འདུག་བཙན་བཀའ་བཏང་གི་འདུག་དེ་འདྲའི་སྐབས་ལ་ཡང་ག་རེ་བྱུང་རེད་ན་སྤུ་གུ་ལོ་18་ལོན་མཁན་ཡིན་མིན་ན་མིན་ཁྱེད་རང་ཚོའི་ཕ་མ་ལ་ཕར་ཁ་གཏད་བཅག་དགོས་རེད། ང་ཡིན་ནའི་ད་ངའི་བསམ་བློ་བཏང་སྟངས་ཡིན་ན། ཁྱེད་རང་ཚོའི་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་ལ་མང་ཆེ་དེ་མི་རྒན་པས་བཟོ་གི་འདུག་བ། ར། མི་རྒན་པས། མི་རྒན་པ་བྱས་ཀླད་པ་ཞེ་དྲག་ཚོད་ལ་མ་ཚོད་དེ་འདྲ་བཟོ་གི་འདུག་ད་སྤུ་གུ་དེ་ཚོ་ང་རང་ཚོའི་མི་རབས་གསར་པ་ཡིན་ཟེར་དགོས་རེད་ད། ད་མི་རབས་གསར་པའི་འགན་འཁྲི་དེ་ག་རེ་ལབ་ཡོད་ན། ཆོལ་ཁ་དང་ཆོས་ལུགས་ཟེར་དེ་ཡོད་ད་ཡོད་རེད། དེ་ལས་དེའི་ནང་ལོགས་ལ་མཐུན་སྒྲིལ་ཡག་པོ་བཟོ་མཁན་ད་ཁྱེད་རང་ཚོ་ཡིན་ཟེར་དགོས་རེད་བ། ད་གལ་སྲིད་ཁྱེད་རང་ཚོ་ཡིན་ན། ཁྱེད་རང་ཚོའི་གནས་སྟངས་དེ་འདྲའི་སྒང་སླེབས་དུས་ཙང་ཕ་མ་ལ་ཡིན་ནའི་ལས་ཁ་གཏད་བཅག་དགོས་རེད་ལ། གྲོགས་པོ་གྲོགས་མོ་ལ་ཡིན་ནའི་ལས་ཁ་གཏད་བཅག་དགོས་རེད་ད། དེ་ཕ་མ་ལ་ཡ་ཅིག་ཕ་མ་བཀའ་དྲིན་ཆེན་པོ་ཡིན། ཕ་མ་བྱམས་བརྩེ་ཆེན་པོ་ཡིན་འདི་མ་རེད་ད། དེ་མི་རིགས་གཅིག་ལ་ཡ་བསམ་བློ་བཏང་བྱས་སྐད་ཆ་དེ་བཤད་དགོས་དུས་ཙང་ཀ་ཕ་མ་ལ་ཡིན་ནའི་ལས་ད་ང་ལོ་18་སླེབས་ཡོད། ཁྱེད་རང་ཚོའི་སྐབས་ལ་ཡ་པའི་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་དེ་མང་ཐག་ཆོད་ཞིག་འདུག་ང་ཚོའི་སྐབས་ལ་དེ་འདྲ་ཡོང་འདོད་མི་འདུག་བྱས་ཙང་ང་རང་ག་རེ་འདོད་པ་ཡོད་དུ་བླུག་གི་ཡིན་ཞེས་དེ་འདྲའི་གི་བསམ་བློ་བྱུང་པ་ཡིན་ན་ཁྱིམ་ཚང་གཅིག་ལ་བྱུང་གཉིས་ལ་བྱུང་གསུམ་ལ་བྱུང་བཞི་ལ་བྱུང་ན་སྤྱི་ཚོགས་ལ་འགྱུར་བ་ཐེབས་ཀྱི་རེད་བ། ར། དེ་འདྲས་མེད་པ་བྱས་ར། ཕ་མས་ག་པར་བླུགས་ཟེར་ནས་དེ་ལ་བླུགས། ཨ་མས་ག་པར་བླུགས་ཟེར་ནས་དེ་ལ་བླུགས། ཨ་ནི་ག་རེ་འོས་ཤོག་ནི་གཅིག་ལས་ཡོད་མ་རེད། དེ་རེད་ཅེས་ཞུ་བླུག་གམ་གཉིས་ན་བླུགས་པས་ནི་འགྲིག་མ་རེད་བ། ར། དེ་སྐབས་ལ་ད་ང་རང་དེང་སང་གི་མི་རབས་གསར་པ་དེ་ཚོ་སྔོན་མ་ང་ཚོ་དང་འདྲ་གི་མ་རེད། ང་ཚོའི་སྐབས་དང་འདྲ་གི་མ་རེད། ཁོ་ཚོ་ལ་ཡང་རང་བཞིན་གྱི་བསམ་བློ་གུ་ཡངས་པོ་ཡོད་རེད། ཨ་ནི་བཤད་ཐུབ་པོ་རེད། ཨ་ནི་ཁོ་ཚོ་གོ་རྟོགས་ང་ཚོ་ལས་ཆེ་བ་རེད། དྲང་པོ་བཤད་ཡོད་ན་ད། དེ་འདྲ་ཡིན་དུས་ཙང་ད་སོ་སོ་ལ་ཡ་བསམ་བློའི་ནུས་པ་ནི་ཡོད་རེད། རང་དབང་ནི་ཡོད་རེད། ཐོབ་ཐང་ནི་ཡོད་རེད། ཨ་ནི་ཕ་མ་ལ་ཡིན་ནའི་ལས་དེ་འདྲའི་ཐོག་ལ་ཡ་ཁ་གཏད་བཅག་དགོས་རེད། དངོས་གནས་ཡིན། ཕ་མས་བཙན་བཀའ་བཏང་གི་འདུག་ན་དེ་ཉན་རྒྱུ་ཡོད་མ་རེད། ངས་དེ་ཕ་མ་དང་སྤུ་གུའི་བར་ལ་དཀྲུག་པ་མ་རེད། ད་དེ་མི་རིགས་ལ་བསམ་བཏང་དགོས་རེད། སྤྱི་ཚོགས་ལ་བསམ་བཏང་དགོས་རེད། སྤྱི་ཚོགས་ཟེར་འདི་འགྱུར་བ་ཐེབས་ཡ་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་མི་གཅིག་ནས་ཁྱིམ་ཚང་། ཁྱིམ་ཚང་ནས་ཨ་ནི་འདུག་སྤྱི་ཚོགས་བྱས་བྱས་ཁྱིམ་ཚང་10། དེ་ནས་སྤྱི་ཚོགས་བྱས། དེ་ནས་རྒྱལ་ཁབ་ལ་ཡ་འགྱུར་བ་ཐེབས་དགོས་རེད་གསུང་གི་འདུག་ད་མི་རབས་གསར་པའི་གཞོན་སྐྱེས་ཁྱེད་རང་ཚོའི་འགན་ལྗིད་ཤོས་ད་འདི་འཁྱེར་དགོས་རེད་ད། དངོས་གནས་རེད། འདི་བྱུང་པ་ཡིན་པས་ན་ཨ་ནི་འོས་ཤོག་ད་ཁོ་ རང་བཞིན་གྱི་ཡག་པོ་ཞིག་ཐོན་ཡོང་གི་རེད་ད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་འོས་ཤོག་ཡག་པོ་ཞེ་དྲག་མ་ཐོན་ཡ་ད་ང་ནི་དེ་གནད་འགག་འདི་རེད་བསམ་གི། གཅིག་ནས་ད་ལྟའི་དེ་ད་དེ་སྐད་ཆ་དེ་སྤྱི་བཏང་རང་སྐད་ཆ་དྲིས་པ་དེ་དྲིས་མ་སོང་དེ་ལས། ད་ལྟའི་དེ་ཆོས་ལུགས་ཀྱི་སྤྱི་འཐུས་ཅིག་བྱས་མ་བྱས་ས་བྱས་བ། ཡ། ད་ངའི་ཆོས་ལུགས་ཀྱི་དེ་ཆོས་ལུགས་ཀྱི་སྤྱི་འཐུས་ལ་ཡ་ལྟ་སྟངས་དེ་ངའི་ལྟ་སྟངས་འདི་ཡིན་ད། ད་ང་ནི་ད་ལྟ་དེ་ཆོས་ལུགས་ཀྱི་སྤྱི་འཐུས་དགོས་རེད་ཟེར་མཁན་མི་དེ་ཡིན། ད་ང་ལ་ཉེས་རྟགས་རག་ཡིན་གཏན་འཁེལ་རེད། དེ་ལབ་ཚར་བའི་རྗེས་ལ་ལྟོས་ཨ། ཤི་ཤི་རག་ཡིན་གཏན་འཁེལ་རེད། ད་ངས་འདི་དགོས་རེད་ཟེར་རྒྱུ་མཚན་ག་རེ་བཤད་དགོས་རེད་ཟེར་ལབ་ན། ད་ལྟ་ང་རང་ཚོའི་མི་རིགས་དེ་ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་རེད་བ། ད་མི་རིགས་ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་མི་རིགས་བྱེད་དུས་ཙང་ཀ་ང་མི་དཀྱུས་མ་ཆབ་སྲིད་སྡིངས་ཆའི་སྒང་ལ་ཡང་གོ་གནས་བཅད་མེད་འགྱོ་ཅིག་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡིན་ན་ག་རེ་ཡིན་ན་ག་དེ་འདྲས་ཅིག་ཕར་ཕྱི་རྒྱལ་དེ་འདྲས་ལ་ཅིག་བོད་ཀྱི་དོན་དག་ལ་ཡང་སྐད་ཆ་རེ་བཤད་ཁ་ཕྱིན་པ་ཡིན་ན། མི་ཆོས་བརྒྱུད་ཀྱི་སྤྱི་འཐུས་ག་འདྲས་ཅིག་མེད་ཁོ་ག་རེ་ཤེས་ཀྱི་ཡོད་ནའི་མེད་ནའི་ལས་ཁོ་ལ་ཡང་མཐོང་དུ་མ་སོང་ན་ཆད་ཡོད་རེད་ཡོད་མ་རེད། ཡོད་རེད་བ། སྣེ་ལེན་མ་སོང་ན་ཡག་ག་བྱེད་ཀྱི་རེད་བྱེད་ཀྱི་མ་རེད། གཞུང་གཅིག་གི་མིང་ཐོག་ནས་བྱེད་ཀྱི་རེད། ད་ང་དཀྱུས་མ་ཞིག་དེ་འདྲ་པ་ཞིག་ཕར་ལྟོ་ཅོར་བརྒྱབ་དེ་འདྲ་ལ་ཧ་ཏོང་ཉེན་རྟོག་གཉིས་གསུམ་བྱུང་ཚུལ་སྤིན་མདོག་ཁ་པོ་རེད། ར། ད་ཡིན་ནའི་ལས། ད་ལྟ་ངས་ང་ད་ལྟའི་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ག་རེ་སྣང་བ་འགྲོ་གི་ཡོད་མ་རེད་ཟེར་ལབ་ན། ད་ལྟའི་ཆོས་བརྒྱུད་སྤྱི་འཐུས་རྐུབ་བཀྱག་སྒང་ལེན་མཁན་དེ་ཚོའི་ཀུན་སྤྱོད་ཆ་ནས་བསམ་བློའི་ཆ་ནས། དེ་མི་གི་ལས་ཐབས་སྐྱོ་འདུག་མང་པོ་ཅིག་ཨ་ནི་འདི་ཡིན་པ་སོང་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་མི་དགོས་ཟེར་སྐད་ཆ་དེ་དེ་ནས་སླེབས་ཡོད་རེད། དེ་ནས་སླེབས་ཡོད་རེད་མ་གཏོགས་ཅིག་ད་ལྟའི་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་དངོས་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བྱེད་མཁན་གྱི་མི་དེ་འདྲའི་རྐྱང་རྐྱང་རེད་བྱེད་ནི་རེད་ད། ད་དེ་མ་གཞི་ང་ཚོ་གྲོས་ཚོགས་ལྟ་དུས་ཧ་གོ་གི་འདུག་ངས་ཁོ་ཚོ་ནག་པོ་བཟོ་རྒྱུ་མ་རེད་ད། དེ་འདྲ་ཡིན་པས་ན། མི་མང་ནང་ལོགས་ལ་ཡང་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་སྐད་ཆ་སླེབས་ཀྱི་མ་རེད། ག་ཅི་ལབ་ན་ད་ལྟ་ང་ཚོ་ལུང་པ་ཁོ་རང་མེད་པ་ལས་དེ་སྦྱོང་བརྡར་མ་སོང་ན་དེ་བྱེད་དགོས་རེད་བ། དེ་འདྲ་བས་སོ་ག་ཚོད་ཀྱི་ཆབ་སྲིད་ཀྱི་དེ་ག་རེ་དེ་གཞུང་གི་རྐུབ་བཀྱག་སྒང་ལ་བསྡད་བྱས་ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་གྱི་མི་མང་ཡོད་ཡིན་མིན་ན་དེ་ཚོས་ཀྱི་ང་རང་ཚོའི་ཆབ་སྲིད་ཀྱི་གནས་སྟངས་དང་མི་རིགས་ཀྱི་རྩ་དོན་དེ་མ་ཤི་ཡ་ལ་ཡང་ནུས་པ་ཆེ་ཡོད་རེད། དེ་རེད། དེ་འདྲ་ཡིན་དུས་ཙང་ཀ་ཆོས་བརྒྱུད་སྤྱི་འཐུས་དེ་དགོས་རེད་ཟེར་བ་ངས། ད་ཡིན་ནའི་ལས་ཆོས་བརྒྱུད་སྤྱི་འཐུས་ད་ལྟ་ནང་བཞིན་གྱི་མི་དེ་འདྲ་མ་ལས་ཡ་མི་དེ་ལས་ཏེ་དྲག་ཙེ་ད་བསམ་བློ་ཡག་ཚོད་འགྱོར་ད་ཅི་སྤྱི་ཚོགས་ཀྱི་གོ་རྟོགས་ཆེ་རུ་བྱོན་འགྱོར་ལས་མ་ལས་ཟ་དེ་སྙིང་རྗེ། ཁོ་ཚོ་ཡུ་གུ་སྒང་ལ་མ་གནམ་ནས་མ་ཟ་ཡོད་མ་རེད། ས་ནས་ཡར་སྐྱེས་ཡོད་མ་རེད། ཁོ་ཚོ་མི་གཞན་པའི་ཅིག་འོས་ཤོག་བླུགས་བྱས་ཡར་སྐྱེས་ཡོད་རེད་བ། རེད་བ། ད་ཡུ་གུ་སྒང་ལ་ཡང་མི་ཡག་པོ་སླེབས་ཡག་ལ་ཡང་འོས་ཤོག་བླུགས་མཁན་ཚོ་མི་ཡག་པོ་དགོས་རེད་བ། ད་མར་འགྲོ་གི་འདུག་བ་ད། མར་འགྲོ་སོང་བ་ད། ད་འོས་ཤོག་བླུགས་མཁན་གྱི་མི་དེ་ཚོ་ལ་ཡང་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བྱེད་དགོས་བསམ་པ་དང་བོད་སྤྱི་ལ་ཡང་ཕན་ཐོགས་དགོས་བསམ་པའི་བསམ་བློ་མེད་པ་བྱས་ཅིག་ཞེན་ཁོག་སྐྱག་གི་སྐྱོ་སྐོར་ཅིག་རྐུབ་ལ་ཡང་རྒྱུག་ཕྱིན་པ་ཡིན་མིན་ན་ཨ་ནི་ད་ལྟ་ནང་བཞིན་མི་རང་འཇགས་སླེབས་བསྡད་རེད། ད་འདི་ཆོས་བརྒྱུད་གཅིག་པོ་མ་རེད་ད། ཆོལ་ཁའི་སྤྱི་འཐུས་ལ་ད་ག་རང་རེད། ཆོལ་ཁའི་ནང་ལོགས་ལ་མི་ཚང་མ་ལོ་ཡང་དག་པོ་གས་མ་རེད་བ། དྲང་པོ་བཤད་ན། ད་ལྟའི་འདི་སྤྱི་འཐུས་ནང་ལོགས་ལེན་རྒྱུ་མི་དེ་གས་ཚང་མ་ལོ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་མི་རྩེ་གྲ་དེ་གས་རྩེ་གྲ་དེ་གས་རྐྱང་རྐྱང་རེད་པས་ཟེར་ན་མ་རེད་བ། ཁོང་ཚོ་ལས་ལྷག་ག་ཚོད་དང་ག་ཚོད་སྤྱི་ཚོགས་ནང་ལྷག་བསྡད་ཡོད་རེད། ཁོ་ཚོ་ཡུལ་གང་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་ལབ་ན་མིས་འོས་ཤོག་བླུག་གི་ཡོད་མ་རེད་བ། དོན་གོ་ཡོད་མ་རེད་བ། དེ་འདྲ་ཡིན་སོང་ཙང་མ་འོངས་པ་ལ་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཡག་པོ་རེ་ཞིག་དགོས་ཀྱི་ཡོད་ཡིན་ན་གདན་ས་ཁག་ལ་ཡང་གྲྭ་པ་ཚོ་ལ་རག་ལས་འདུག་རེད། ད་གྲྭ་པའི་བསམ་བློའི་ནང་ལོགས་ལ་ཡང་མི་དེ་འདྲའི་རྐྱང་རྐྱང་ཞིག་བསྐོས་བསྡད་པ་ཡིན་པ་ན་དེ་ང་ཚོ་ལ་གྱོང་རག་གི་འདུག་ར། བྱས་ཙང་རྡོག་རྡོག་རུ་བཤད་པ་ཡིན་ན། གང་ལ་མི་ག་རེ་སླེབས་མ་སླེབས་ས་དེ་འོག་གི་ལག་པ་ལ་ཡོད་དུས་ཙམ་དུ་འོག་གི་བསམ་བློ་སྨིན་མེད་པ་ཡིན་པས་ན། འོག་གི་བསམ་བློའི་ནང་ལོགས་ལ་ཡང་ང་ཚོ་ཚང་མ་རྦད་དེ་ཕྱི་རྒྱལ་ལུང་པ་ལ་ཡང་རང་དབང་ལུང་པ་ལ་ཡང་ཅིག་རང་བཙན་རྒྱལ་ཁབ་ཅིག་བསྡད་ཡོད་དོན་དག་བསམ་བློ་འཁྱེར་བྱས་འོས་དེ་འདྲས་རྐྱང་རྐྱང་བླུགས་བསྡད་ཡོད་ན་གྱོང་རག་ས་དེ་ང་རང་ཚོ་ཚང་མ་ལ་རག་གི་རེད་བ། འོ་དེ་རེད། རེད། ད་ལྟ་ཇོ་ལགས་ཀྱིས་གསུང་དུས་ད་སྤྱིར་བཏང་རྒྱ་ག་འདྲས་ཤིག་སླེབས་མ་སླེབས་དེ་འོ་མི་མང་ཚོ་ལ་འགན་ཡོད་རེད་གསུང་ཡས་དེ་བདེན་པ་རེད་བ། བྱས་ནས་ལས་དེ་འདྲ་ངས་དེ་གི་བཀའ་འདྲི་ཞུ་ཡས་དེ། ད་ལྟ་ང་རང་ཚོ་སྒྲོམ་གཞི་ཁོ་རང་ཅིག་ཐོབ་ཐང་གི་ཐོག་ནས་རེད། འགན་གྱི་ཐོག་ནས་འདྲ་མཉམ་མེད་པ་འགྲོ་བྱེད་དུས་ད་འདི་འདྲ་མཉམ་ག་འདྲས་བཟོ་གི་ཡོད་རེད་ཞུ་ཡས་བྱུང་ར། དཔེར་ན་ཆ་བཞག་ན། དགོན་སྡེ་ཁག་ལ་ཡིན་པ་ཡིན་ན་ཁོ་རང་བཞིན་གྱིས་ད་དཔེར་ན་ཆ་བཞག་ན་ཇོ་ལགས་ཡིན་པ་ནི་རེད། ང་ཡིན་པ་ཡིན་ནི་རེད། ཆོས་བརྒྱུད་གཅིག་ཁོངས་ཐུག་གི་ཡོད་ར། བྱས་ནས་ལས་ང་ཚོ་འདི་ནང་ལོགས་ལ་ཅིག་ཆོས་བརྒྱུད་ཀྱི་འདི་ནང་ལོགས་ལ་འོས་ཤོག་བླུགས་ཡས་གང་ཡོད་མ་རེད་བ། ད་ཆོལ་ཁ་དགེ་འདུན་པ་ཡིན་པ་ཡིན་ནི་རེད། བཙུན་མ་ཡིན་པ་ཡིན་ནི་རེད། ཆོལ་ཁ་ནང་ལོགས་ལ་འོས་ཤོག་བླུགས་ཡས་ཡོད་རེད། ཡང་མིན་ན་ཁོ་ཚོ་ཅིག་དགོན་སྡེ་ཁག་ནང་ལོགས་གཅིག་པོ་འོས་ཤོག་བླུགས་ཡས་བྱས་ཆོལ་ཁའི་ནང་ལོགས་འོས་ཤོག་བླུགས་ཡས་མེད་པ་ཡིན་ན་ཁོ་ཡང་གནས་ཚུལ་ཁ་ཁ་རེད་བ། དེ་འདྲ་ང་ཚོ་ཆོས་བརྒྱུད་གཅིག་ནང་ཚུད་ཀྱི་ཡོད་རྒྱུ་དེ་ང་ཚོ་ཆོས་བརྒྱུད་ཀྱི་ཐོག་ནས་འོས་ཤོག་བླུགས་ཡས་ཀྱི་འགན་ཟེར་གང་ཡོད་མ་རེད། ཐོབ་ཐང་ཟེར་གང་ཡོད་མ་རེད། དགེ་འདུན་པ་དང་བཙུན་མ་ཚོ་ལ་འདི་ཡོད་པ་རེད་བ་ཞུ་བ། དེ་འདྲའི་གི་ཐོག་ནས་འགན་དང་ཐོབ་ཐང་གི་ཐོག་ནས་ཡང་གཅིག་མཚུངས་ཆགས་ཀྱི་མི་འདུག་དེ་འདྲའི་གི་ཐོག་ནས་རེད། ད་ཕྱི་རྒྱལ་ཁག་ལ་ཕྱིས་སུ་བོད་མི་གཞིས་སྤོས་གནང་མཁན་མང་རུ་མང་འགྲོ་གི་ཡོད་རེད། དེ་འདྲའི་གི་ཐོག་ནས་ཡང་དེ་སྐུ་ཚབ་ཞུ་ནས་མི་འདུག་ཅིག་འོས་ཤོག་བླུག་མཁན་དེ་ཁོ་ཉུང་ང་འགྲོ་བྱས། ཕ་གི་ཕ་ཕྱོགས་ལ་ཡོད་ནའི་མེད་ནའི་ད་ ཕར་མི་ཉུང་རུ་ཉུང་འགྲོ་གི་ཡོད་རེད། ཡིན་ནའི་མི་མང་ཤོས་ཕ་གི་ནས་གདམ་དགོས་ཀྱི་ཡོད་ར། ད་དེ་འདྲའི་ཐོག་ནས་ཁོ་ཅིག་གཅིག་མཚུངས་ཅིག་ག་འདྲས་བཟོ་ཐུབ་ན་ག་འདྲས་བྱས་ན་ཡག་པོ་ཡོད་རེད། ད་དེ་གཅིག་མཚུངས་དེ་དཀོན་མཆོག་མཁྱེན། དེ་ཡི་དྲི་བ་དེ་རང་གི་ཡང་དེ་ཟིན་དུམ་ཁྱི་གོ་རེ་ཞིག་བཏང་སོང་ང་། ཟིན་དུམ་རྒྱབ་ས་བྱས་པ་ང་ཚོ་ནམ་རྒྱུན་སྐད་ཆ་ལ་ཟིན་དུམ་རྒྱབ། ད་གིན་གོང་ཆུ་རྒྱུག་རྒྱུག་བཤད་ཡ་ར། ད་འདི་ལྟ་དུས་ད་གཅིག་མཚུངས་ག་འདྲས་བཟོ་གི་ན། ད་འདི་གཅིག་མཚུངས་བཟོས་ས་དེ་དངོས་གནས་སྐད་ཆ་གནད་འགག་རེད། ད་གཅིག་མཚུངས་བཟོས་ས་དེ་གཅིག་ནས་མི་འབོར་གྱི་ཆ་ནས་སྐད་ཆ་བཤད་ཡོད། ད་འདི་ངའི་རྨོངས་འཆར་རང་རེད། ད་འདི་ང་ལ་ཞུ་བཤད་ཡ་མི་འདུག་ད་ད་ལྟ་དེ་ང་རང་ཚོ་རྒྱ་གར་དང་ཕྱི་རྒྱལ་ལ་ཡ་ཅིག་བོད་པའི་མི་འབོར་དེ་བསྡུར་བ་ཡིན་པ་ཡིན་ན་ད་འདྲ་བོ་འདྲ་བོ་ཆགས་ཡོང་གི་རེད་ཟེར་སྐད་ཆ་དེ་འདྲ་ཅིག་སླེབས་ཀྱི་འདུག་ད་གལ་སྲིད་དེ་འདྲ་སླེབས་ཀྱི་ཡོད་ན་ང་ཚོ་ཡུ་རོབ་འདྲ་ཆ་བཞག་ན་སྤྱི་འཐུས་གཉིས་ལས་ཡོད་མ་རེད་པ། ཨ་ནི་ཡང་དེ་སྤྱི་འཐུས་ཀྱི་གྲངས་འབོར་ཏོག་ཙམ་མང་རུ་གཏང་དགོས་པ་གཅིག་འདུག་གཉིས། ངའི་བསམ་ཚུལ་བྱས་པ་ཡིན་ན་ཡུ་རོབ་དང་ཨ་རི་ཁ་དང་ཁེ་ན་ཌ་དང་དོ་ཧ་ལ་ཡ་ཡིན་མགྱོགས་ཀྱི་སྤྱི་འཐུས་དེ་ཚོའི་གྲངས་འབོར་དེ་མང་རུ་བཏང་བ་ཡིན་ན་ད། ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཆ་ནས་ནུས་པ་ཐོན་ཡ་ལ་དང་ཨ་ནི་འགྲོ་སོང་གི་ཆ་ནས་ཏོག་ཙམ་བཏང་ཡ་ལ་ཉུང་བ་གྱུར་རེད་བསམ། ད་མི་ག་རེ་དེ་ཕ་གི་ལ་གྲོས་ཚོགས་ཐེངས་མ་གཉིས་ཚོགས་དུས་ཙམ་ག་ད་དེ་ནས་ཕར་སྤྱི་འཐུས་གཉིས་གསུམ་སྤྱི་འཐུས་དེ་ཕར་ཕེབས་དུས་འགྲོ་སོང་བཙན་བྱོལ་སྒྲིག་འཛུགས་བཏང་སྐོར་ལ་མ་ར་འདི་མ་གཏོགས་པ་ཅིག་ཤེས། ང་རང་ཚོའི་ཡུ་རོབ་ནང་ལོགས་ལ་ཡང་སྤྱི་འཐུས་ག་ཚོད་ཀྱི་མང་བ་ཡོད་ཡིན་མིན་ལས་གཞུང་འབྲེལ་གྱི་ཚོགས་པ་ཁག་ལ་ཡང་འབྲེལ་བ་བྱེད་ཡག་ཐད་ཀར་ཐད་ཀར་བྱེད་ཐུབ་པ་རེད་བ། ཐད་ཀར་ད་བྱེད་ཐུབ་པ་རེད་བ། ཕུ་ནས་ཚོ་ཡིན་གཅིག་མིན་གཅིག་མི་ཡོང་དགོས་ཟེར་མཁན་ཡོད་མ་རེད་བ། མི་དེ་ན་ད་ཡིན་ནའི་ལས་རྒྱ་གར་ལ་ཡང་བཞུགས་བསྡད་མཁན་སྤྱི་འཐུས་རྣམ་པ་ཚོ་ནི་མེད་ད་ཅིག་གཞིས་ཆགས་ཁག་ལ་ཡང་སྐོར་སྐྱོད་དང་དེ་འདྲས་ལ་ཕེབས་རེད་མ་གཏོགས་པ་ཅིག་གིས་ཨ་ནི་བཞུགས་བཞུགས་དེ་འདྲས་ཟེར་མཁན་ཡོད་མ་རེད་བ། དེ་འདྲས་སོང་ཅིག་མི་འབོར་གི་ད་མི་འབོར་ལ་ལྟ་གི་ལྟ་གི་སྤྱི་འཐུས་ཀྱི་གྲངས་འབོར་མང་རུ་བཏང་ཡ་དེ་འདྲས་ཅིག་རེད། ད་ལྟའི་དེ་ད་ཆོས་བརྒྱུད་ད་ལྟ་རང་གིས་གསུངས་པ་ད་ག་རང་རེད། ད་ང་འདྲ་བོ་ཆ་བཞག་ནས་ཁྱིམ་རྒྱུད་ཆ་བཞག་ན་ཁོ་དགེ་ལུགས་ཡིན་པའི་ཁུར་དེ་ལས་དགེ་ལུགས་ཀྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ཡང་ང་ཚོ་འོས་ཤོག་བླུག་ཡ་ཡོད་མ་རེད། ད་མི་རྒྱུད་མ་གཏོགས་པ་ཅིག་ད་དེ་དགེ་འདུན་པ་རྣམ་པ་ཚོ་ལ་འོས་ཤོག་ཐེངས་གཉིས་བླུག་ཡ་ཡོད་རེད་ཅིག་བྱས་མ་བྱས་ས་དེ་དེ་ཚོ་སྐད་ཆ་ཆེན་པོ་རེད། དེ་ཚོ་རེད་ལ་ང་ལ་དམིགས་བསལ་གྱི་བསམ་ཚུལ་ཞུ་ཡ་གང་ཡང་མི་འདུག་ད་ག་རེ་དེ་སྟབས་བདེ་ཤོས་དེ་དགེ་འདུན་པ་ཚོ་ཆོས་ལུགས་ཀྱི་སྤྱི་འཐུས་མ་གཏོགས་པ་ཅིག་ཆོས་བརྒྱུད་ཀྱི་མ་རེད། ཆོས་ལུགས་ཀྱི་སྤྱི་འཐུས་མ་གཏོགས་པ་ཅིག་གི་ཆོལ་ཁའི་སྤྱི་འཐུས་ལ་ཡང་འོས་ཤོག་བླུག་ཡ་མེད་པ་བཟོས་ན་ཡག་ཤོས་རེད་ད། དེ་ཡིན་ན་ཡང་དགེ་འདུན་པ་ཚོ་ཆོལ་ཁ་གཅིག་ཁུངས་སུ་གཏུག་གི་ཡོད་དུས་ཡང་ཁོ་ཁག་པོ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ངས་དེ་འདྲའི་བསམ་གི་འདུག་དཔེར་ན་ཆ་བཞག་ན། ད་དེ་ཚོ་མགོ་རྙོག་པོ་འདུག་བ། སྤྱིར་བཏང་མགོ་རྙོག་པོ་རེད། མང་པོ་ཅིག་གིས་དེ་མ་འོངས་པ། ད་ང་ཚོ་མི་འབོར་གྱི་ཆ་ནས་ཅིག་སྐྱ་སེང་པོ་རེད། དཔེར་ན་ཆ་ན་དབུས་གཙང་མང་ཤོས་བརྩི་དགོས་རེད། མདོ་སྨད་ཉུང་ཤོས་བརྩི་དགོས་རེད། ཡང་དེ་འདྲའི་གི་ཐོག་ནས་འགྲིག་མ་འགྲིག་དང་སྔོན་མའི་གི་གནས་ཚུལ་དང་མ་འོངས་པའི་ཡང་བོད་ནང་ལོགས་ཀྱི་གནས་སྟངས་བཅས་འདི་འདྲའི་ཐོག་ལ་མང་པོ་ཅིག་ལ་དགོངས་པ་བཞེས་བྱས་བྱས་ད་སིམ་བོ་ལིག་འདྲ་བོ་ཅིག་མཚོན་དོན་བྱས་བྱས་ཡང་མང་པོ་ཅིག་བཟོས་གནང་འདུག་ད་མཚོན་དོན་འདི་རྒྱུན་རིང་པོ་ཞེ་པོ་ཅིག་ལྷག་སོང་ན་སྤྱི་ཚོགས་ནང་ལོགས་ལ་ཡང་མང་པོ་ཅིག་འདི་ཅིག་ག་ལབ་དགོས་རེད། ད་སྤྱི་ཚོགས་འདི་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་ར། ངས་དེ་འདྲ་ཞིག་བསམ་གྱི་འདུག་དཔེར་ན་ཆ་བཞག་ན། ཁོ། མདོ་སྟོད་མདོ་སྨད་དགེ་འདུན་པ་བཙུན་མ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ནའི་རེད། རྒྱ་གར་རྒྱ་བལ་འབྲུག་གསུམ་ག་པར་བཞུགས་མཁན་ཡིན་པ་ཡིན་ནའི་ང་ཚོ་ཚང་མའི་གི་ཐུན་མོང་གཅིག་པ་ཡིན་པ་དེ་བོད་པ་ཡིན་པ་གཅིག་པ་རེད་བ། རེད་རེད། ད་ཚང་མ་བོད་པ་ཡིན་པ་གཅིག་མཚུངས་ཀྱི་ངོ་བོའི་ཐོག་ནས་དགེ་འདུན་པ་ཡིན་ནའི་རེད། བཙུན་མ་ཡིན་པ་ཡིན་ནའི་རེད། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། སོ་སོའི་གི་དངོས་གནས་སྤྱི་ཚོགས་ནང་ལོགས་ལ་སུས་ཕན་ཐོགས་ས་རེད། སུས་འཇོན་ས་རེད། ཅིག་སུས་ནུས་པ་བཏོན་ཐུབ་ས་རེད། དེ་འདྲས་ཅིག་ལ་བླུག་ཡས་ཀྱི་གོ་སྐབས་དེ་ཡོད་པ་ཡིན་ན། ད་ང་དེ་ཁེ་ན་ཌ་དེ་ཉིད་ཅིག་གི་དབུས་གཙང་མི་གཅིག་ལ་བླུག་གི་ཡོད་ནའི་རེད། མདོ་སྟོད་མི་གཅིག་ལ་བླུག་གི་ཡོད་པ་ཡིན་ནའི་རེད། དགེ་འདུན་པ་གཅིག་ལ་བླུག་གི་ཡོད་ནའི་རེད། བཙུན་མ་གཅིག་ལ་བླུག་གི་ཡོད་པ་ཡིན་ནའི་རེད། རེད་བ། ཡུ་རོབ་ལ་བཞུགས་མཁན་གཅིག་ལ་བླུག་གི་ཡོད་པ་ཡིན་ནའི་རེད། ངས་དངོས་གནས་འཇོན་ས་རེད་བསམ་ན། ངས་ཇོ་ལགས་བསམ་གཏན་ལ་འཇོན་ས་རེད་བསམ་ན་ཇོ་ལགས་བསམ་གཏན་ལ་བླུག་ནའི་འགྲིག་གི་ཡོད་རེད། ག་རེ་ཡིན་པ་ཡིན་ནའི་ལས་དེ་འདྲའི་གི་སྡིངས་ཆ་བྱོས་པ་ཡིན་ཙང་རེད་བ། ཅིག་ཐུགས་ཕན་གསོས་ཀྱི་རེད་དགོངས་ཀྱི་ཡོད་ན། ཁོ་རེད། ད་རྒྱ་རང་ཟེར་ན་དེ་ཆོལ་ཁ་དང་ཆོས་ལུགས་དང་ཅིག་དེ་རྙོག་དྲ་དེ་མེད་པ་བྱས། ད་བེད་ཁོ་ར་སུ་སུ་བླུག་འདོད་ཡོད་ནའི་ལས་དེ་བླུག་སོང་། ང་ཚོ་དེ་འདྲ་སྲིད་སྐྱོང་འོས་མི་བླུག་སྟངས་བྱོས་རེད་བ། གཅིག་པ་གཅིག་རྐྱང་སྤྱི་འཐུས་ལ་ཟེར་ན་ག་འདྲ་ཡོད་ན། བོད་པ་ཡིན་པ་གཅིག་མཚུངས་ཀྱི་ངོ་བོའི་ཐོག་ནས། ལས་ད་འདི་རང་འདི་ས་ཆའི་ས་མཚམས་ནང་སོང་ན་བཅས་མེད་བྱས། རྒྱ་གར་ལ་ཡོད་མཁན་མི་ཡུ་རོབ་མི་ལ་ཡང་འོས་ཤོག་བླུག་པ་ཡོད་བྱས། ད་བོད་པ་ཡིན་པ་གཅིག་གྱུར་གྱི་ཐོག་ནས་རེད་བ། ཁོ་གྲངས་ཀ་ཉུང་ཉུང་ཞིག་རེད། ཨ་ནི། ད་འདི་མིན་ད་འདི་ག་རེད། འོས་བསྡུ་ལྷན་ཁང་གི་ཨབ་སུ་འདི་ད་འགའ་ཤས་ཀྱིས་ཡང་འདི་འདྲའི་སེམས་ཁྲལ་གནང་མཁན་འདྲ་འདུག་ཡོང་གི་འདུག་ད་འདི་འདྲས་ཡོད་ན་ང་ཡང་འདི་བགྲོ་གླེང་ཡང་སེ་ཞུས་པའི་སྐབས་སུ་ད་འདི་འདྲས་བྱས་ན་ད་ཡོང་གི་མ་རེད་ཟེར། ག་རེ་ཟེར་ན་སྔོན་མ་འདི་སྒང་ལ་བགྲོ་གླེང་མང་པོ་བྱུང་རེད་ཟེར་བ། ཨ་ནི་ག་དུས་ཡིན་པ་ནས་དབུས་གཙང་རྐྱང་རྐྱང་སླེབས་རེད་ཟེར། ག་རེ་ཟེར་ན་དབུས་གཙང་མི་མང་ཤོས་རེད་ཟེར། ངས་འདི་རྒྱུ་མཚན་ཅི་མི་འདུག་ཞུ་གི་ཡོད་པ། ག་རེ་ཟེར་ན་ད་དབུས་གཙང་མི་མང་ཤོས་ཡིན་པ་ཡིན་ན་ད་ལྟ་བར་དུ་སྲིད་སྐྱོང་ཆ་ཚང་དབུས་གཙང་སླེབས་དགོས་ཀྱི་ཡོད་ར། ད་ལྟ་བར་དུ་དབུས་གཙང་གི་སྲིད་སྐྱོང་ཅིག་སླེབས་ཡོད་མ་རེད། ཁོ་རྒྱུ་མཚན་ཟེར་མཁན་མི་འདུག་དེ་འདྲའི་ཐོག་ནས་ད་ཁོ་མི་ཁོ་བསམ་བློ་བཏང་ཡ་ཡོད་ཀྱི་རེད། ག་ལེ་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 ཁོ་སྤྱི་ཚོགས་ནང་ལོགས་ལ། མ་རེད། དེ་ནས་འདི་ངའི་བསམ་ཚུལ་དེ་འདིར་ད་སྤུ་གུ་ཆུང་ཆུང་དམར་འབྱར་བསམ་བློ་རོ་ཆེ། ང་གསུམ་པ་ཙམ་ཅིག་ཡིན་ཟེར། ད་ངས་འཛིན་གྲྭ་བཞི་པའི་སྐོར། ད་དེ་འདྲའི་དེ་ག་རེ་དེ་ཚང་མ་ལོ་གཅིག་མཚུངས་སུ་ཅིག་བྱེད་མ་བྱེད་ས་ཞིག་ད་ང་སྐད་ཆ་བཤད་རོགས་དང་རྗེས་སུ་གི་ད་དེ་ག་རེ་ད་དེ་ད་ཁག་པོ་ཞེ་དྲག་ཆགས་ཚར་བས། ཁག་པོ་ཞེ་དྲག་ཆགས་ཚར་རེད། ཨ་ནི་ལྷག་པར་དུ་ད་ལྟའི་དེ་ང་རང་ཚོའི་རང་ལའོ་ནང་བཞིན་གྱི་བསམ་ཚུལ་དེ་བྱས་ན་རེད་ད། ད་ད་ལྟ་རྡོག་རྡོག་དེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཆོལ་ཁའི་རྙོག་དྲ་དེ་ཡོད་ན་ཡོད་རེད་པ་ད། ད་ཡོད་རེད་ཁས་ལེན་དགོས་རེད་ད། རེད། ད་ཡོད་རེད་ད། ད་དེ་ཡོད་རེད་ད། ད་དེ་ཡོད་དུས་ཙང་ཀ་ད་ལྟའི་དེ་བས་ཁོ་རང་ལའོ་ནང་བཞིན་སུ་འོས་སུ་ལ་ཡ་བླུག་ཡ་དེ་བྱས་པ་ཡིན་མེད་ན་སྤྱི་བཏང་བྱས་པ་ནི་རང་ལའོ་ནང་བཞིན་རེད། སྤྱི་བཏང་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དབུས་གཙང་གི་མི་འབོར་དེ་མང་ནི་ཡང་སྤྱི་འཐུས་ལ་སླེབས་དུས་ཙང་དབུས་གཙང་མི་འབོར་དབུས་གཙང་གི་མི་རྐྱང་རྐྱང་སླེབས་ཀྱི་རེད། ཕལ་ཆེར་ལབ་ཐུབ་ཀྱི་མ་རེད། དཔེར་ན་སྤྱི་བཏང་མི་དབུས་གཙང་ནང་ལོགས་ལ་ཡང་དབུས་གཙང་རང་གི་ཞེན་ཁོག་བྱས་ཏེ་ཡིན་འདིར་ཡོད་རེད། ཡོད་དགོས་སྐོར་ད་ཨ་མདོའི་ནང་ལོགས་ལ་ཡོད་རེད། ཁམས་པའི་ནང་ལོགས་ལ་ཡོད་རེད། ཡིན་ནའི་ལས་མང་ཆེ་ཅིག་གིས་ད་སྤྱི་བོ་ལ་ཕན་པའི་བསམ་བློ་བཏང་མཁན་དེ་ངས་བྱས་ན་སྤྱི་ཚོགས་ག་རེ་ནང་ལ་ཡིན་ནའི་ལས་སྤྱི་བོ་ལ་ཡང་ཕན་པའི་བསམ་བློ་བཏང་མཁན་གྱི་མི་དེ་མང་ཡོད་རེད་བསམ་གི། རེད། ནས་གལ་སྲིད་སྤྱི་བོ་ལ་ཡང་བསམ་བློ་བཏང་བྱས་བྱས་དེ་འོས་ཤོག་བླུག་མཁན་གྱི་མི་དེ་མེད་ན་དང་མང་ང་མེད་པ་ཡིན་པས་ན། ང་ཚོ་སྤྱི་ཚོགས་ལ་ཡང་རེ་བ་མེད་པ་ཆགས་རེད་ད། དངོས་གནས་རེད། ཨ་ནི་འདི་ག་རེ་སྟོན་གྱི་ཡོད་རེད་ལབ་ན། མི་ཉུང་ང་དེ་ལས་མི་མང་ང་དེ་སྡུག་པོ་ཆགས་རེད་བ། ད་སྤྱི་ཚོགས་གཅིག་ནང་ལོགས་ལ་མི་བཟང་ང་དེ་ལས་མི་ངན་པ་དེ་མང་ང་ཆགས་པ་ཡིན་པས་ན་སྤྱི་ཚོགས་དེ་ལ་རེ་བ་ཡོད་མ་རེད། ད་ཨབ་སུ་དེ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་སྤྱི་བཏང་དབུས་གཙང་གི་མི་འབོར་མང་ཡོད་རེད། དེ་ལས་དབུས་གཙང་གི་མི་ཚང་མ་ལོ་བེད་སྐོར་ཞེན་ཁོག་ནག་པོ་བྱས་བྱས་ཨ་ནི་འདི་ག་རེ། དབུས་གཙང་མི་རྐྱང་རྐྱང་བླུག་དགོས་ཟེར་རེད། དེ་འདྲ་མ་རེད། དབུས་གཙང་རང་ལབ་ནས་ཤིག་དབུས་གཙང་མི་རྐྱང་རྐྱང་བླུག་དགོས་ཡོད་ཟེར་དེ་འདྲས་ཀྱི་ལྟ་བ་མཁྲེགས་པོ་བརྗོད་ན་མི་འདུག་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་འདི་ད་ལྟ་འདི་བློ་བཟང་སེང་གེ་ལགས་དང་སྤེན་པ་ཚེ་རིང་ལགས་རག་གི་མ་རེད། མ་འོངས་པ་ལ་བོད་ཀྱི་དེ་བདེན་དོན་དུ་གསལ་བའི་རྗེས་ལ་ཡང་ང་རང་ཚོའི་ད་ལྟ་དེ་ཆབ་སྲིད་ཀྱི་གནས་སྟངས་འདི་དེ་འདྲས་ལྷག་གི་རེད་ལྷག་གི་མ་རེད་ཟེར་དེ། དེ་དངོས་གནས་ངས་བྱས་ན་སུ་གཅིག་བཤད་ཐུབ་རེད་བསམ་གྱི་མི་འདུག་ད་མི་དམངས་གཙོ་ད་ལག་བསྟར་བྱེད་མདོག་ཁ་པོ་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་མི་ཐུགས་རྗེ་ཆེན་པོས་དམངས་གཙོ་ང་རང་ཚོ་གསོལ་རས་གནང་བ་རེད། དམངས་གཙོའི་ལམ་ལུགས་ཟེར་དེ་དངོས་གནས་ཡག་ན་སྡུག་ནས་གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་སོ་སོ་ཅིག་བཤད་ཆོག་པའི་རང་དབང་ཡོད་དེ། ང་ཕ་གི་ལ་ཡ་བལྟས་བསྡད་ར་དེ་ནས་ཚུར་སླེབས་ར་དེ་ནས་ཚོར་གི་འདུག་ད། ཆེན་པོ་ཞིག་ཚོར་གི། དེ་འདྲ་ཡིན་དུས་ཙང་ཀ་དེ་ལྟར་བསྡད་ཀྱི་རེད་དེ་ལས། ཨ་ནི་མ་འོངས་པ་དེ་འདྲའི་ཆགས་སོང་ན་ད་ལྟའི་དེ་ཆོས་ལུགས་ཀྱི་སྤྱི་འཐུས་ས་འདྲ་བོ་དེ་འདྲས་ད་ཅིག་ཆོལ་ཁ་ཆོལ་ཁའི་ཅིག་སྤྱི་འཐུས་ཀྱི་འོས་མི་འདེམས་ཡ་ས་དེ་གནས་འགྲོ་ཡོད་ད་མེད་གང་ཞིག་ངས་བྱས་ན་དུས་དུས་གནས་ཀྱི་རེད་བསམ་གྱི་འདུག་དུས་གནས་ཀྱི་རེད་བསམ། དུས་དུས་ད་ལྟའི་དེ་ཨ་རི་ཡིན་པ་ཡིན་ནའི་རེད་ད། ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་འདྲ་ཡིན་པ་ནའི་རང་བཞིན་གྱི་ཆབ་སྲིད་ཀྱི་ཚོགས་པ་བཙུགས་ར། ཚོགས་པ་དོན་ཡོད་རེད་ད། ཆབ་སྲིད་ཚོགས་པ་ལ་དེ་གཅིག་ནས་དཔལ་འབྱོར་གྱི་ཁེ་ཕན་རེད་བ། རེད་བ། དཔལ་འབྱོར་ཁེ་ཕན་རེད། གཅིག་ནས་དབང་ཆའི་ཁེ་ཕན་རེད་བ། དེ་འདྲའི་ཆགས་ཚར་དུས་ཙང་ད་ལྟ་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཚར་བའི་རྗེས་ལ་ཡང་དེ་དང་དེའི་དུས་ཀྱི་བོད་ཀྱི་སྤྱི་ཚོགས་དེ་ད་ལྟ་ནང་བཞིན་ཉམ་ཆུང་ཆུང་རེད་ད། འཐོམ་སེ་སེ་འདི་རེད་བསྡད་ཀྱི་མ་རེད་ད། དངོས་གནས་བསྡད་ཀྱི་མ་རེད། ཨ་ནི་ཁོ་མི་དཔལ་འབྱོར་ཡིན་ཀྱང་དཔལ་འབྱོར་བཏང་ཡོང་གི་རེད། ཆབ་སྲིད་ཚོགས་པ་བཙུགས་ཀྱི་རེད། འོ་ད་དབང་ཆ་འཐབ་རྩོད་བྱེད་ཀྱི་རེད། མཚམས་མཚམས་བསད་རེས་གཏུབ་རེས་བྱེད་མདོག་ཁ་པོ་རེད། འདི་བྱེད་ཀྱི་རེད། དེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་འཛམ་བུ་གླིང་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་དམངས་གཙོའི་འགྲོ་སྟངས་འདི་རེད་བ། ང་ཚོ་བས་ཕ་ཡང་བས་ཀྱི་ཡང་དེ་འདྲས་རང་དེ་འདྲས་ལྷག་གི་རེད་མ་བསམ་འདུག་ང་ཚོ་ག་ཟེར་སངས་རྒྱས་རྒྱུ་ཡིན་ན་ཅི་ཡིན་ལབ་བྱས། སེམས་པ་བཟང་པོ་མཐུན་པོ་མཐུན་སྒྲིལ་ཡོད་མཁན་ཚང་མ་ལོ་གཅིག་རྐུབ་ལ་གཅིག་ཤོར་ཡ་ཡོང་མ་རེད། རེད། ཉེ་ཆར་ངས། དེ་འདྲས་མ་ཡོང་དུས་ཙང་ཀ་ད་ལྟའི་དེ་ཅིག་ཆོས་ལུགས་སྤྱི་འཐུས་ས་དེ་འདྲས་དང་ཆོལ་ཁའི་སྤྱི་འཐུས་ས་དེ་འདྲས་དང་དེ་ཚོ་དེ་དང་དུས་ཚོད་ལ་བོད་དོན་བདེན་མཐའ་གསལ་ན་ངས་བྱས་ན་དེ་ཚོ་འདུག་བཞག་ཡོད་མ་རེད་བསམ་གི། དམངས་གཙོ་ཡིན་པ་གང་ཞིག་ལ་ཆབ་སྲིད་ཚོགས་པ་བཙུགས། ཨ་ནི། རེད། དེ་ཚོ་ཡིན་པས་ན་ད་ལྟའི་དེ་ཆོལ་ཁའི་རྙོག་དྲ་འདི་དང་ཆོས་ལུགས་རྙོག་དྲ་འདི་མེད་པ་ཆགས་རེད་བ། ཁོ་ནང་ཁུལ་རྙོག་དྲ་ད་ཁོ་འཛམ་བུ་གླིང་ལ་ཡོད་རེད། དེའི་རྙོག་དྲ་འདི་དང་ད་ལྟའི་ཆོལ་ཁ་ཆོས་ལུགས་རྙོག་དྲ་འདི་སྡུག་པོ་འདུག་བ། དེ་ག་རེ་བྱེད་དགོས་རེད་ཟེར་ལབ་ན། དབུས་གཙང་ཡིན་ན་དབུས་གཙང་ལོགས་ཀ་ཅིག་བྱེད། ཁམས་པ་ཡིན་ན་ཁམས་པ་ལོགས་ཀ་ཅིག་བྱེད། ཨ་ནི་ཨ་མདོ་ཡིན་ན་ཨ་མདོ་ལོགས་ཀ་ཅིག་བྱེད་དུས་ཙང་ང་རང་ཚོའི་ཆོལ་ཁ་ཆོལ་ཁ་ལོགས་ཀ་བཟོ་གི་འདུག་བ། ད་ཆབ་སྲིད་ཀྱི་ཚོགས་པ་བཙུགས་པ་ཡིན་ན་རང་གི་བཙུགས་ཆོག་ཆབ་སྲིད་ཚོགས་པའི་ནང་ཁམས་པ་ཡོད་ཆོག་ར། ཨ་མདོ་ཡོད་ཆོག་ར། དབུས་གཙང་ཡོད་ཆོག་ར། ལྟ་གྲུབ་ཀྱི་ཐོག་ནས་རེད་བ། ལྟ་གྲུབ་ཀྱི་ཐོག་ནས་འགྲོ་ར། ངས་བཙུགས་པའི་ཆབ་སྲིད་ཚོགས་པའི་ནང་ལོགས་ལ་ཡ་རང་ཡོད་ཆོག་ར། ད་འདྲ་མ་ར་ཡོད་ཆོག་ར། རྗེས་མ་ང་ཅིག་བཙུགས་དགོས་བསམ་བསྡད་ཡོད་ལེ། རེད། ཡང་ཉིད་ར་མི་འདུག་འོ་དེ་འདྲ་ཡིན་དུས་ཙང་དེ། ད་ལྟའི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་འཕྲད་ཡག་དཀའ་ངལ་མང་པོ་ཅིག་མ་འོངས་པ་ལ་བོད་དོན་བདེན་མཐའ་གསལ་བྱས་ཆབ་སྲིད་ཀྱི་ལམ་ལུགས་འདི་ཆབ་སྲིད་ཀྱི་ཚོགས་པ་ཡོད་མཁན་བཙུགས་ན་དཀའ་ངལ་མང་པོ་ཞིག་ཉུང་འགྲོ། རེད། བྱུང་ང་རྩོད་པ་ཞིག་བརྒྱབ་པ་ཡིན་ནའི་ཁོ་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྒྱག་ཡོད་ར། ད་ལྟ་ཁོ་རྩོད་པ་རྒྱག་ཡས་ཁོ་ཨུ་ཚུགས་འགྲོ་ཞིག་བརྒྱབ་ན་མ་གཞི་ཁོ་རྩོད་པ་རྒྱག་ཡས་ཁོ་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྒྱག་ཡས་ཁྱད་མི་འདུག་ཨེ། འོ་ད་རེད། ཅོ་རེད། ང་ད་གིན་ཅིག་བཤད་རོགས་བྱས་དེ་རྗེས་སུ་པ་རུ། ད་གིན་རྗེས་ནས་ཨ་ལེ་ང་རང་སྐྱེ་རུ་ཆར་ཆགས་སོང་། རེད། རེད་ཟེར། ད་པ་རྗེས་ཕྱི་མ་རྗེས་ཤི་ད། དེ་རྗེས་ར་ན་ད་རང་ནི་སྐད་ཆ་ག་རེ་བཤད་དགོས་མེད་ཧ་མ་གོ་ཆགས་འདུག་རང་བྱས་ན་དེ་ལས་སྡུག་པ། རང་དྲི་བ་བཏང་ཡིན་ར་རང་དྲི་བ་མ་བཏང་ང་ག་རེ་བཤད་དགོས། རེད། ད་འདི་འདྲའི་ཐོག་ནས་ཁོ་གང་ལྟར་ད་ར་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་གནང་གིན་གནང་གིན་ཕར་ཚུར་འདི་འདྲས་ཅིག་ཁོ་རྒྱུ་མཚན་གྱི་ཐོག་ནས་ཕར་ཚུར་ཡང་མི་མཐུན་ཡོད་མེད་འདི་འདྲས་བྱས་ན་ཁོ་དབྱིངས་འདུག་ཨ། གཞན་པ་ཨུ་ཚུགས་འདྲ་བརྒྱབ་བྱས་ཁོ་ཞེན་ཁོག་རང་ཞེན་ཁོག་སྐམ་པོ་ཅིག་གིས་འདི་འདྲས་བྱས་བསྡད་ན་ཁོ་ཡང་འདི་ལ་དབྱིངས་གང་ཡང་མི་འདུག་ཨ། རེད། དེ་འདྲ་ཇོ་ལགས་གསུངས་པ་ནང་བཞིན་གང་ལྟར་ཅིག་ལྟ་གྲུབ་ཀྱི་ཐོག་ནས་ཁོ་ཆབ་སྲིད་ཀྱི་ཚོགས་པ་འདི་འདྲས་ཡོད་པ་ཡིན་ཟེར་ན་ཁོ་ཡང་མ་འོངས་པ་ཡང་ཅིག་ཁོ་ཅིག་ལྟ་ཡ་ཡོད་རེད་བ། ད་འདི་ལྟ་མ་འོངས་པར་ང་རང་ཚོའི་བོད་དོན་བདེན་མཐའ་གསལ་ཐབས་ད་ལྟའི་ཆོལ་ཁའི་སྤྱི་འཐུས་ཟེར་དེ་འདྲ་དང་གཅིག་གཅིག་མང་མང་སྐོར་ད་དེ་ཚོ་ད་མེད་མེད་ཡང་བཟོ་དགོས་ད་ང་རའི་བསམ་ཚུལ། རེད། དེ་འདྲ་ངས་ད་གིན་ཅིག་བརྗེད་སོང་ཞུ་ཡས་དེ་ཐོབ་རྒྱག་རྒྱག་དྲན་ངེས་འགྲོ་བྱེད་འདི་རེད། དེ་འདྲ་ཆོལ་ཁ་དང་ད་གིན་ཇོ་ལགས་ཀྱིས་ཆོས་ལུགས་གསུང་གི་དང་ངས་ཆོས་བརྒྱུད་ཅེས་ཞུ་དུས་ད་ལྟ་ཆོས་ལུགས་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན། ད་དངོས་གནས་བྱས་ན་གལ་སྲིད་ང་ཚོ་དྲང་པོ་འགྲོ་བྱེད་ཀྱི་ཡིན་པ་ཡིན་ཟེར་ན་ཁོ་འདི་ནང་ལོགས་གལ་སྲིད་ཡིན་གཅིག་ཆོས་ལུགས་དགོས་ཀྱི་ཡོད་པ་ཡིན་ཟེར་ན། ང་རང་ཚོ་ལྷ་ས་ཁ་ཆེ་ཡོད་རེད། ད་ཕྱིས་སུ་དེ་འདྲ་ཡེ་ཤུ་དེ་འདྲས་ཡོང་གི་ཡོད་རེད། ད་ཁོ་ཚོ་ལ་ཡང་རྐུབ་བཀྱག་ཅིག་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ཁོ་ཚོ་ཡང་བོད་པ་གཅིག་པ་རེད། བྱས་ནས་ལས་ད་དེ་འདྲས་གལ་མེད་པ་བྱས་ཡང་ང་རང་ཚོ་བོད་དེ་བོད་པ་ཚང་མ་ནང་པ་ཡིན་པ་རྩིས་བྱས་བྱས་ཡང་དེ་འདྲས་དེ་ནང་ལོགས་ལ་ཆོས་བརྒྱུད་དེ་གཅིག་པོ་ལ་གོ་སྐབས་རག་བསྡད་པའི་བཟོ་འདྲ་ཞིག་དེ་འདྲས་བྱས་ཡོང་གི་འདུག་འདི་སྔོན་ངས་རྩོམ་འགའ་ཤས་ཤིག་དེ་འདྲ་ཀློག་ཡ་བྱུང་སོང་། དེ་འདྲའི་ནང་ལོགས་ལ་ཡང་ང་རང་ཚོ་ཨིསྟ་ཨེ་ཤི་ཡ་ནང་ལོགས་ཞུ་དགོས་ར། ཨེ་ཤི་ཡ་ནང་ལོགས་ལ་ང་རང་ཚོ་མིག་དཔེ་འདྲ་བོ་ཞིག་སྟོན་ཡའི་ཆེད་དུ་ང་རང་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་འདི་ཁོ་ནང་ཆོས་ཀྱི་ལྟ་གྲུབ་ཡོད་པའི་ཐོག་ནས་འདི་འདྲས་ཅིག་བཟོས་ཐུབ་པ་ཡིན་ན་ཁོ་མ་འོངས་པ་མིག་དཔེ་བཟང་པོ་ཆགས་ཀྱི་རེད་ཟེར་བྱས་འདི་འདྲས་བྲིས་རྒྱུ་འདྲ་འདུག་སྔོན་མ་ཕལ་ཆེར་80འི་ནང་ལོགས་ལ་ཡིན་པའི་ཟམ་གདོང་རིན་པོ་ཆེ་གིས་འདི་འདྲས་ཅིག་རྩོམ་ཅིག་བྲིས་པ་ཅིག་མཇལ་འདུག་ཕྱིས་སུ་ཡང་དེ་འདྲ་ང་རང་ཚོ་མ་འོངས་པའི་བཙན་བྱོལ་གྱི་དེ་འདྲ་ཆབ་སྲིད་ཀྱི་འགྲོ་སྟངས་འདི་ནང་ཆོས་ཀྱི་ལྟ་གྲུབ་ལ་གཞི་བཞག་བྱས་བྱས་འདི་འདྲས་ཅིག་བཟོས་ཐུབ་ན་ཁོ་དམིགས་བསལ་ཆགས་བྱས་རེད་བ། ཨ་ནི་ཡང་ཅིག་མིག་དཔེ་སྟོན་ཡས་ཆགས་ཀྱི་རེད། འདི་འདྲས་ཡང་དགོངས་ཚུལ་འདོན་མཁན་འགའ་ཤས་ཤིག་ཡོང་གི་འདུག་དེ་འདྲའི་ཐོག་ནས། ཨོ། ད་དེ་ལས་ཡང་ངས་སྐད་ཆ་བཤད་ན་འདི་འདྲས་ད། ད་ནང་ཆོས་ཀྱི་ལྟ་གྲུབ་ཟེར་དུས་ཙང་ག་ལྟ་གྲུབ་ག་རེ་ཟེར་དགོས་རེད་ཟེར་དྲི་བ་འདི་བཏང་རོགས་ཉེ་ལ། ད་ནང་ཆོས་ཀྱི་ལྟ་གྲུབ་ཟེར་བ་ཡིན་མིན་ན་ངས་བྱས་ན་ད་དེའི་ཐད་ལ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ཡོད་རེད་བསམ་གི། ཨ་ནི་ཆོས་དང་སྲིད་ཟེར་དེ་ཁོ། ཆོས་ཟེར་དེ་སྤྱིར་བཏང་བྱས་ན་མི་བཟང་པོ་བྱེད་ཡ་རེད་ཅེས་གསུང་གི་ཡོད་རེད་བ། འདི་རེད་བ། ད་ཆབ་སྲིད་པ་ཡིན་པའི་ནས་ལས་མི་བཟང་པོ་དགོས་ཀྱི་ཡོད་རེད་བ། རེད། ནང་ཆོས་ཀྱི་ལྟ་གྲུབ་གཞི་ལ་བཞག་པའི་ཐོག་ནས་ནི་ཆབ་སྲིད་ཀྱི་ལམ་ལུགས་བཟོས་ལ་དེ། ཁོ་ད་ཡིག་ཆ་དང་ཅིག་དེ་འདྲའི་ནང་ལོགས་ལ་ཡང་ཅིག་ནང་ཆོས་ཀྱི་ལྟ་གྲུབ་ནས་ཚུར་ཅིག་ལེགས་ཆ་རེ་ལེན་བྱས་ཅིག་བཟོ་བར་བརྗོད་ནི་ཡོད་རེད། ང་ད་ཧ་གོ་མེད། ད་ནང་ཆོས་ཡང་དེ་ཤེས་རོགས་མི་ཡོད། ཡིན་ནའི་ལས་དེ་ག་འདྲའི་མོ་ག་འདྲའི་རེ་བཟོས་པ་ཡིན་པའི་ནའི་ལས་ཁོ་ལག་བསྟར་བྱེད་མཁན་གྱི་མི་དེའི་བསམ་བློ་ལ་ཀུན་སྤྱོད་མེད་ན། ནང་ཆོས་ལྟ་གྲུབ་མ་འདུག་པ་ཅིག་འོ་ད་བཅོམ་ལྡན་འདས་ཀྱི་ད་ཁེགས་མ་རེད། རེད། རྡོག་རྡོག་འདི་རེད། དེ་ད་དེ་ཐོབ་སྐྱོར་གྱི། འདི་ད་ང་ཚོ་གི་ཡ་མིག་དཔེ་འགྲོ་ཡ་དད་པ་ཡིན་ཟེར་ན་མིག་དཔེ་ལྟ་ས་འདི་ད་གཙོ་བོ་འདི་བཅོམ་ལྡན་འདས་ཆགས་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཡིན་པ་ཡིན་ནའི་ལས་ཁོ་ཆོས་དང་སྲིད་འདི་མཉམ་དུ་འགྲོ་གི་མེད་པ་མཁྱེན་བྱས་བྱས་སྲིད་གཡུག་བྱས་བྱས་ཆོས་གནང་ག་ཕེབས་པ་རེད་བ། ད་འདི་ཁོ་ཅི་ནི་ད་ཁོ་གསལ་པོ་འགྲོ་ཅི་རེད་ད། རེད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ག་ད་འདི་ག་རེ། བཅོམ་ལྡན་འདས་ཀྱིས་ད་དེ་ཚོ་སྐད་ཆ་ལྗིད་པོ་ལྗིད་པོ་དེ་ལས་ཡིན་ནའི་ལས་ག་ད་ཁོ། ད་སྐད་ཆ་དཔེ་མ་བབ་ཅེས་བཤད་ན་རེད་ད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་མིའི་བྱ་གཞག་ག་འདྲས་མོ་ག་འདྲས་བརྗོད་ཡིན་པའི་ནའི་ལས་ཆོས་ལ་གཏུག་གི་ཡོད་ནའི་འདྲ་སྲིད་ལ་གཏུག་གི་ཡོད་ནའི་འདྲ་ག་རེ་གཏུག་གི་ཡོད་ནའི་མིན་ནའི་ཐུག་ས་འདི་མི་སྒེར་གྱི་བསམ་བློ་ལ་ཐུག་གི་རེད་བ། ད་འདི་མི་འདྲས་འདི་གཅིག་དྲང་པོ་དྲང་བཞག་ཞིག་དང་ཡ་རབས་ཚུལ་ལྡན་ཞིག་དང་ཡིན་ལུགས་ཚུལ་ལྡན་ཞིག་མེད་ན། འོ་ད་རྩ་ཁྲིམས་དང་བཅའ་ཁྲིམས་དང་གཉའ་ཁྲིམས་དང་ག་རེ་མོ་ག་རེ་ན་ག་རེ་བྲིས་ཡོད་ནའི་ལས་སྤྱི་ཚོགས་ལ་ཡང་ཕན་པའི་ལས་ཀ་བྱེད་ཀྱི་མ་རེད་མི། ད་དེ་ལས་ཀ་མ་བྱེད་དུས་ཙང་སྤྱི་ཚོགས་རང་བཞིན་གྱི་འཁྲུག་གི་འདུག་ད་དཔེ་ཡག་ཤོས་ཅིག་ཨ་རིའི་ཅོ་སེང་གེ་ཌོ་ནལ་ཊམ། ད་ཅོ་ཡུལ་གང་ཅིག་སླེབས་ཚར་དུས་ཙང་ཅོ་གི་སྤྱི་ཚོགས་ནང་ལོགས་བརྡབ་གསིག་ག་ཚོད་བཟོ་གི་འདུག་ར། ད་བརྡབ་གསིག་བཟོ་ཡག་ཁོ་རང་དམིགས་ཡུལ་ཡོད་ཀྱི་རེད། གང་ལྟར་མ་ལྟར། ཅོ་ལ་ཡ་འདི་མི་འདུག་ང་རའི་ལྟ་སྟངས་རེད། ད་མི་ངའི་ལྟ་སྟངས་དེ་ཅི་བྱས་ན་མང་པོ་ཞིག་ནོར་ཡོད་ཤོག་ཟེར་ལབ་ཀྱི་ཡོད། ཅོ་ལ་ཡ་མིའི་བཟང་པོའི་ཀུན་སྤྱོད་ཟེར་ཅེས་མི་འདུག་ད་གཅིག་ནས་ཁོ་ཚོང་པ་རེད་ལབ་ར། ཚོང་པ་ཟེར་འདི་མི་ལ་མེ་ཚོ་ཁོ་ར་མགོ་སྐོར་གཡོག་བྱས་སྐྱེལ་དགོས་ར། ད་ཕོ་ནས་ཚུར་སྡེབ་ཉོ་རྒྱག་དུས་ཙང་ཀ་ཆུ་གཅིག་ལ་ཡ་སྒོར་མོ་1་ཙམ་བྱིན་པ་ན་ཕར་བཙོང་དུས་ཙང་སྒོར་མོ་2་དང་ཛ་ཆེ་བཙོང་དགོས་ར་བ། ད་ཡང་མི་དེ་ལ་ཡ་བེ་ག་རེ་ཚུར་ཨོ་ཡ་ད་ཕར་ཨོ་ཡ་ད་མི་ད་ཆེ་འགྲོ་སོང་བཏང་བར་ཆེ་སྐད་ཆ་བཤད་དགོས་ར། དེ་ལས་རྡོག་རྡོག་ཐོག་ལ་དགོས་ར། ད་ད་རེད། ད་སྟ་རེ་བླུག་མཁན་ཅིག་ཡོད་ཀྱང་སླེབས་ཚར་ན་ཁོས་སྟ་རེ་བླུག་བླུག་བླུག་པ་བསྡད་ཀྱི་རེད། ཨ་ནི་ཁོས་སྟ་རེ་བླུག་བསྡད་དུས་ཙང་ཀ་སྟ་རེ་བླུག་བྱས་ཤིང་སྡོང་བཅད་འགྱོག་དེ་མི་མང་མགོའི་སྒང་ལ་གཡུག་ཨ་ནི་མི་མང་འཁྲུག་བསྡད་ཀྱི་འདུག་ དེ་རེད། དེ་འདྲ་ཡིན་དུས་ཙང་ཀ་ད་དེ་ཆོས་དང་སྲིད་ཟེར་དུས་ཙང་གི་ད་ལྗིད་ཁོག་ལྗིད་ཁོག་རེད། དེ་ལས་ཡིན་ནའི་ལས་ད་མི་ལ་ཡང་ཀུན་སྤྱོད་མེད་ན། འོ་ད་ཆབ་སྲིད་སྡིངས་ཆའི་སྒང་ལ་མི་སུ་དང་སུ་སླེབས་པ་ཡིན་ནའི་ལས་སྤྱི་ཚོགས་བདེ་འཇགས་ཡོང་ཡ་ཟེར་དེ་སེམས་ཐག་སྒོར་མོའི་རྡོ་རེད་ད། རེད། དངོས་གནས་རེད། ཡ། ད་འདུག་སེ་བྱས་ང་ཚོ་ཡང་ཆབ་སྲིད་སྐོར་དང་དེ་འདྲའི་འགའ་ཤས་ཤིག་སླེབས་ས། ཇོ་ལགས་སོ་སོ་ཡང་མ་འོངས་པ་སོ་སོའི་ད་ཅིག་སོ་སོའི་རྨི་ལམ་རེད། ཅིག་དེ་འདྲའི་བྱེད་དགོས་བསམ་བསམ་འདྲ་ག་རེ་ཡོད་ན། ཡུ་རོབ་སྤྱི་འཐུས་བཞེངས་དགོས་བསམ་གྱི་མེད་ན། མེད་མེད་མེད། ང་ལངས་དེ་ན་ངས་ཡུལ་གང་ལ་ཡང་སྐད་ཆ་དེ་འདྲ་ག་རེ་བས་སྐད་ཆ་ནམ་རྒྱུན་ནང་བཞིན་མ་བཤད་བཤད་ར་ར་སུ་འགྱོ་ནང་བཞིན་ལྟད་མོ་འཁྲབ་མཁན་ཡོང་ནང་བཞིན་བཤད་ཁ་བཞག་བྱས་ཟུར་ནས་ཡང་སྤྱི་འཐུས་གཞན་ཕན་གྱི་ལས་རིམ་རྣམ་གཞག་མང་པོ་བཏོན་ང་བསྡད་འཇུག་རེད་བསམ་གྱི་འདུག་རེད། དེ་འདྲ་ཇོ་ལགས་ཀྱིས་གློག་བརྙན་ཅེས་གསུང་དུས། ཁོ་གློག་བརྙན་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་དཔེར་ན་ཆ་བཞག་ན་ཇོ་ལགས་སོ་སོའི་གི་དབུ་སྐྲ་འདི་ཡིན་པ་ནས་སེམས་ཤུགས་ལེན་ས་དེ་གློག་བརྙན་ཆགས་བསྡད་ཡོད་རེད། སྐད་ཀྱི་གདངས་དང་དེ་འདྲ་མང་པོ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད་བ། ང་རང་ཚོའི་གི་ལོ་རྒྱུས་ཇི་མ་ཤེས་ཀྱི་ཡིན་པ་ཡིན་ཟེར་ནས་གློག་བརྙན་གྱི་བརྒྱུད་རིམ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་སྒྱུ་རྩལ་གྱི། དེ་འདྲའི་གི་ཐོག་ནས་ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་སྔོན་མ་ང་དེ་འདྲ་ད་པད་མ་ཚེ་བརྟན་ལགས་གཤེགས་ཚར་བ་རེད། ཁོ་རང་གི་བུ་ད་གློག་བརྙན་བཟོ་མཁན་ཆགས་པ་རེད། རེད། ཁོ་རང་ཚོ་མཉམ་དུ་ཡར་མར་བགྲོ་གླེང་བྱེད་པའི་སྐབས་སུ་ཁོ་རང་ཚོ་གློག་བརྙན་འཁྲབ་མཁན་དེ་ཚོས་གསུང་གི་འདུག་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ལ་རེ་བ་ག་རེ་ཡོད་ཅེས་བཀའ་འདྲི་ཞུ་དུས། ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ལ་ད་རེ་བ་དམིགས་བསལ་རེ་བ་ཆེ་ཤོས་བྱེད་ས་དེ་སྒྱུ་རྩལ་བ་ཚོ་རེད་ཤག་ཟེར་བྱས། སྒྱུ་རྩལ་བ་ཚོ་འཛམ་བུ་གླིང་སྡིངས་ཆའི་ནང་ལོགས་ལ་ཁོ་རང་ཚོའི་གི་སྒྱུ་རྩལ་ངོམ་བྱས་བྱས་ཅིག་གནང་ཐུབ་ཀྱི་འདུག་ཟེར་བྱས་དེ་ཚོ་ལ་རེ་བ་ཆེན་པོ་ཡོད་གསུང་གི་འདུག་སོང་ཙང་། ཡང་དེ་འདྲས་ཀྱི་ཐོག་ནས་ཅིག་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་སྒྱུ་རྩལ་ལ་མཐོང་ཆེན་ཞིག་གནང་དགོས་ཡ་དང་། སྒྱུ་རྩལ་བ་ཚོ་ལ་ཡང་རྒྱབ་སྐྱོར་གནང་དགོས་ཡ་དེ་འདྲས་ཀྱི་ཐོག་ནས་ག་རེ་འདྲ་དགོངས་ཀྱི་ཡོད་ན། ད་དེ་སྒྱུ་རྩལ། ད་སྒྱུ་རྩལ་ཟེར་དེ་མི་འདྲ། ད་དམིགས་བསལ་གཅིག་ནས་ད་སྒྱུ་རྩལ་གལ་ཆེན་པོ་རེད། གཉིས་ནས་དེང་སང་གི་སྤྱི་ཚོགས་དྲ་ལམ་དུ་ཨིན་སི་ཊ་གྷ་རམ་དང་དམིགས་བསལ་གྱི་ཨིན་སི་ཊ་གྷ་རམ་ལ་དེ། དེ་ཚོ་མི་འདྲ། ང་རང་ཚོའི་ཆབ་སྲིད་ཀྱི་འཐབ་རྩོད་ཐད་ནས་བཤད་པ་ཡིན་ན་ལས་དེ་ཚོ་ང་ཚོས་རྒྱུན་དུ་ཡང་སེ་ཡང་སེ་བཏང་མ་བེད་སྤྱོད་བཏང་། མཚམས་རེ་མཚམས་རེ་མི་འདྲ། སོ་སོ་ཅིག་བོད་ཀྱི་དོན་དག་དང་དེ་འདྲའི་གནད་དོན་དེ་འདྲའི་ཐོག་ལ་ཡང་ཅིག་སྐད་ཆ་རེ་དེ་འདྲ་བཤད། ཡི་གེ་རེ་དེ་འདྲ་བལྟས་ཚེ་ག་རེ་བྲིས་ཐུབ་པ་ཡིན་པས་ན། ད་འདི་ཁོ་འཛམ་བུ་གླིང་གིས་ལྟ་ཐུབ་ཀྱི་འདུག་བ་ད། རེད་བ། ངའི་ཨིན་སི་ཊ་གྷ་རམ་ལ་བཞག་རྒྱུ་དེ་འཛམ་བུ་གླིང་གིས་ལྟ་ཐུབ་ཀྱི་འདུག་བ། དེ་འདྲ་ཡིན་ཙང་འདིའི་ནུས་པ་ཞེ་པོ་མཐོང་གི་རེད་བསམ་གི། གཉིས་ནས་ད་ལྟ་རང་ལབ་ནང་བཞིན་གྱི་དེ་ག་རེ། ད་སྒྱུ་རྩལ་བ་ད་ད་རང་རེད། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྒྱུ་རྩལ་གྱི་ཅིག་ས་ཆ་འཇོག་མ་རེད། ས་མིག་ཅིག་འདི་དཔེ་ཁོར་ད་ལྟ་ངས་འདུག་སྟེ་འདྲ་སྟོང་པ་ལྷག་བསྡད་ཡོད་བསམ་གི། སྔོན་མ་ང་འདི་དུས་བབ་ཀྱི་ང་ལ་དེ་བཅར་འདྲི་དང་པོ་བྱེད་དུས་ངས་འདི་ནང་ལོགས་ལ་ཞུས་པ་ཡིན། ད་ཇི་ལྟར་ང་ཚོ་སྒྱུ་རྩལ་བ་ཡིན་བསམ་གི་མི་འདུག་ལ་ཡིན་བསམ་གི་མེད། ད་ནས་ལས་སྒྱུ་རྩལ་གྱི་སྡིངས་ཆ་འདི་དཔེ་སྟོང་པ་ལྷག་བསྡད་ཡོད་བསམ་གི། དཔེ་ཆ་བཞག་ན་ཨིན་ཇིའི་སྐད་ལ་ད་ལྟ་དེ་སི་ཊེན་ཌིང་ཀོ་མི་ཊི་ལ་དེ་འདྲ་འདུག་སི་ཊེན་ཌིང་ཀོ་མི་ཊི། བོད་པའི་སྤྱི་ཚོགས་ནང་ལ་སུ་ཡོད། མེད་པ། ཡོད་མ་རེད་བ། ད་ཉི་མ་བསོད་ནམས་དབང་འདུས་ལགས་ཏོག་ཙམ་བྱས་པ་དེ་ལས། ཨ་ནི་དེང་སང་ནི་བསོད་ནམས་དབང་འདུས་ལགས་ད་མིན་ནི་ལོ་འགའི་འབྱུང་བ་ཉམས་བྱས། ཁ་གསུམ་དེ་རེད། དེ་འདྲ་ཡིན་དུས་ཙང་ག་གཅིག་ནས་སྒྱུ་རྩལ་དགོས་ཡ་ལ་མི་འདུག་པས། སྒྱུ་རྩལ་དགོས་ཡ་ལ་ཡ་སོ་སོའི་མི་རིགས་ཀྱི་ཁྱད་ཆོས་དང་ཨ་ནི་མི་རིགས་ཀྱི་སྐད་ལ་ཡ་བྱང་ཆུབ་པ་དགོས་རེད་བསམ་གི། སྐད་ལ་ཡ་བྱང་ཆུབ་པ་ཡོད་ན་རེད་ད། སྐད་ལ་ཡ་བྱང་ཆུབ་པ་ཡོད་ན་མི་དེ་ག་རེ་ཆགས་ལ་མི་དེ་ཁོ་རང་བཞིན་གྱི་ཁ་བདེ་བོ་ཆགས་རེད། ཁོ་བསམ་བློ་དེ་ཆགས་རེད། བསམ་བློ་གྱོང་པོ། ད་སོ་སོའི་སྐད་ལ་ཡ་བྱང་ཆུབ་པོ་མེད་པ་ཡིན་པས་ན་བསམ་བློའི་ནང་ལོགས་ལ་ཡ་སྐད་ཆ་གཅིག་བཤད་དགོས་བསམ་ནའི་ལས་ཁོ་ཁ་ནས་མར་བཏོན་མ་ཐུབ་བྱས། ཁ་ནས་བཏོན་མ་ཐུབ་དུས་ཙང་མུ་གེ་གོ་བརྡ་འཕྲོད་མ་རེད་བ། ད་ངས་ད་འདི་ཁྱེད་རང་ཚོ་ག་རེ་ད་འདི་བཤད་བཤད་ན་གལ་མི་འདུག་ཁོང་ཚོ་མི་ཆེན་པོ་དེ་རེད། དེ་ལས་ཁེ་ན་ཌ་དུ་བ་བཞུགས་མཁན་གྱི་མི་གཅིག་ད་ཆབ་སྲིད་པ་མི་ནི་དེ་འདྲ་ཡོད་རེད། ཨ་ནི་གཅིག་དུ་བ་གཅིག་དེབ་བྲིས་དེ་འདྲ་དེ་འདྲ་ཡོད་རྒྱུ་འདུག་བ་ཡ། ད་ཅག་ལ་དེ་འདྲ། ད་ཁོ་ན་རྣམ་པ་ཚོས་ཨིན་ཇི་རྒྱབ་ལབ་ན་ད་དཀོན་མཆོག་མཁྱེན་ཆུ་རྒྱུག་རྒྱུག་རྒྱག་གི་རེད་བ་ད། ད་འགྲིག་སོང་ཏོག་ཙམ་བཀག་རོགས་བྱེད་ཟེར་ནའི་ལས་དུ་མདོ་བཤད་བསྡད་ཀྱི་རེད་བ། ད་བོད་སྐད་རྒྱབ་ལབ་ད། འོ་ཡ་བྱུང་ང་། དཔྲལ་བའི་རྐང་པ་ལ་ཡ་ཐག་པ་ཁྲུ་ཐག་ཤོར་བསྡད་པ་ནང་བཞིན་ཁྱ་རེ་ཁྱོ་རེ་ཁྱ་རེ་ཁྱོ་རེ་བྱས་ད་ག་དུས་རེ་རིག་འགྲོ་ཡོད་ན་བསམ་རྒྱག་གི་འདུག་ག་རེ་བྱས་ནས། སོ་སོའི་སྐད་དང་ཡི་གེ་དང་ཁ་བྲལ་རྒྱང་ཐག་རིང་པོ་ཆགས་པ་ཡིན་པ་སོང་ཙང་སོ་སོའི་བསམ་བློའི་ནང་ལོགས་ལ་ད་བསམ་བློ་གྲ་འགྲིག་པོ་ཞེ་དྲག་ཡོད་རེད། ད་བོད་སྐད་བཤད་དུས་བསམ་བློ་ད་གྲ་འགྲིག་པོ་ཞེ་པོ་འགྲིག་གོ་ད་ཁོང་ཚོས། ཡིན་ནའི་ལས་ཚིག་གིས་འདང་གི་མི་འདུག་ཨ། ཚིག་གིས་འདང་གི་མེད་དུས་ཙང་ཀ་མུ་གེ་ལ་ཡ་སོ་སོའི་སེམས་ལ་བསམ་པའི་གོ་བརྡ་དེ་སྤྲད་ཐུབ་པ་མ་རེད། བྱས་ཙང་ད་སྒྱུ་རྩལ་བ་ཆགས་དགོས་བྱུང་ན་ད་བོད་པའི་ད་ལྟའི་སྒྱུ་རྩལ་བ་ས་ཆགས་དགོས་བྱུང་ན་ཁ་བདེ་བོ་དགོས་རེད། ཚིག་ཕྱུག་པོ་དགོས་རེད། ཨ་ནི་སོ་སོའི་སྤྱི་ཚོགས་ལ་ཡ་ལྟ་རྒྱ་མཐོང་རྒྱ་ཡག་པོ་དགོས་རེད། དེ་ཡོད་ཡིན་པས་ན་ཁོ་རང་བཞིན་སྡིངས་ཆའི་སྒང་ཅིག་ལངས་དུས་ཙང་ཀ་འགག་ཐོག་ས་དེ་བཅད་ཡོད་མ་རེད་ཁོ། ག་ཅི་ན་ཁོ། སྐད་ཆ་འདི་བཤད་ཡོད་ལ་དེའི་རྗེས་ཀྱི་ཚིག་འདི་བསམ་བློའི་ནང་གྲ་སྒྲིག་བྱེད་དགོས་མ་རེད་བ། རེད་བ། དེ་འདྲ་ཡིན་དུས་ཙང་ཀ་ སྒྱུ་རྩལ་བ་དགོས་རེད་དེ་ལས་སྒྱུ་རྩལ་བ་དགོས་པ་ལ་དཔག་པའི་སྒྱུ་རྩལ་བ་ལ་སྤུས་ཀ་དགོས་རེད་བསམ་གི་ངས་བྱས་ན། སྤུས་ཀ་སྤུས་ཀ་མེད་ད། ད་དེང་སང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཁ་ཚོར་བོའི་རིགས་དང་དེ་འདྲའི་མང་དེར་བཤད་ཅིག་བྱས་ན་ད་སྒྱུ་རྩལ་བ་འདྲ་བོ་ཅིག་རེད་བ། མ་རེད། ཨ་ནི་མི་མང་པོ་ཅིག་གིས་ག་ས་ར་ཕོ་ལོ་ཝར་ཟེར་ར་ག་ས་ར་འདི་རག་ནི་སྒྱུ་རྩལ་བ་ཆགས་ཚར་རེད་ད། ཡིན་ནའི་ལས་སྤུས་ཀ་ཡོང་ཡག་ལ་ཡ་བསམ་བློའི་གནས་ཚད་དགོས་རེད། སྦྱོང་བརྡར་དགོས་རེད། ཁ་བདེ་བོ་དགོས་རེད། དེ་འདྲ་བྱུང་བ་ནས་ཡག་པོ་ཞིག་རེད། ད་སྤྱིར་བཏང་བྱས་ན་ད་ལྟ་དེ་རང་གི་གསུམ་རང་བཞིན་ད་ག་རང་རེད། སྒྱུ་རྩལ་བའི་ངོས་ནས་སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་ཡང་དོན་བྱེད་ཆེད་སྤྱི་ཚོགས་ཀྱི་རྣམ་པ་དང་སྤྱི་ཚོགས་ཀྱི་ཁྱད་ཆོས་དང་སྤྱི་ཚོགས་ཀྱི་ལེགས་ཉེས་ཀྱི་བསམ་བློ་དེ་ཚོ་མར་སྒྱུ་རྩལ་གྱི་ལམ་ནས་ཅིག་སྟོན་ཐུབ་པ་ཡིན་ན་དེའི་སེམས་ལ་ཡང་སྤྲོ་སྣང་ཞེ་དྲག་སྤྲད་ཀྱི་འདུག་དཔེ་ཆ་བཞག་ན། ངས་ཁ་སང་འདི་ཐད་གཏོང་བྱེད་དུས་ཙང་ཀ་ད་དེ་དུས་ང་ཚོར་བ་སྐྱེན་པོ་ཞེ་པོ་ཆགས་བྱས་ང་མིག་ཆུ་ཤོར་སོང་། མིག་ཆུ་ཤོར་དུས་ཙང་ཀ་སོ་སོ་བཀག་ཐུབ་ཀྱི་མི་འདུག་བ། ད་ཁོ་འདི་སེམས་ལ་སེམས་ཚོར་སྤྲད་དགོས་རེད་བ། འདི་བཀག་མ་ཐུབ་དུས་ངས་མིག་ཆུ་བཏང་བྱས་ཀྱི་སྐད་ཆ་བཤད་མགྱོགས་དེས་མི་གཞན་པའི་གི་སེམས་ལ་ཡང་ཚོར་བ་ག་ཚོད་སྤྲད་འདུག་ད་ངས་འདི་ངས་འཇོན་ཟེར་བ་མ་ད་ཡང་། ང་ལ་ཡང་ཟུར་ཞིག་ད་རང་གི་སྐད་ཆ་འདི་འདྲས་བཤད་བཤད་བཤད་འདི་འདྲས་བྱེད་དུས་ཙང་ང་ངུས་ཡིན་ཁོ་ངུས་ཡིན་མོ་ངུས་ཡིན་འདི་འདྲས་ཟུར་ནས་མང་པོ་ལབ་གི། དེ་ག་རེ་ཆོག་རེད། དེ་ག་རེ་ལབ་ན། གཅིག་ནས་སྐད་ཆའི་སྒྱུ་རྩལ་རེད་བ། གཅིག་ནས་མིའི་སེམས་ཚོར་གྱི་རྣམ་འགྱུར་སྟོན་པ་རེད་བ། རེད་བ། ད་དེ་འདྲས་བྱས་སྒྱུ་རྩལ་ཅིག་བྱུང་པ་ཡིན་པས་ན་ཨ་ནི་མི་དེ་ལ་ཡང་དགའ་བོ་བྱེད་ཀྱི་རེད། མི་དེ་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། གཞན་དེ་མ་ཡིན་པའི་ཅིག་སྡིངས་ཆའི་སྒང་ལ་ཡང་ལངས་ཐུབ་ཚད་ལོ་ལངས་བཞག་པ་ཡིན་པས་ན་ཨ་ནི་སྤྱི་ཚོགས་འདི་ཆགས་ད། སྤྱི་ཚོགས་སྤུས་ཀ་མེད་འགྱོ། ག་བ་ཡིན་ནའི་ལས་ཉང་ཁྲི་འཚུབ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 ་ལས་ནས་རུ་རྡོག་རྡོག་ཉང་ཁྲི་སྣུམ་ཁ་འགྲོ་གི་རེད། དེ་འདྲས་མེད། སྒྱུ་རྩལ་རང་བཞིན་ལྡན་པའི་ཨ་ནི་སྤུས་ཀ་ཡོད་མཁན་མི་དེ་འདྲ་བྱུང་ན་ཡིན་དེ་ཡིན། སྒྱུ་རྩལ་ལ་ང་ཚོས་གདེང་འཇོག་ཞེ་དྲག་བྱེད་དགོས་རེད། ཡིན་ནའི་ལས་བཙན་བྱོལ་ད་ལྟ་དེ་འདྲས་མཐོང་ཡ་ཟེར་གྱི་མི་འདུག་ཨ། ད་བོད་ནང་ལ་མང་པོ་ཡོད་རེད་བ། ཡིན་ནའི་ལས་བཙན་བྱོལ་ནང་དེ་འདྲས་མི་འདུག་རེད། སྤྱིར་བཏང་སྤྱི་ཚོགས་ལ་ང་ཚོ་བོད་ལ་ཡིན་པ་ཡིན་ཟེར་ན་དགོད་བྲོའི་གཏམ་གླེང་དང་ཁ་བཤད་རེད་བ། དེ་འདྲས་ཀྱི་ཐོག་ནས་ཚིག་རྒྱག་ཞུ་ཡ། ཚིག་རྒྱག་དེ་ཚོ་བོད་ཀྱི་འདི་ནང་ལོགས་གནད་འགག་ཆེན་པོ་རེད་ད། དཔེར་ན་ཆ་བཞག་ན་གཞུང་གཅིག་ལ་ཡིན་པ་ཡིན་ནའི་ལས་ཡ། རྦད་དེ་ཁྱོད་རང་འགྲིག་མ་སོང་ཟེར་བྱས་ཕར་ཁ་ཐུག་ཞུ་ཞིག་དེ་ཡིན་ཟེར་ན་ཁོ་རྩོད་པ་ཤོར་ཡ་གི་ཉེན་ཁ་ཡོད་ར། ཁ་བཤད་ཀྱི་ཐོག་ནས་རེད། ཚིག་རྒྱག་གི་ཐོག་ནས་རེད། དེ་ཚོ་ཡང་ཁོ་སྐྱོན་བརྗོད་བྱེད་པ་ཡིན་ནའི་རེད། སྒྱུ་རྩལ་གྱི་ཐོག་ནས་རེད། ཅིག་ཁོ་དབྱིངས་འགྲོ་ཞིག་ད་ཁོ་རང་ཚོ་ཕར་ཚུར། རེད། དེ་ནས་དེ་ད་ལྟ་སྒྱུ་རྩལ་དེའི་སྐོར་ལ་ངས་རང་དྲི་བ་ཅིག་བརྒྱབ་ན། ད་རང་ཨིན་སི་ཊ་གྷ་རམ་ཁ་སར་ཨིན་སི་ཊ་གྷ་རམ་མང་པོ་ལྟ་གི་ཡོད་རེད། ད་དཔེ་ཆ་བཞག་ན་རྒྱ་གར་རེད་མི། དབྱིན་ཇིའི་མི། དེ་འདྲས་ཅིག་མིའི་འཚོ་བ་དང་འབྲེལ་བ་ཡོད་མགྱོགས་ཀྱི་སྐད་ཆ་སྙིང་རྗེ་བོ་དེ་འདྲ་བཤད་མཁན་ག་ཚོད་འདུག་ག་ཚོད་འདུག་དཔེ་བྱས་ན། བརྩེ་དུང་སྐོར། བརྩེ་དུང་གི་ཕོག་ཐུག་བཏང་མགྱོགས་སྐོར། བརྩེ་དུང་ས་དང་པོ་ཆགས་ཡོང་དུས་ཙང་གི་དེ་ལ་ཡང་ཆ་རྐྱེན་ག་རེ་ག་རེ་འཛོམས་དགོས་ཡོད་དམ་མེད་སྐོར། མི་ས་དེ་ག་འདྲས་སུ་འགྱུར་དགོས་ཡོད་དམ་མེད། བསམ་བློའི་འགྲོ་སྟངས་བྱས་ན་ཨིན་ཇིའི་སྐད་དུ་མ་སོང་ན་སའི་ཀོ་ལོ་ཇི་ཀ་ལི་ཁོ་ལས་ཀ་ག་རེ་བྱེད་ཀྱི་ཡོད་དམ་མེད་སྐོར་དེ་འདྲས་བཤད་མཁན་ག་ཚོད་འདུག་རེད། དེ་འདྲས་ཀྱི་དཔེ་ཆ་བཞག་ན་མི་གཅིག་བརྩེ་དུང་གི་ཕོག་ཐུག་ཕྱིན་མགྱོགས་མི་གཅིག་སེམས་པ་གསོས་མ་གསོས་ཀྱི་བསྡད་བསྡད་དུས་ཙང་ག་ཡུལ་ག་རེ་འདི་ཨིན་སི་ཊ་གྷ་རམ་གྱི་བརྙན་ཐུང་སོ་སོའི་སེམས་ཚོར་དང་འབྲེལ་བ་མགྱོགས་བལྟས་བྱས་བྱས་ཁོ་ཚོའི་སེམས་ལ་ཡང་ཕན་ཐོགས་མཁན་ག་ཚོད་ཡོད་རེད། རེད། སོ་སོ་ལམ་ཁ་གཉིས་གཉིས། དེ་འདྲས་ང་ཚོ་བོད་པའི་ནང་ལོགས་ལ་སུ་ཡོད། སྤུས་དག་པོ་ཞིག་བཤད་མཁན་རྐང་གཅིག་མེད་པ། ཅིག་ཕྱི་ལོགས་རེད་ཟེར་གོ་ད། མི་འདུག་བོད་ནང་ལོགས་ནས་ཡོང་གི་འདུག་རྐང་གཅིག་ཡོད་མ་རེད། ཅིག་བཤད་པའི་དབང་དུ་བཏང་ནའི་ལས་སྐད་ཆ་ལ་ཡང་ཉམས་ཡོད་མ་རེད། སྐད་ཆ་ལ་སྒྱུ་རྩལ་ཡོད་མ་རེད། ཚིག་རྡོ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 ག་གཡུག་ཤག་ཅིག་མགོ་ལ་དེ་གདོང་པ་ལ་དེ་ནས་འདྲ་རྡོག་གྱོང་ཡིན་བསམ། ང་རང་བཤད་ཡ་བྱུང་ན་ད་ག་ཡིན་བསམ་བཤད་མཁན་རྐྱང་རྐྱང་རེད་དོ། རེད། དེ་དང་དེ་འདྲའི་ཚོར་ལ་བསམ་བློ་བཏང་བས་ན་ད་ལྟའི་དེ་ཅིག་སྒྱུ་རྩལ་གྱི་ཅིག་གནས་ཚད་བྱུང་མ་རེད། བཙན་བྱོལ་སྤྱི་ཚོགས་ནང་སྒྱུ་རྩལ་གྱི་གནས་ཚད་དེ་དཔེ་དམའ་བོ་རེད་ད། ད་དེ་དམའ་བོ་ཆགས་པ་རྒྱུ་མཚན་ཁ་མེད་ཙང་རེད། བོད་སྐད་ལ་དག་པོ་མེད་ཙང་། བོད་སྐད་ལ་ཡང་དེ་བྱང་ཆུབ་པའི་སྐད་ཆ་བཤད་ཤེས་ཀྱི་མེད་དུས། ད་ཁོ་གུ་ཀྱོག་རྒྱག་ས་ཡོད་མ་རེད་ད། ནམ་རྒྱུན་བེད་ཁོ་ར་སྐད་ཆ་བཤད་དུས་ཙང་ག་བོད་སྐད་10%ཡོད་ནས་ཨིན་ཇི་25%བླུགས་བཤད་དགོས་རེད་བ། ད་བོད་སྐད་བཤད་ག་འགྲོ་དུས་ཙང་ག་བེད་ཁོ་ར་ཚང་མ་ལོ་འདྲེས། དེ་སྙིང་རྗེ་བོ་བཤད་མ་ཐུབ། སྐད་ཆ་ལ་ཉམས་མེད་པ་བྱས། ཚིག་ལ་ཡང་དེ་མེད་པ་བྱས། དོན་དག་ཨ་ནི་གྲུབ་འབྲས་ཡག་པོ་ཐོན་གི་མི་འདུག་བ། བྱས་ཙང་རྡོག་རྡོག་དེ་འདྲས་བཤད་འདོད་ཡོད་ན་ད་འདི་གཡུག་ཡག་དགོས་རེད། རེད། བསམ་བློའི་གི་ཆུ་ཚད་དེ་བྱས་ར། སྤྱི་ཚོགས་ཀྱི་མཐོང་རྒྱ་དེ་བྱས། དེ་རེད། ལའོ། ལའོ་ཆོས་ལ་ང་ཚོ་ག་ལ་ག་ཚོད་བཀའ་མོལ་ཞུས་འདུག་ཆུ་ཚོད་2མ་ཟིན་ཟེར་བ། དེ་འདྲའི་ཐོག་ནས་ཡང་། ཅི་དེ་རེད་ད་ཉིན་རེ་གི་རེད་ཁོ་ཚོ། ཕ་ཡུལ་ཡུ་རོབ་ལ་ཡང་ཕྱི་པོ་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་། དེ་རིང་འདུག་སེ་ཇོ་ལགས་མཉམ་དུ་ལྷོད་ལྷོད་བྱས་བྱས་བཀའ་མོལ་ཞུས། གནས་ཚུལ་མང་པོ་ཅིག་མཉམ་དུ་འདུག་སེ། ཇོ་ལགས་ཀྱི་དགོངས་ཚུལ་ཉན་གོ་སྐབས་བྱུང་བ་དགའ་པོ་བྱུང་ཟེར་བ། མཐའ་མ་ཡང་ཇོ་ལགས་ཀྱི་ངོས་ནས་མཇུག་སྡོམ་དམ་ཟེར་ནས་ཅིག་སོ་སོའི་ངོས་ནས་འདི་བརྗོད་པ་ཡིན་ཟེར་ན། ད་འདི་མཇུག་སྡོམ་ས་དམིགས་བསལ་གྱི་རྒྱག་ས་གི་མི་འདུག་ད་ནས་མི་རང་གིས་ང་ལ་འདི་འདྲའི་གོ་སྐབས་རུ་སྤྲད་ཅིག་ངས་ཅིག་བཤད། ད་ངས་འདི་བཤད་མགྱོགས་དེ་ལ་ཡ་ཅིག་དེབ་ཀློག་བྱས་ཡ་ཅིག་ཤོག་གུ་སྒང་བྲིས་མགྱོགས་དེ་འདྲ་གས་མ་རེད། ད་ང་ར་སྤྱི་ཚོགས་གཅིག་ནང་ལོགས་ལ་ཡ་སྐྱེས། སྤྱི་ཚོགས་གཅིག་ནང་ལོགས་ལ་ཡ་ཉམས་མྱོང་བསགས། ཨ་ནི་སོ་སོས་ཅིག་དོ་སྣང་བྱེད་དགོས་སོང་ཚོ་ལ་དོ་སྣང་བྱས། མཚམས་མཚམས་སོ་སོས་ཅིག་སོ་སོའི་མི་རིགས་དོན་དག་ལ་བསམ་བློ་ཞིག་བཏང་། སྐད་ཡིག་དོན་དག་ལ་བསམ་བློ་ཞིག་བཏང་། ཅིག་དེ་འདྲས་བྱས་བྱས་ད་ཅིག་བསམ་བློའི་ནང་ལོགས་ལ་ཡ་ཉམས་མྱོང་བསགས་མགྱོགས་དེ་འདྲས་རྐྱང་རྐྱང་རེ་ཞིག་རེད་མ་གཏོགས་ཅིག་གི་གཞན་ཡི་དེའི་རྒྱབ་ལོགས་ལ་ཡ་དམིགས་བསལ་གྱི་ཞུ་བེད་སྐོར་དཀའ་ལས་རྒྱབ་དེ་འདྲས་བྱེད་མགྱོགས་གལ་ཡོད་མ་རེད། བྱས་ཙང་ད་འདི་ངས་བཤད་མགྱོགས་དེ་རང་ང་ལ་གོ་སྐབས་སྤྲད་པ་རེད། ངས་གོ་སྐབས་ལེན་བྱས་ཅིག་བཤད་པ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཕན་གྱི་མེད་པ་ཡིན་པའི་ནས་ལས་ཨ་ནི་གནོད་ཀྱི་མེད་པའི་ད་རེ་བ་ཞུ་གི་ཡོད་ཟེར། ཨ་ནི་དེ་འདྲས་བྱས་ད་ངའི་སྐད་ཆ་བཤད་སྟངས་དེ་འདུག་སེ་ད་རང་མཇུག་སྡོམ་རྒྱབ་བཞག་པ་ཡིན་མིན་ན་སྐྱོན་ཁེལ་མི་འདུག་རང་ལ་ཡང་དམིགས་བསལ་གྱི་ཐུགས་རྗེ་གནང་ཟེར་གྱིན། ཨ་ནི་ཡང་མ་འོངས་པ་ཡང་ཅིག་དེ་འདྲས་ཀྱི་སྐོར་ལ་ཡང་ཅིག་བགྲོ་གླེང་བྱུང་བ་འདྲ་བྱུང་པ་ཡིན་མིན་ན། ད་རེས་ངས་འདི་བཤད་བྱས་བྱས་ཨོ་ཙུར་བྱུང་པ་ཡིན་མིན་ན། མ་འོངས་པ་ལ་ནས་ལས་རང་གི་ཡང་དེ་འདྲའི་གོ་སྐབས་དེ་འདྲ་བྱུང་པ་ཡིན་མིན་ན། ཨ་ནི་ང་རྦད་དེ་ལེན་རྩིས་བརྒྱ་ཆ་100་ཡོད། ཨ་ནི་གོ་སྐབས་ཡོད་ན་ཨ་ནི་ཕར་སྒོ་རྡུང་ག་ཡོང་གི་ཡིན། ལའོ་ཆེ་ལ་ཐུགས་རྗེ་ཆེ། ཏན་ཏན་རེད། མ་འོངས་པ་ཡང་ང་ཚོ་སྤྱི་ཚོགས་ཀྱི་གནས་ཚུལ་དང་འདི་འདྲས་ཅིག་བགྲོ་གླེང་བྱེད་དགོས་ཡ་དང་ག་རེ་ཡོད་པ་ཡིན་ནའི་རེད་བ། འདི་འདྲས་ཡང་གོ་སྐབས་ཆུ་ལ་སོ་སོའི་གི་དུས་ཚོད་དང་གནས་སྟངས་ཀྱི་ལྕོགས་པ་ཡིན་ཟེར་བ། ཡང་མཇུག་མ་ཏན་ཏན་ཡག་པོ་ཡོང་ས་རེད། དེ་འདྲས་ཀྱི་ཐོག་ནས་དེ་རིང་ དངོས་སུ་ཅིག་ཐུག་ཡག་རེ་བ་ཡོད་ད། ལའོ། ལགས་སོ་ཆུ་ལ་ཐུགས་རྗེ་ཆེ། ཨ་ནི་ཡང་དངོས་སུ་མཇལ་ཡོང་མགྱོགས་པོ། ཡོ་ཡོ། ཡ། ལགས་སོ། ཞུ་བ། ཞུ་བདེ་བྱ་དགོས།